བློ་གཟུ་བོར་གནས་ཀྱི་ཐོག་ནས་བསྟོད་པ་ཅིག་ཡོད། དགེ་རྒན་ཐབས་མཁས་ཐུགས་རྗེ་ཅན་གྱི་བསྟོད་པ་དང་མཁས་པ་མང་པོ་གཟིགས་ནས་ཡང་སངས་རྒྱས་བཅོམ་ལྡན་འདས་ལ་དད་པ་སྐྱེ་ཡ་ལ་ཡ་ཁྱད་པར་ཆེན་པོ་ཡོད་ས་རེད་དྲན་གྱི་འདུག་ད་འཇིག་རྟེན་འདི་ན་སྟོན་པ་མང་པོ་ཡོད་རེད་བ། དཔེར་ན་ཆོས་ལུགས་མང་པོ་ཡོད་ན་ཆོས་ལུགས་རེ་རེར་སྟོན་པ་རེ་རེ་རེད། སྟོན་པ་རེ་རེ་རང་རང་གི་ཁྱད་ཆོས་རེ་རེ་ཡོད་རེད། དེ་ཞིག་ག་འདི་སྟེང་དུ་ཁྱེད་རང་སྟེང་དུ་ཨ། འདི་གུ་གེ་ཁྱོན་མ་བསྟན་འདུག་བྱས་བྱས། དཔེ་ཆ་དེ་ད་ལྟ་ཌའུན་ལོཌ་བྱེད་དུས་འདི་གི་གུ་གེ་མ་འབྱོར་ཆགས་ཡིན་ས་རེད། སྟེང་དུ་ཨ། ཤོ། དགེ་བཤེས་ལགས་འདི། དགེ་བཤེས་ལགས་འདི་འདི་ནས་ང་མཐོང་མི་འདུག་པར་དེ་ད་ལྟ་གུ་གེ་མ་བྱེད་མཁན་ཆགས་ཤག་གང་ཡིན་ཟེར་ན། ཁོ་དེ་དེབ་དེ་འདི་ནང་ལ་ དགེ་བཤེས་ལགས་ཀྱི། དགེ་བཤེས་ལགས་ཀྱི་སྒྲ་དེ་གོ་འདུག་ཡིན་ནའི་དགེ་བཤེས་ལགས་ཟེར་ནས་ཧོ་སི་ཊི་དེ་ང་ཚོ་རང་ལས་གཞན། རེད་རེད། དགེ་བཤེས་ལགས་ཞིག་ན་དགེ་བཤེས་ལགས། དེ་ནས་གཞན་པ་དེ་ཚོ་དགེ་བཤེས་ལགས་དེ་བྱེད་ཀྱི་ན་ང་དགེ་བཤེས་ལགས་ཀྱི་ད་ལྟ་གསུང་སྐད་གོ་འདུག་ལས་འདི་ན་མཐོང་མི་འདུག་ཁྱེད་རང་ཚོ་གཞན་པ་ཚོ་གསན་གྱི་ཡོད་ན། ཡི་གེ་དེ་འདྲ་གང་མི་འདུག་ཨ། ད་དགེ་བཤེས་ལགས་ད་ལྟ་དགེ་བཤེས་ལགས་སི་ཀི་རིན་སྒང་ལ་པེ་ཇི་ག་པར་སྟོན་ན་རེད། ངས་འདི་ད་ལྟ་འདི་ཀུ་ཀི་སར་ད་ག་རང་དེ་ངས་ད་དེ་པེ་ཇི་ ངས་ད་ལྟ་ངས་པི་རེ་ཛེན་ཊར་དེ་ང་ཚུར་རང་ཅག་ལས་ཤག་ཨ་ལེ་ལེ་ལེ། ཨོ་ཙི་ཙི། ང་ལས་དགེ་བཤེས་ལགས་ཕ་གིའི་སི་ཀི་རིན་སྒང་དགེ་བཤེས་ལགས་མར་ཐོན་ཞིག་ང་དེ་དགེ་བཤེས་ལགས་ལ་མཐོང་མཐོང་། མར་ཐོན་ཤག་ཡ། དགེ་བཤེས་ལགས་ཀྱི་གསུང་སྐད་གོ་འདུག་ར། ངས་ཕ་གིའི་སི་ཀི་རིན་སྒང་ལ་དགེ་བཤེས་ལགས་ལ་ལོ་སང་ད་གི་ལ་ནམ་རྒྱུན་ཐོན་ཡ་དེ་ག་རེ་དེ་མཐོང་མཐོང་མི་འདུག་འོ་འདི་ལགས་ཤག་ཨེ་ཆོག་ཙམ། པར་ཊི་སི་པེ་ཊི་སི་པེན་ཊི་ལ་དགེ་བཤེས་ལགས་ཀྱི་མཚན་མི་འདུག་པས། ཨ་ལེ་ལེ་ལེ། ད་མ་གཞི་དེ་གོ་ན་འགྲིག་གོ་ད་ཁྱེད་རང་གི་པི་རེ་ཛེན་ཊེ་ཤན་དེ་ང་ཚུར་དེ་བྱེད་དེ་ཨ་ལེ་བྱེད་ཐུབ་གོ་མ་རེད། བྱེད་པ་ལ་དགེ་བཤེས་ལགས་ཀྱི་དེ་པར་ཊི་སི་པེན་ཊི་ལ་དགེ་བཤེས་ལགས་ཀྱི་དེ་བརླག་ཤག་མ་ཉམས་ཅིག་ཤོ། ད་འདི་དཔེ་ཆ་འདི་ཆེན་པོ་ཞིག་དང་ངས་འདི་ལྟར་ཕར་བཤད་ཅིག་དཔེ་འདི་དེ་ལ་གཅིག་པུ་ཚུར་སྟོན་ཞེས་པ་དང་། དགེ་བཤེས་ལགས་གོ་ནས་ཅིག་ལོག་ཨིན་གནང་ན་ཡོང་གི་ན། ངས་དེ་ཤེས་ཡ་ཡ་ང་དེ་དེ་ཨོཕ་ཅིག་ཡིན་ནོ། ལའོ་ཀམ། ཡ་ཡ། ཨ་རེད། ད་མཐོང་འདུག་གང་ཞིག་ང་ད་ལྟ་མཐོང་མི་འདུག་ང་ཁྱེད་རང་འགུལ་སྐྱོད་རྒྱག་པ་ཚང་མ་མཐོང་གི་འདུག་ན། ང་ད་ལྟ་པི་རེ་ཛེན་ཊར་དགེ་བཤེས་ལགས་ལ་པ་སི་བཏང་བ་ཡིན། པར་ཊི་སི་པེན་ཊི་ནང་དགེ་བཤེས་ལགས་ཀྱི་མཚན་ནི་མཐོང་མི་འདུག་ཨ་ནི་པ་སི་བཏང་ཤེས་ཀྱི་མི་འདུག་མ་ཤེས། ལའོ་ད་ཡིན་ལའོ། དེ་དང་ད་གིན་ཞུས་བསྡད་དེ་ལྷ་ལས་ཕུལ་བྱུང་གི་བསྟོད་པ་དང་ཁྱད་པར་འཕགས་བསྟོད་གཉིས་ཏེ། འདི་ཡོད་སྟོན་པ་གཞན་དག་དང་བསྡུར་བྱས། དཔེར་ན་སློབ་དཔོན་ཐུར་དེ་འདྲ་བདེ་བྱེད་ཀ་བ་གཉིས་ཁོ་ན་གཉིས་དང་པོ་འདི་རུ་བ། ཧིན་དུ་རུ་བ། ཧིན་དུ་གི་ད་སྟོན་པ་འདི་ནང་ལ་སྟོན་པ་མང་པོ་ཡོད་རེད། དབང་ཕྱུག་དང་ཁྱབ་འཇུག་དང་ཁོ་རང་ཚོ་མང་པོ་ཡོད་དུས་ཁོ་རང་ཚོ་གི་ཀུན་སློང་དང་མར་ལམ་སྟོན་བྱེད་སྟངས་དང་བཅོམ་ལྡན་འདས་ཀྱིས་མར་ལམ་སྟོན་གནང་བཞག་པ་དེ་གས་དེ་ཕར་བསྡུར་བྱས། ཁྱེད་རང་ཚོས་འདི་གསུངས་ཤག་དཔེར་ན་ཁྱེད་རང་ཚོ་གི་དེ་གས་འདིའི་ཆ་ནས་བྱས་ན་ཁྱེད་རང་ཚོ་ཕྲག་དོག་ཚ་བོ་རེད། འདིའི་ཆ་ནས་བྱས་ན་ཁྱེད་རང་ཚོ་ཁོང་ཁྲོ་ཚ་བོ་རེད། འདིའི་བཅོམ་ལྡན་འདས་ལ་མི་འདུག་ཅིག་ལབ་བྱས་བྱས། ད་འདི་བློ་གཟུ་བོར་གནས་པའི་བསྟོད་པ་བྱས་རེད་ལ། ཅིག་ཚང་མས་ལྟ་སོང་ན་ཅིག་སྟོན་པ་ལ་ཡ་དད་པ་འཁྲུངས་ཐུབ་ཡ་ཅིག་ཨ་ནི་བསྟོད་པ་འདི་གས་འདི་མར་ཉན་རྗེས་དོན་དག་ག་རེ་གོ་དགོས་ལབ་ན། བརྗོད་བྱ་དེ་ཧ་གོ་དགོས་ཡོད་རེད། ཨ་ནི་དམིགས་བསལ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡ་ཅིག་དད་པ་ སྐྱེལ་དགོས་ཡོད་རེད། དེའི་ཐོག་ནས་བཀའ་དྲིན་རྗེས་སུ་དྲན་དགོས་ཡོད་རེད་བ། འོ་དེ་བྱེད་དུས་འོ་དེ་ཚོ་ཡི་ཕན་གྱི་འདུག་བ། ལྷ་ལས་ཕུལ་བྱུང་བསྟོད་པ་དང་ཁྱད་པར་འཕགས་བསྟོད་དཔེ་ཡག་པོ་འདུག་ད་ནི་སེར་སྐྱའི་ཕྱོགས་མི་འཛིན། ད་ནི་སངས་རྒྱས་ཕྱོགས་མི་འཛིན། སེར་སྐྱ་ལ་ཡང་མི་སྐྲག་ལ། གང་ཞིག་རིགས་པ་ལྡན་པའི་ཚིག་ཨ་ནི་འདི་ནི་སྟོན་པ་མཆོག་ལ་བརྗོད་པ། སངས་ངས་འདི་ཕྱོགས་ལྷུང་གི་ཐོག་ནས་འདི་ནས་གསུངས་ཏེ་དང་པོ་འགོ་བཙུགས་དུས་ཁོ་རང་གསུངས་ཡོད་རེད་བ། ཆོས་བསྟོད་པ་དེ་གི་ཕྱོགས་ལྷུང་གི་ཐོག་ནས་ང་སངས་རྒྱས་ཡིན་ན་ནི་སངས་རྒྱས་ལ་ཡང་ཞེན་ཆགས་བྱེད། ཨ་ནི་གཞན་དག་ཅིག་ཆོས་ལུགས་གཞན་དག་ལ་ཡང་དམའ་འབེབས་བྱེད་དེ་འདྲས་ཀྱི་མེད། ཕྱོགས་ལྷུང་དང་བྲལ་བའི་ཐོག་ནས་བློ་གཟུ་བོར་གནས་པའི་སུས་ཨ་ནི་རིགས་པ་དང་ལྡན་པའི་གཏམ་དོན་དང་ལྡན་པའི་གཏམ་བཤད་པ་དེ་ལ་ཡང་ངས་བསྟོད་པ་བྱེད་ཀྱི་ཡོད་གསུངས་ཏེ། འོ་དེ་འདྲའི་གསུངས་ཏེ། སྟོན་པ་ལ་དད་པ་འཁྲུངས་ཡ་ལ་ཡང་དཔེ་མི་སྲིད་ཡག་པོ་འདུག་དྲན་གྱི་ཡོད་དེ། ད་ལྟ་འདི་ཞོར་འཕྲོས་རེད། ད་གང་ལྟར་དེ་རིང་རྟེན་འབྲེལ་བསྟོད་པ་ད་གིན་ཞུས་པ་ནང་བཞིན་བྱས་དམིགས་བསལ་བཤད་ཡ་གང་ཡང་ཡོད་མ་རེད་ལ། འགྲེལ་པ་ཡང་མང་པོ་ཡོད་རེད། ད་ང་རང་ཚོ་མཉམ་དུ་ཀློག་ཡོང་དུས་དུས་ཚོད་ཀྱིས་མཉམ་དུ་ཀློག་པའི་དུས་ཚོད་དེའི་ཐོག་ནས་ང་རང་ཚོ་གཅིག་གྱུར་ཕན་ཐོགས་ཟིན་པ་འོ་དེའི་གཙོ་བོ་ཡིན། ནས། ད་རྟེན་འབྲེལ་བསྟོད་པའི་ནང་དོན་བརྗོད་བྱ་དེ་སྔོན་ལ་ཡང་རྡོག་རྡོག་འདྲ་པོ་ཅིག་ག་ས་སྡོམ་སྡོམ་འདྲ་པོ་ཅིག་ཞུས་པ་ཡིན་ན་འདི་རེད། རྟེན་འབྲེལ་བསྟོད་པ་ལ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་རྟེན་འབྲེལ་བསྟོད་པ་མཛད་དགོས་པའི་རྒྱུ་མཚན་དེ་གས་དེ་གང་ཞུས་ས་ཡིན་པ། ད་འདི་སེམས་ལ་ཉར་བའི་གཞི་བཞག་གི་ཐོག་ནས། འདི་སེམས་ལ་ཉར་བའི་གཞི་བཞག་གི་ཐོག་ནས་ཨ་ནི་ནང་དོན་གྱི་བརྗོད་བྱ་དེ་ག་འདྲ་བྱས་ཡོད་ལབ་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་རྟེན་འབྲེལ་གསུངས་པ་འདི་ཨ་ནི་ཅིག་དགོས་པ་འདུག་རྒྱུ་མཚན་འདུག་རེད་བ། ཨ་ནི་ཅིག་ཧང་སང་ཡ་རེད་ཤག་འདིའི་ཐོག་ནས་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་བསྟོད་པ་མང་པོ་ཡོད་པའི་ནང་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གཅིག་པུ་མི་བསླུ་བ་རེད་ཤག་སྐྱབས་དམ་པ་བྱེད་ཆོག་གི་འདུག་བྱས་ཙང་ཁྱེད་རང་མི་བསླུ་བ་ཡིན་ཙང་ཁྱེད་རང་གིས་གསུངས་བཞག་པའི་གི་ཨ་ནི་ལུང་རྟོགས་ཀྱི་བསྟན་པ་དམ་པའི་ཆོས་དེ་གའི་དེ་ལུགས་འདི། ཨ་ནི་ཁྱེད་རང་གིས་གསུངས་པ་ནང་བཞིན་བྱས་ནས་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་པ་ལ་ཡང་ཐེ་ཚོམ་དགོས་ཀྱི་མི་འདུག་རེད་བ། ཐེ་ཚོམ་དགོས་ཀྱི་མི་འདུག་ཁྱེད་རང་འདི་འདྲའི་ཅིག་གིས་ཨ་ནི་ང་རང་ཚོ་འགྲོ་བ་མི་ལ་བཀའ་དྲིན་ཆེན་པོ་ཡིན་ཙང་ཨ་ནི་བཀའ་དྲིན་ཆེ་ཟེར་གྱི་ཡོད་ལ། སྡོམ་ཅིག་དོན་དུ་འདྲ་བ་དེ་འདི་གསུངས་ཡོད་ད། བརྗོད་བྱ་ཐོག་དོན་དུ་དེ་གསུངས་ན། བརྗོད་བྱ་ཁོ་རང་རྟེན་འབྲེལ་བསྟོད་པའི་བརྗོད་བྱ་བཞག་ལབ་ན་གང་བཞག་པ་རེད། བརྗོད་བྱ་རྟེན་འབྲེལ་བསྟོད་པའི་བརྗོད་བྱ་ག་རེ་རེད་ལབ་ན། སངས་རྒྱས་བཅོམ་ལྡན་འདས་ལབ་ཡ་ཡོད་མ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་གའི་དེ་གྲངས་ཀ་བརྩི་གི་ཡོད་མ་རེད། རྟེན་འབྲེལ་བསྟོད་པའི་བརྗོད་བྱ་ག་རེ་བཞག་ལབ་ན་ཟབ་མོ་སྟོང་པ་ཉིད་བཞག་རྟེན་འབྱུང་ཟབ་མོ་སྟོང་པ་ཉིད་དེ། རྟེན་འབྲེལ་བསྟོད་པའི་བརྗོད་བྱ་རེད་པ། ད་དེ་བརྗོད་བྱ་དེ་མར་བཤད་སྟངས་དེ་ག་འདྲ་བཤད་པ་ལབ་ན། གསུང་བ་པོ་བརྗོད་བྱ་དེ་གསུང་བ་པོ་སངས་རྒྱས་བཅོམ་ལྡན་འདས་ལ་ཡང་བསྟོད་པ་མཛད་པའི་ཐོག་ནས། ཁྱེད་རང་གིས་དེ་འདྲའི་ཅིག་གསུངས་ཤག་ལབ་དུས་བརྗོད་བྱ་དེ་ཟབ་མོ་སྟོང་པ་ཉིད་གསུངས་འདུག་དེའི་ཐོག་ནས་ཁྱེད་རང་ཧ་ལས་པ་རེད་ཤག་ཁྱེད་རང་གིས་དེ་འདྲའི་ཅིག་གསུངས་ཤག་ཡང་བརྗོད་བྱ་ཟབ་མོ་སྟོང་པ་དེ་ཤེས་པ་དེའི་ཐོག་ནས་བྱས་ན་ནི་ཁྱེད་རང་ལས་ལྷག་མི་འདུག་ལབ་སྦྱོར་བ། ཁྱེད་རང་གསུང་ཡ་གཙོ་བོ་དེ་བརྗོད་བྱ། རྟེན་འབྲེལ་བསྟོད་པའི་བརྗོད་བྱ་རང་དེ་བཞག་པ་རེད། ཟབ་མོ་སྟོན་པའི་ཏིང་འཛིན་དེ་བཞག་པ་རེད། ཟབ་མོ་སྟོང་པ་ཉིད་དེ་བཞག་པ་ཡོད་རེད། དེ་ཡིན་ཙང་གྲུབ་མཐའ་བཞི་ཡོད་པའི་ནང་ནས་ཨ་ནི། དབུ་མ་ཐལ་འགྱུར་བ། ཨ་ནི་ཐལ་འགྱུར་བའི་གྲུབ་མཐའི་གི་ཟབ་མོ་སྟོང་པ་ཉིད་དེ་བཞག་པ་ཡོད་རེད། འོ་ད་དེ་ཟབ་མོ་སྟོང་པ་ཉིད་བརྗོད་བྱ་གཞི་བཞག་ཡིན་པའི་ཐོག་ནས་གསུང་ལུགས་གསུང་སྟངས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟབ་མོ་སྟོང་པ་ཉིད་དེ་འདྲའི་ཅིག་གསུངས་བཞག་དེ་ལ་དགོས་པ་རྒྱུ་མཚན་འདུག་དེའི་ཆ་ནས་ཁྱེད་རང་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ཨ་ནི་ཁོ་ན་ཨ་ནི་སྐྱབས་སུ་འོས་པ་རེད་ཤག་པ་རེད་ཤག་འོན་ཏེ་ཁྱེད་རང་གིས་གསུངས་པའི་ལུང་གི་བསྟན་པ་དེ་གི་དེ་ཐར་པ་ཐམས་ཅད་མཁྱེན་པ་ཐོབ་པ་ལ་ཐེ་ཚོམ་དགོས་ཀྱི་མི་འདུག་དེ་བྱེད་དུས་ཁྱེད་རང་འགྲོ་བ་སེམས་ཅན་ཐམས་ཅད་ལ་ཡ་ཨ་ནི་བཀའ་དྲིན་ཆེན་པོ་རེད་ཤག་ཨ་ནི་བཀའ་དྲིན་རྗེས་སུ་དྲན་ཡ་ཞེས་པ་འོ་འདི་བརྗོད་བྱ་རྡོག་རྡོག་དེ་རེད། ད་ང་ཚོ་འདི་གཞུང་དང་གཞུང་ཞིག་འདུག་ཡ། ཨ་ལས། འདི་ཤར་གྱི་མི་འདུག་དཔེ་ཆའི་དོན་གྱི་ས་ཆེན་པོ་འདུག་འདི་གོང་། ཨོ་ད་འདི་ཡང་ན་ང་ཚོ་གཅིག་ཏུ་བེད་སྤྱོད་བཏང་། ད་ལྟ་སྐྱེ་བོ་སོ་དེ་དང་མཉམ་དུ་ཡོད་པའི་བེད་སྤྱོད་བཏང་ཡོད། འོ་ད་རེད་ཡ། འོ་རེད། རྟེན་འབྲེལ་བསྟོད་པ་ཞེས་བྱ་བ་བཞུགས་སོ་ས། རྗེ་ཙོང་ཁ་པ་བློ་བཟང་གྲགས་པས་མཛད། འོ་དེ་རེད་ད། ད་ད་ལྟ་རྟེན་འབྲེལ་བསྟོད་པ་བཞུགས་སོ་ལ་རྟེན་འབྲེལ་འདི། ང་ཚོས་ཁ་སང་སྔོན་མ་རྩ་བ་གི་ཞེས་པ་རྟེན་འབྲེལ་ཕྲ་རགས་མང་པོ་ཞུས་ཡིན་པ། ད་ད་རིང་འདི་རྟེན་འབྲེལ་འདི་རྟེན་ཅིང་འབྲེལ་བར་འབྱུང་བ་ལ་འདི་རེད། སྣང་སྟོང་ཟུང་འཇུག་གི་རྟེན་འབྲེལ། དེ་བྱེད་དུས་རྟེན་འབྲེལ་ཕྲ་མོ་ཆགས་འདུག་ཨ། འདི་དེ་དབུ་ཞྭ་རྒྱལ་པོས་གསུངས་ཡོད་རེད། ཀུན་རྫོབ་ཀྱི་ཆོས་བདེན་གྲུབ་ཏུ་ཤར་བ་ན་སྣང་སྟོང་ཟུང་འཇུག་ལ་ཡོད་རེད། བདེན་གྲུབ་ཤར་ཡོང་དུས་བདེན་པར་མེད་ཀྱང་སྣང་བ་དེ་ལྟར་འཆར་སྙམ་པས། སྣང་སྟོང་ཟུང་འཇུག་གི་མིང་ལ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར། དེ་རྟེན་ཅིང་འབྲེལ་བར་འབྱུང་བ་ལ་རྟེན་འབྲེལ་རྟེན་འབྲེལ་ལ་སྣང་སྟོང་ཟུང་འཇུག་ཅིག་ལ་ཡང་སྣང་སྟོང་ཟུང་འཇུག་ལ་ན་ཧ་གོ་བ། སྣང་བ་དང་སྟོང་པ་གཉིས་ཟུང་དུ་འབྲེལ་བ། སྣང་བ་དང་སྟོང་པ་གཉིས་ཟུང་དུ་འབྲེལ་བ་ལ་དེ་སྣང་བ་ལ་དེ་ང་རང་ཀུན་རྫོབ་ཀྱི་ཆོས་གང་ཡིན་པ་བྱས། ང་རང་ཚོ་ལ་ཡང་ཅིག་རྒྱུན་ལྡན་ང་ཚོའི་མི་ཚེ་འདི་འབྲེལ་བ་ཡོད་མང་པོ་ཡོད་ར། དཔེར་ན་སོ་སོའི་གང་ཟག་རེད། དུག་ལོག་རེད། ཅིག་གི་ས་ཆ་རེད། དེ་ག་ཚང་མ་ཀུན་རྫོབ་ཀྱི་ཆོས་གང་ཡིན་པ་དེ་ག་སྣང་བ་བྱས། ད་དེའི་རང་རང་གི་སྟེང་གི་གནས་ལུགས་སྟོང་པ་ཉིད་དེ་ཤེས་ཡོང་དུས་སྣང་བ་དང་སྟོང་པ་ཉིད་ཟུང་དུ་འཇུག་པ་རེད། ཁ་སང་ཉི་མ་ང་ཚོ་སྣང་སྟོང་མིང་རྐྱང་བཏགས་ཡོད་ཀྱི་སྐད་ཆ་མང་པོ་བཤད་ཡིན་པ། སྣང་སྟོང་ཟུང་འཇུག་ར། ཟུང་འཇུག་གི་སྐད་ཆ་མང་པོ་བཤད་ཡིན་པ། འོ་ད་འདི་ད་འདི་རྟེན་འབྲེལ་ཕྲ་མོ་དེ་རེད། རྟེན་འབྲེལ་བསྟོད་པ་ཟེར་རྟེན་འབྲེལ་དེ་སྣང་སྟོང་ཟུང་དུ་འཇུག་པ་དེ་འདྲའི་གཅིག་ལ་ཡང་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་གསུང་གི་འདུག་ཨ། འོ་དེ་རྟེན་འབྲེལ་དེ་རྟེན་འབྲེལ་ཕྲ་མོ་རེད། རྟེན་འབྲེལ་ཕྲ་མོ་དེ། དེ་ཡང་རྟེན་འབྲེལ་ཕྲ་མོ་དེ་སྟོང་པ་ཉིད་རེད་པས་ལབ་ན་མ་རེད་ད། དེ་ཡང་གོ་ནོར་ཐེབས་རྒྱུ་ཡོད་མ་རེད། རྟེན་འབྲེལ་ཕྲ་མོ་དེ་སྟོང་པ་ཉིད་ཤེས་པ་ལ་ཡང་རྟེན་འབྲེལ་ཕྲ་མོ་ལ་ངེས་པར་དུ་རྟེན་འབྲེལ་ཕྲ་མོ་ངེས་པར་དུ་ཤེས་དགོས་ཡ་ཅིག་བྱས། རྟེན་འབྲེལ་ཕྲ་མོ་མ་ཤེས་པ་ལ་ཡང་སྟོང་པ་ཉིད་ཇི་མ་ཇི་བཞིན་ཤེས་ཐུབ་ཡ་མེད་པ་བྱས། ད་འདི་བྱེད་དུས་སྟོང་པ་ཉིད་ཤེས་པའི་གི་རིགས་པ་འདི་ནི། དཔེར་ན། ཁང་པའི་བང་མཛོད་ཆེན་པོ་ཞིག་ནང་འཛུལ་དགོས་ཡོད་ན་འདི་སྒོ་ལྕགས་ལྡེ་མིག་འདྲ་པོ་དེ་རྟེན་འབྲེལ་དེ་རེད། རྟེན་འབྲེལ་རིགས་པ་དེ་མ་རེད་བ། རྟེན་འབྲེལ་རིགས་པ་བརྒྱུད་ནས་ང་ཚོ་སྟོང་པ་ཉིད་ཤེས་དགོས་ཡོད་བ། བྱས་ཙང་ད་ལྟ་སྣང་སྟོང་གཉིས་ཚོགས་ལབ་ཡ་དེ་དང་རྟེན་འབྲེལ་ལབ་ཡ་དེ་གཉིས་གཅིག་པ་རེད་དེ་འདི་སྟོང་པ་ཉིད་རང་མ་རེད། བ། སྣང་སྟོང་གཉིས་ཚོགས་ཀྱི་སྣང་བ་ཤར་དེ་གི་གང་ཟག་དེ་སྟོང་པ་ཉིད་རྟོགས་རེད་པས་ལབ་ན། སྟོང་པ་ཉིད་རྟོགས་ཡོད་རེད་དེ་ཁ་ཐུག་དེར་སྣང་བ་ཤར་ཡ་དེ་འདི་རེད་གང་ཟག་ཀུན་རྫོབ་ཀྱི་སྣང་བ་རེད། སྟོང་པའི་སྣང་བ་མ་རེད་དེ། སྣང་སྟོང་གཉིས་ཚོགས་ཤར་བཞིན་པའི་སྐབས་ཀྱི་ཁ་སང་ཉི་མ་དཔེ་བཞག་ཡིན་པ་སྣང་སྟོང་གཉིས་ཚོགས་ལབ་དུས། མ་གིའི་ཆུའི་ནང་ཟླ་བ་ཤར་གྱི་འདུག་ན། ང་ཚོ་འདུག་ཟིན་ཟླ་བ་དེ་ཆུའི་ནང་གི་ཟླ་བའི་ཤར་བ་དེ་མཐོང་ཡོང་དུས་ལམ་སང་ཁོ་རང་དེ་ཟླ་བ་མ་ཤར་བ་དེ་སྣང་བ་རེད་ད། ཨ་ནི་ཐག་ཆོད་འགྲོ་དུས་ག་རེ་ཐག་ཆོད་དགོས་ན་འདི་ཟླ་བ་མ་རེད་བསམ་པའི་སེམས་ནང་ཐག་ཆོད་འགྲོ་ཡོད་པ། འོ་དེ་སྣང་བ་དང་སྟོང་པ་ཟུང་འཇུག་སྣང་ཡ་དེ་སྣང་བསྡད་ཡོད་རེད། མ་གིའི་ཆུའི་ནང་ཟླ་བ་དེ་སྣང་བསྡད་ཡོད་རེད། སེམས་ཀྱི་སྟེང་ནས་ག་རེ་ཐག་ཆོད་རེད། འདི་ཟླ་བ་མ་རེད་ལབ་ཐག་ཆོད་སྟོང་པ་དེ་བྱས། སེམས་སྣང་སྟོང་ཟུང་འཇུག་ལ་འདི་འདྲའི་ཞུ་གི་ཡོད། དེ་ནི་ཆོས་ཐམས་ཅད་བདེན་པར་གྲུབ་པར་སྣང་གི་ཡོད་རེད་དེ་སེམས་ནང་ཐག་ཆོད་ཡ་དེ་བདེན་པར་གྲུབ་པ་མ་རེད་བསམ་པའི་ཐག་ཆོད་ཡ་དེ། འོ་དེ་འདྲའི་གི་སྣང་སྟོང་གཉིས་ཚོགས་དེ་གཙོ་བོ་ཀུན་རྫོབ་ཀྱི་སྣང་བ་བྱེད་པའི་མ་གཏོགས་སྟོང་པ་རང་མ་རེད། འོ་དེ་འདི་ཅིག་སེམས་ཁྱོང་དགོས་པ། འོ་དེ། འོ་ད་རྟེན་འབྲེལ་བསྟོད་པ་ཞེས་བྱ་བ་བཞུགས་སོ་ཟེར། ད་མཆོད་བརྗོད་དང་པོ་དེ་ན་མོ་གུ་རུ་མཉྫུ་གྷོ་ཥ་ཡ་ལབ་དུས་ད་ལེགས་སྦྱར་གྱི་སྐད་ཀྱི་ཐོག་ནས་ལེགས་སྦྱར་སྐད་ཀྱི་ཐོག་ནས་མཆོད་པ་བྱེད་དགོས་པ། འགྲེལ་པ་མང་པོ་ཅིག་ནང་ལ་ཡ་དེ་གསུང་གི་འདུག་བ། གདུལ་བྱ་དང་མཐུན་པར། གདུལ་བྱ་དང་མཐུན་པར་མཆོད་པ་མཛད་ལབ་འདུག་བ། འགྲེལ་པ་ཁྱེད་རང་ཚོ་འགྲེལ་པ་དེ་གཟིགས་ཡོད་ན་འགྲེལ་པ་མང་པོའི་ནང་དེ་གཟིགས། ད་ལྟ་འདི་ན་མོ་གུ་རུ་མཉྫུ་གྷོ་ཥ་ཡ་ལབ་དེ་ཅི་ནང་ཕྱག་འཚལ་བ་རེད། ད་དེ་ཡང་ཕྱག་འཚལ་སྟངས་དེ་གདུལ་བྱ་དང་མཐུན་པ་གསུངས་འདུག་བ། གདུལ་བྱ་དང་མཐུན་པ་གསུངས་ཡོང་དུས་ག་རེ་རེད། ང་རང་ཚོའི་སྔོན་མ་ཆ་བཞག་པ་ཡིན་ན་མགོ་དེ་ལ་ཡ། བསྟན་བཅོས་ཀྱི་མགོ་དང་པོ་དེ་ལ་ཡ་ལེགས་སྦྱར་སྐད་ཀྱི་ཐོག་ནས་ཡི་གེ་བྲིས་དེ་ལུགས་སྲོལ་དེ། སྔོན་མ་བཀའ་འགྱུར་དེ་བཀའ་བསྟན་བཅོས་གཉིས་བོད་ལ་ཡ་བསྒྱུར་ཡོང་དུས་བོད་སྐད་ལ་བསྒྱུར་བའི་སྐབས་སུ། དེ་ནས་འགོ་བཙུགས་པ་རེད་བ། དེ་ནས་བཀའ་འགྱུར་བསྟན་འགྱུར་ཚང་མ་ལ་རྒྱ་གར་སྐད་དུ་ཅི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 ག་བོད་སྐད་དུ་ཅི་ཅི་ཅིག་ཞེས་བྱ་བ་ཞུ། ཨ་ནི་འཕགས་པ་བྱང་ཆུབ་སེམས་དཔའ་ཐམས་ཅད་སངས་རྒྱས་ལ་ཕྱག་འཚལ་ལོ། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། འོ་དེ་འགྱུར་ཕྱག་རེད། འདི་བཀའ་བསྟན་བཅོས་རང་རང་གི་རྩོམ་པ་པོ་མཛད་པ་པོ་གི་ཕྱག་དེ་མ་རེད། སྒྱུར་མཁན་གྱི་ཕྱག་རེད་བ། དེ་ནས་འགྱུར་ཕྱག་དང་མཐུན་པར་གསུངས་འདུག་དེ་དང་འགྱུར་ཕྱག་དང་མཐུན་པར་གསུངས་ཡ་དེ་ག་རེ་རེད། ང་བསམ་བློ་བཏང་ན་འདི་རེད་ཤག་ང་ཚོ་གི་འགྱུར་ཕྱག་སྒོ་ལ་ཡ་ལེགས་སྦྱར་སྐད་སྨོས་དགོས་ཡ་རྒྱུ་མཚན་མང་པོ་གསུངས་ཡོད་རེད། གཅིག་ནི་ཆོས་དེ་ཁུངས་བཙན་པོ་ཡིན་པ་སྟོན་ཡ་ཆེད་དུ། ང་རང་ཚོ་གི་ད་ནི་སྐྱབས་མགོན་གྱིས་གསུངས་འདུག་བ། ང་ཚོ་བོད་པའི་ཆོས་བརྒྱུད་འདི་གཅིག་ནཱ་ལེནྡྲ་གི་ཆོས་བརྒྱུད་རེད། ད་ཆོས་དེ་ཁུངས་བཙན་པོ་བསྟན་གྱི་ཡོད་ར། ནཱ་ལེནྡྲ་གི་ཆོས་བརྒྱུད་རེད་ལབ་དུས་ང་རང་ཚོ་བོད་པའི་རང་བཟོ་བྱས་བཤད་པ་མ་ཡིན་པ། མི་གཅིག་གིས་དྲན་རྒྱུ་དགོས་པ་བྱས་ནས་བཟོས་བཞག་པ་མ་རེད། ནཱ་ལེནྡྲ་གི་ཆོས་བརྒྱུད་རང་བཞིན་སངས་རྒྱས་བཅོམ་ལྡན་འདས་ནས་མར་བརྒྱུད་བསྡད་པ་ཅིག་འོ་དེ་ཁུངས་བསྟན་གྱི་ཡོད་རེད་བ། བྱས་ཙང་ནཱ་ལེནྡྲ་གི་ཆོས་བརྒྱུད་ཡིན་པ་ཁུངས་བསྟན་ཡ་ལ་ཡ་མགོ་དེ་ལ་ཡ་ལེགས་སྦྱར་གྱི་སྐད་ཅིག་ཡོད་ན། འདི་མི་ཚོས་དང་པོ་རང་དོགས་པ་ཟ་ཡ་རེད། འདི་ལེགས་སྦྱར་སྐད་ཀྱི་མགོ་དེ་ག་ཚོད་གནས་རེད། འདི་བོད་པའི་བསྟན་བཅོས་མ་རེད་པས་ལབ་ན་མ་རེད། འདི་ལེགས་སྦྱར་སྐད་འདི་འདི་བསྟན་བཅོས་འདི་ཕ་གི་རྒྱ་གར་གྱི་སྐད་ཡིག་ལེགས་སྦྱར་སྐད་ཐོག་ལ་ཡོད་རེད། འདི་བོད་ཀྱི་སྐད་ལ་བསྒྱུར་ཡོང་དུས་ཨ་ནི་མགོ་དེ་ལ་ཡ་ཨ་ནི་འགྱུར་ཕྱག་དེ་ལེགས་སྦྱར་སྐད་བཞག་ཡ་དེ་འདི་བསྒྱུར་ཡ་གི་ཁུངས་འདི་ཕ་གི་རྒྱ་གར་གྱི་བསྟན་བཅོས་ནས་ཚུར་ཡོང་། རྒྱ་གར་གྱི་ཡི་གེ་དང་ལེགས་སྦྱར་སྐད་དང་ཚུར་ཡོང་ཅིག་དེ་འདྲའི་གི་བཤད་ཡ་ཆེད་དུ་ཨ་ནི་མགོ་དེ་ལེགས་སྦྱར་སྐད་བཞག་པ་ཡིན་ཟེར་རྒྱུ་མཚན་གཅིག་གསུངས་ཡོད་རེད། ཨ་ནི་རྒྱུ་མཚན་གཉིས་པ་དེ་ག་རེ་གསུངས་ཡོད་རེད་ན། ད་ལོ་ཙཱ་བ་སོ་སོའི་གི་བཀའ་དྲིན་རྗེས་སུ་དྲན་པའི་ཆེད་དུ་གཅིག་གསུངས་ཡོད་རེད། ཡང་ལེགས་སྦྱར་སྐད་ལ་ཡང་བག་ཆགས་བཟང་པོ་བཞག་ཆེད་དུ་གཅིག་གསུངས་ཡོད་རེད། བྱས་ཙང་ད་དེ་འགྱུར་ཕྱག་དང་མཐུན་པར་མཆོད་པ་མཛད་ལབ་ཡ་དེ་ངའི་བསམ་བློ་བྱས་ན་ད་ལྟ་དེ་རེད་མི་འདུག་ཆོས་ཁུངས་བཙུན་པ། ཆོས་ཁུངས་བཙུན་པ་བསྟན་པའི་ཆེད་དུ། མགོ་དེ་ལ་ཡ་ཡིན་རྒྱུ་འདི་རེད་བ། ཁ་སང་བླ་མ་དང་འཇམ་དབྱངས་ཐ་མི་དད་པ་ལ་ཕྱག་འཚལ་ལོ་ལབ་ཡ་དེ་རེད་བ། བླ་མ་དང་འཇམ་པའི་དབྱངས་ཐ་མི་དད་པ་ལ་ཕྱག་འཚལ་ལོ། གུ་རུ་མཉྫུ་གྷོ་པ་ཡ། དེ་འདི་རེད་དེ། འདི་བོད་སྐད་ཀྱི་ཐོག་ནས་བླ་མ་དང་འཇམ་པའི་དབྱངས་ཕྱག་འཚལ་ལོ་ལབ་ན་འགྲིག་གི་ཡོད་རེད་བ། མཆོད་པ་དེ་བྱས་ན་འགྲིག་གི་ཡོད་རེད་དེ། ན་མོ་གུ་རུ་མཉྫུ་གྷོ་པ་ཡ་གསུང་དགོས་ཡ་འདི་ད། རྒྱུ་མཚན་འདི་ཆོས་ཁུངས་བཙུན་པ་བསྟན་ཡ་ཆེད་དུ། རིན་པོ་ཆེ་རིན་པོ་ཆེ་གི་འདི་ནང་གང་ཡིན་ཟེར་ན་ཁོ་རང་གི་ལྟ་བ་ཟེར་ཡ་དེ་འདི་ཡིན་པ། ང་རང་ཚོས་ད་ཁོ་རང་མ་བྱོན་གོང་ལ་ཡ་བོད་པའི་མཁས་གྲུབ་གཉིས་ལྡན་མང་པོ་བྱོན་ཚར་རེད། ཁོ་རང་ཚོས་གསུང་གཞི་བཞག་གི་ཐོག་ནས་ལྟ་བ་ཟེར་བའི་དེ་འདྲ་མ་རེད་བ། ཁོ་རང་གི་ལྟ་བ་ཟེར་ཡ་གི་ལྟ་བ་གི་རྟེན་འབྲེལ་དང་ལྟ་བ་ཟེར་ཡ་གི་གཞུང་གཙོ་བོ་འདྲ་པོ་དེ་ཨ་ནི་རྒྱ་གར་པཎ་གྲུབ་ཚོ་གི་གཞུང་རེད། དེའི་ནང་ནས་དེ་བ་བོ་དྷི་པ་ལི་ཟེར་བ། དེ་ཡིན་པ་ཁ་སང་ང་ཚོ་སྐད་ཆ་མང་བཤད་ཡོང་དུས། རི་བོ་བོ་དྷི་པ་ལི་དང་འདི་ངས་ལྟ་བ་མ་མཁྱེན་པ་བྱས། ཨ་ནི་ལྟ་བའི་ཐོག་དོགས་གཅོད་མང་པོ་ཡོད་པ་བྱས། ཨ་ནི་ཚོགས་བསགས་སྒྲིབ་སྦྱང་བྱེད་ཡོང་། ཨ་ནི་དེ་ནས་དེ་བ་བོ་དྷི་པ་ལི་དང་ཟེར་ཡོང་དུས་ཨ་ནི་དེའི་ཐོག་ནས་རང་བཞིན་གྱི་ལྟ་བ་ཀློང་རྡོལ་བ་ཅིག་ཡོང་བ་རེད་ཟེར། ད་ཟེར་ཡ་དེ་དེ་བ་བོ་དྷི་པ་ལི་ཟེར་ཟེར། ཨ་ནི་དེ་ཅིག་དེ་དེ་བ་བོ་དྷི་པ་ལི་དེ་གཅིག་པོ་གཟིགས་པ་མ་རེད་བ། དེ་ཡང་དཔལ་ལྡན་ཟླ་བ་གྲགས་པའི་གི་དབུ་མ་འཇུག་པ་དེ་གས་དེ་ཚང་མ་གཟིགས་པའི་ཐོག་ནས་ཨ་ནི་ལྟ་བ་དེ་འཁྲུངས་ཡོང་དུས། དེ་འདྲའི་གི་ལྟ་བ་འཁྲུངས་ཡས་ཀྱི་ལྟ་བ་དེ་ཁུངས་གཏུགས་ས་དེ་ཨ་ནི་རྒྱ་གར་གྱི་ཀླུ་སྒྲུབ་ཡབ་སྲས་ལ་ཁུངས་གཏུགས་ཐུབ་ཀྱི་ཡོད་རེད། ན་རྒྱ་གར་གྱི་ཀླུ་སྒྲུབ་ཡབ་སྲས་ལ་ཁུངས་གཏུགས་ཡས་དེ་ད་དེ་ནས་ཡང་སངས་རྒྱས་ཁུངས་གཏུགས་ཐུབ་ཀྱི་ཡོད་རེད་བ། བྱས་ཙང་ཁུངས་བཙན་པོ། འདི་ང་རང་གིས་ཅིག་གང་དྲན་དྲན་བཟོས་བཞག་པ་མ་ཡིན། ངས་འདི་བཤད་ཡ་འདི་ང་རང་ལ་ཁུངས་ཡོད། ཁུངས་འདི་ག་རེ་ཀླུ་སྒྲུབ་ཡབ་སྲས་རེད་ཟེར་ན། ད་ཁུངས་བཙན་པོ་འདི་བཤད་ཡ་ཆེད་དུ་ཨ་ནི་ལེགས་སྦྱར་སྐད་ཐོག་ནས་མཆོད་པ་བརྗོད་ཡ་ཅིག་བྱས། ད་ལེགས་སྦྱར་སྐད་ཐོག་ནས་ཁོ་སུ་ལ་མཆོད་པ་བརྗོད་པ་ལབ་ན་རྗེ་བཙུན་འཇམ་པའི་དབྱངས་ལ་མཆོད་པ་བརྗོད་པ་ལ། ད་རྗེ་རིན་པོ་ཆེ་གི་གསུང་མང་ཆེ་བ་འདྲ་པོ་ཅིག་ལ་ཡ་རྗེ་བཙུན་འཇམ་པའི་དབྱངས་མཆོད་པ་བརྗོད་ཀྱི་རེད། ད་ད་ལྟ་ཅིག་ལ་ལེགས་བཤད་སྙིང་པོ་ཆུང་བ་ཟེར་གྱི་རེད་བ། ལེགས་བཤད་སྙིང་པོ་བཟང་ངན་ལེགས་བཤད་སྙིང་པོ་ཟེར་ནས་ད་ལྟ་རྩ་བའི་སྐོར་ལ་གྲུབ་མཐའ་བཞི། གཙོ་བོ་སེམས་ཙམ་པ་དང་དབུ་མ་པའི་ལྟ་བ། ལྟ་བའི་ཐོག་ལ་ཡ་གསུངས་བཞག་པའི་གི་བསྟན་བཅོས་རང་རང་གཏུགས་པའི་ཅིག་ཡོད་རེད་བ། འོ་དེ་འདི་ལ་རང་གི་ལེགས་བཤད་སྙིང་པོ་ཆེ་བ་ཟེར། དེའི་མགོ་དེ་ལ་ཡང་ན་མོ་ན་མོ་ཤྲཱི་མཉྫུ་གྷོ་པ་ཡ་ཟེར་ནས་རྗེ་བཙུན་འཇམ་པའི་དབྱངས་ལ་མཆོད་པ་བརྗོད་སྟངས་རང་ཡོད་རེད། བྱས་ཙང་རྗེ་རིན་པོ་ཆེ་གསུང་མང་པོ་ཞིག་མགོ་དེ་ལ་རྗེ་བཙུན་འཇམ་པའི་དབྱངས་ལ་མཆོད་པ་བརྗོད་ཡ་དེ། ད་རྗེ་རིན་པོ་ཆེ་ཁོ་རང་གི་ད་བླ་མའི་ནང་ནས་གཙོ་བོ་འདྲ་པོ་དེ་རྗེ་བཙུན་འཇམ་པའི་དབྱངས་གནང་གི་ཡོད་རེད། བྱས་ཙང་ད་ང་ཚོས་བཤད་ན་མིའི་རྟེན་ཅན་གྱི་བླ་མ་དང་ཨ་ནི་ལྷའི་རྟེན་ཅན་གྱི་བླ་མ་ཟེར་ནས་ཞུ་གི་ཡོད་རེད་བ། འོ་ད་ད་ལྟའི་རྗེ་བཙུན་འཇམ་པའི་དབྱངས་རྒྱུན་དུ་ཞལ་གཟིགས་ནས་ལམ་སྟོན་གནང་ནས་ག་ཚོད་ད་ནི་རྗེ་རིན་པོ་ཆེ་ཁོ་རང་གིས་གསུངས་བཞག་པའི་གསུང་པོ་ཏི་18་ནང་གང་གསུངས་བཞག་པ་དེ་མང་ཆེ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཁོ་རང་གི་ལམ་སྟོན་གཞི་བཞག་གི་ཐོག་ནས་ཨ་ནི་རྗེ་རིན་པོ་ཆེ་ཁོ་རང་ངེས་པ་རྙེད་བཞག་པ་དེ་རེད་བ། འོ་དེ་ཡིན་དུས་ད་བླ་མའི་ནང་ནས་གཙོ་བོ་འདྲ་པོ་ཅིག་བརྩི་གི་ཡོད་རེད། སྤྱིར་བཏང་རྗེ་རིན་པོ་ཆེ་བླ་མ་40་ཡོད་རེད། དེའི་ནང་ནས་མིའི་རྟེན་ཅན་གྱི་བླ་མ་གཙོ་བོ་བཞི་བརྩི་གི་ཡོད་རེད། རྗེ་བཙུན་རེད་མདའ་བ་དང་ཆོས་རྗེ་རིན་པོ་ཆེ་དང་ཨ་ནི་ཁོ་རང་ཚོ་ལྟ་བུ་བྱས་ནས་བླ་མ་བཞི་བརྩི་གི་ཡོད་རེད། ད་དེ་ཚོ་ཚང་མའི་ནང་ནས་བླ་མ་གཙོ་བོ་དེ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་བྱས། དམིགས་བསལ་གྱི་ལྟ་བ་རྙེད་ཡ་དེ། ལྟ་བ་ཡང་དག་པ་རྙེད་ཡ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་ལམ་སྟོན་གྱི་ཐོག་ནས་རྙེད་པ་རེད་བ། ཁྱེད་རང་གི་ལྟ་བ་དེ་འདི་མ་རེད། དེ་ལྟ་བ་དེ་རྙེད་ཡ་ལ་ཡ་ངས་ད་ལྟ་བཤད་བཞག་པ་དེ་ཟིན་བྲིས་བརྒྱབ། ཨ་ནི་ཚོགས་བསགས་སྒྲིབ་སྦྱང་ཡག་པོ་བྱས། དེ་ནས་ལྟ་བ་རྙེད་ཡོང་གི། ཨ་ནི་གཞུག་གུ་ལྟ་བ་རྙེད་ཚར་བའི་རྗེས་ལ་ཡ་ཨ་ནི་ཅིག་བཀའ་འདྲི་ཞུས་པ་ཡིན་དེ་བྱས་ཡིན་ད། སློབ་དཔོན་ཟླ་བ་གྲགས་པ་དང་དབུ་མ་སློབ་དཔོན་ལྟ་བ་དེ་དག་ད་ག་རེད་ད་འཁྲུལ་མེད་རེད་གསུངས་ཡ། ད་ག་ཚོད་ལྟ་བ་རྙེད་ཀྱི་ལམ་སྟོན་ཆ་ཚང་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐོག་ནས་ཡོང་བ་རེད་བ། དེ་རྟེན་འབྲེལ་བསྟོད་པ་རྩོམ་ཡ་དེ་དང་པོ་རྩོམ་དུས་ག་ཚོད་རྩོམ་རེད། ལྟ་བ་འཁྲུངས་ནས་ཨ་ནི་སངས་རྒྱས་ལ་ལྷག་པར་དུ་དམིགས་བསལ་གྱི་དད་པ་སྐྱེས་ནས་རྩོམ་འདོད་ཡིན་དུས་དེ་ལྟ་བ་འཁྲུངས་ཡ་གི་གཞི་རྟེན་གསུམ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐོག་ནས་ཡིན་དུས་ད་རྗེ་བཙུན་འཇམ་པའི་དབྱངས་ལ་མཆོད་པ་བྱེད་དེ་རེད། ད་བླ་མའི་ནང་ནས་གཙོ་བོ་འདྲ་པོ་ཅིག་ད་རྒྱུ་མཚན་གཉིས་འདུག་ཨ། རྗེ་བཙུན་འཇམ་པའི་དབྱངས་ལ་མཆོད་པ་བརྗོད་དགོས་རྒྱུ་མཚན་གཅིག་ལེགས་སྦྱར་གྱི་སྐད་ཐོག་ནས་མཆོད་པ་བརྗོད་དགོས་རྒྱུ་མཚན་གཅིག་འོ་དེ་རྒྱུ་མཚན་གཉིས་འདུག་ཨ། འོ་དེ་ཅིག་མཁྱེན་པ་གནང་ན་ཅི་དང་ད་དེ་ག་དེ་བཤད་ཚོད་ཅིག་འདུག་ཨ། ཚིག་རྗེ་བཙུན་འཇམ་པའི་དབྱངས་ལ་མཆོད་པ་བརྗོད་ཚིག་མ་རེ་རེ་ལྟ་ན་ད་མ་གཞི་ཁྱེད་རང་ཚོ་མཁྱེན་གྱི་རེད། རྒྱུད་དུ་འགྲེལ་པ་འདི་ནང་ལ་དེ་ན་མོ་ལབ་ན་གུས་པ་ཕྱག་འཚལ་བ། གུ་རུ་ལབ་ན་བླ་མ། མཉྫུ་ལབ་ན་འཇམ་ག་ལོ་འཇམ་དཔལ། མཉྫུ་ལབ་ན་འཇམ་དཔལ། གོ་ཤ་ལབ་ན་གོ་ཁ། ང་ཚོ་མཉྫུ་གོ་ཁ་ཡ་ལ་ཁོ་ཁ་གོ་ཁ། གོ་ཁ་ལབ་དུས་ཁོ་རང་ཚོ་སྒྲ་རིག་པ་ཤེས་མཁན་ཚོས་འདི་གསུང་གི་འདུག་ཨ། ཇ། དབྱངས་ལབ་ཡ་དེ་ང་ཚོ་ད་ཅིག་མེ་ལོ་ཌི་ལབ་ཡ་ཞེས་པ་འོ་དེ་རེད། སྒྲ་དང་དབྱངས་དང་དེ་འདྲ་གོ་གི་ཡོད་པ། ད་ད་ལྟ་དེ་དབྱངས་ལ་བསྒྱུར་བྱས། ཨ་ནི་འཇམ་པའི་དབྱངས། ཡ་ལབ་ཡ་དེ་ད་ལ་དོན། ལ། ཡ་ལབ་ཡ་དེ་ད་ལ་དོན་ལ་ཆགས་ཡོད་རེད། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ལབ་དེ་ལ་ཕྱག་འཚལ་ལོ་ལབ་ལ་དེ་ཡ་དེ་རེད། བྱས་ཙང་། བླ་མ་དང་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་གསུངས་ཡོད་ད། འོ་དེ་རེད། ན་མོ་གུ་རུ་མཉྫུ་གོ་ཥ་ཡ་ཟེར་འདི་རེད། ད་འདི་བ་དེ་གང་ཞིག་གཟིགས་ཤིང་གསུངས་པ་ཡི། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་སྟོན་པ་དེ་ལ་འདུད། ད་འདི་ཁོ་རང་ཚོས་གསུང་ཡས་བྱས་ན། མ་བསྟན་བཅོས་འདི་གི་བརྗོད་བྱ་ཡོངས་རྫོགས་འདི་ནང་བསྡུས་པ་ཡིན་གསུང་གི་འདུག་ཨ། གཅིག་རེད། ད་དེ་གང་ལྟར་གཙོ་བོ་དེ་ག་རེ་ལབ་ན། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། རྒྱལ་བ། རྒྱལ་བ་དེ་སུ་རེད། སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་བརྗོད་ཡོད་རེད། རེད་བ། ད་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་བརྗོད། སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་ག་འདྲས་བརྗོད། ད་སངས་རྒྱས་བཅོམ་ལྡན་འདས་ཁྱད་ཆོས་ཤིག་བཤད་པའི་དོན་རེད་བ། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ཁྱད་ཆོས་དེ་འདྲས་ཞུ། ད་ཁྱེད་རང་ལ་ཡང་དེ་འདྲའི་ཁྱད་ཆོས་དེ་འདྲས་ཡོད་མཁན་དེ་ལ་ངས་ང་ལ་ཡང་ཅིག་ཡིད་ཆེས་ཀྱི་དད་པ་དང་ནི་ཅིག་གུས་བཀུར་ཡོད་ལབ་ཡོད་དེ་རེད་བ། འདུད་ལབ་ཡོད་དེ་ཕྱག་འཚལ་བ་དེ་རེད་བ། འདུད་ལབ་ན་ཕྱག་འཚལ་བ་དེ་རེད། ལུས་ངག་ཡིད་གསུམ་གྱི་ཕྱག་འཚལ་བ་དེ་རེད་བ། དེ་ན་སུ་ལ་འདུད་ཀྱི་ཡིན་ལབ་ན། གུས་པས་འདུད་པ་དེ་ཕྱག་འཚལ་བ་དེ་སུ་ལ་ཕྱག་འཚལ་གྱི་ཡིན་ལབ་ན། རྒྱལ་བ་ལ་ཡ། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ལ་ཕྱག་འཚལ་ཡིན། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་གང་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ག་འདྲས་ཅིག་ཡོད་རེད་ལབ་ན། གང་ཞིག་གཟིགས་ཤིང་། རེད་བ། གསུངས་པ་ཡི། མཁྱེན་པ་བླ་ན་མེད་པ་དང་སྟོན་པ་བླ་ན་མེད་པ། མཁྱེན་པ་བླ་ན་མེད་པ་དང་སྟོན་པ་བླ་ན་མེད་པའི་ཁྱད་ཆོས་དང་ལྡན་བསྡད་མཁན་གྱི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ལ་ཡང་འདི་རིགས་ཀྱི། ད་ཨ་ན་མཁྱེན་པ་བླ་ན་མེད་པ་དང་སྟོན་པ་བླ་ན་མེད་པ་ག་འདྲས་ཆགས་པ་རེད། བླ་ན་མེད་པ་ལབ་དུས་ད་འདི་གོང་ལ་ཡོད་མ་རེད་བ། མཁྱེན་པ་ནང་ནས་མཁྱེན་པའི་མཆོག་ཏུ་གྱུར་པ། སྟོན་པའི་ནང་ནས་སྟོན་པ་ལབ་ན་མར་ཆོས་གསུངས་པ་དེ་རེད་བ། ཆོས་གསུངས་པ་ཆོས་བསྟན་པ། མཁྱེན་པ་ལབ་ན་སོ་སོས་ཤེས་པ་དེ་རེད་བ། སོ་སོས་ཧ་གོ་བ་དེ། བྱས་ཙང་མཁྱེན་པ་བླ་ན་མེད་པ། བླ་ན་མེད་པ་ལབ་དུས་ད་འདི་མཆོག་ཏུ་གྱུར་པ། དེ་ལས་གོང་ན་མེད་པ་ལ་ཡོད་རེད་བ། བྱས་ཙང་མཁྱེན་པ་བླ་ན་མེད་པ་དང་སྟོན་པ་བླ་ན་མེད་པ་དེ་འདྲའི་གི་ཁྱད་ཆོས་དང་ལྡན་པའི་རྒྱལ་བ་དེ་ལ་ཡང་གུས་པས་ཞུ། ཨ་ན་ཁྱེད་རང་ཁྱེད་འདི་འདྲའི་རྒྱལ་བ་དེ་ལ་ཡང་མཁྱེན་པ་བླ་ན་མེད་པ་དང་སྟོན་པ་བླ་ན་མེད་པ་དེ་ལྡན་པ་དེ་ག་འདྲས་ཧ་གོ་གི་འདུག་ལབ་པ་ཡིན་ན། གང་ཞིག་གཟིགས་ཤིང་གསུངས་པ་ཡིན། འོ། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞིག་གང་ཞིག་ལབ་དེ་རྟེན་ཅིང་འབྲེལ་བར་འབྱུང་བ། རྟེན་ཅིང་འབྲེལ་བར་འབྱུང་བ་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་ཇི་ལྟ་བ་བཞིན་དུ་གཟིགས་བྱས། ཇི་མ་ཇི་བཞིན་དུ་གཟིགས་བྱས། གཟིགས་ལབ་དུས་ད་ང་ཚོ་མིག་གིས་ལྟ་བའི་སྐད་ཆ་མ་རེད་བ། ཡིད་མཁྱེན་པས་ཀྱིས་མཁྱེན་པའི་སྐད་ཆ་རེད་བ། སེམས་ཀྱིས་ཧ་གོ་བའི་སྐད་ཆ་རེད། སེམས་ཀྱིས་ཤེས་པའི་སྐད་ཆ་རེད་བ། བྱས་ཙང་མཁྱེན་པ་དེ་གིས་མཁྱེན་པའི་སྐད་ཆ་རེད། བྱས་ཙང་རང་ཉིད་ཀྱིས་ཇི་ལྟ་བ་བཞིན་དུ་མཁྱེན། མཁྱེན་པ་ནང་བཞིན་བྱས་ནས་གཞན་ལ་གསུངས་པ། འོ་འདི་གཟིགས་ཤིང་གང་ཞིག་གཟིགས་ཤིང་གསུངས་པ་ཡིས། ཡིས་ལབ་དེ་ང་ཚོ་བྱེད་སྒྲ་རེད་བ། བྱེད་སྒྲ། ཡ་གི་གུ་ཡི་གི་བྱེད་སྒྲ་ལ་ཟེར་བ། ད་འདི་ག་ཅིག་ཡོད་ན། རྟེན་ཅིང་འབྲེལ་བར་འབྱུང་བ་ཇི་ལྟ་བ་བཞིན་དུ་རང་ཉིད་ཀྱིས་གཟིགས་པ། རང་ཉིད་ཀྱིས་ཇི་ལྟ་བ་བཞིན་དུ་གཟིགས་པ་ནང་བཞིན་བྱས་ནས་གཞན་ལ་གསུངས་པའི་གི་ཁྱད་ཆོས་འདི་ལ་བརྟེན་ནས་ལབ་ཡོད། ད་ཡིས་ལབ་དེ་འདི་ལ་བརྟེན་ནས། ཁྱེད་རང་མཁྱེན་པ་བླ་ན་མེད་པ་དང་བསྟན་པ་བླ་ན་མེད་པ་ཆགས་ཀྱི་འདུག་དེ་འདྲའི་གི་མཁྱེན་པ་བླ་ན་མེད་པ་དང་བསྟན་པ་བླ་ན་མེད་པའི་གི་རྒྱལ་བ་དེ་གིས་རྟེན་ཅིང་འབྲེལ་བར་འབྱུང་བ་རང་ཉིད་ཀྱིས་གཟིགས་པ་ནང་བཞིན་བྱས་ནས་གཞན་ལ་འདོམས་པ་དེ་ཡང་བསྡུས་པ་ཡིན། འདི་བསྡུས། ད་འདི་ང་རང་ཚོ་ནམ་རྒྱུན་ཆོས་གསུང་མཁན་ཚོ་གིས་ག་འདྲ་བྱེད་ཀྱི་ཡོད་རེད། གཟིགས་ཤིང་འདོམས་པ་དེ་འདྲ་མ་རེད། རེད་བ། ད་ཚང་མ་ད་ལབ་ཐུབ་མ་རེད་བ། ཚང་མ་ད་ལབ་ཐུབ་མ་རེད་དེ། ད་ཕལ་ཆེར་འདྲ་པོ་ཆོས་གསུང་མཁན་ཕལ་ཆེར་འདྲ་པོ་ཅིག་གཟིགས་ཤིང་འདོམས་པ་ཟེར་ལབ་ཀྱི་མ་རེད། གཟིགས་ཤིང་འདོམས་པ་ལབ་དེ། དཔེར་ན་ང་ཚོ་དེ་རིང་ལྟ་བའི་སྐོར་ལ་བཤད་ཀྱི་ཡོད། སྐད་ཆ་མང་ང་དེ་ངས་བཤད་ཀྱི་ཡོད་རེད། སྐད་ཆ་མང་ང་དེ་ངས་བཤད་དུས་ད་ང་བཤད་མཁན་ཁུར་བྱས། ད་ང་བཤད་མཁན་ཁུར་མཁན་དེ་ངས་བཤད་ཡ་དེ་ངེད་ཀྱི་ཇི་ལྟ་བ་བཞིན་དུ་མགོ་ཚོས་ནས་གཙང་མ་གཙང་རྐྱང་བཤད་ནས་བཤད་ཀྱི་ཡོད་རེད་ལབ་ན་མ་རེད་བ། མང་པོ་ཅིག་ཆ་བཞག་ནས་བཤད་ཀྱི་ཡོད་རེད། སོ་སོ་རིག་པའི་སྣོན་པ་རྒྱབ། ཨ་ནི་གཅིག་གི་སོ་སོའི་གོ་བ་ཐོན་རྒྱུ་འདི་ག་དེ་མང་པོ་ཅིག་ཆ་བཞག་ཨ་ནི་བརྟེན་ས་དེ་གཞུང་དེ་ལ་བརྟེན། ཆ་བཞག་ལབ་དེ་ཡང་རྫུན་མ་བཟོས་ལབ་ཡོད་མ་རེད། ཆ་བཞག་ལབ་དེ་གཞུང་ནས་འདི་འདྲས་ཅིག་གསུངས་བཞག་འདི་རེད་ལབ་ཆ་བཞག་བྱས། ར་འོ་དེ་མང་པོ་ཞིག་ང་ཚོས་ཆ་བཞག་ནས་གསུངས་དུས་ཆ་བཞག་ནས་གསུངས་ཡོང་དུས་ཨ་ནི་སོ་སོ་གི་ཇི་ལྟ་བ་བཞིན་གཟིགས་པ་མ་རེད། ར་རང་ཇི་ལྟ་བ་བཞིན་གཟིགས་ནས་འདོམས་པ་མ་རེད། ད་འདི་ནང་བཞིན་བྱས་ནས་ཉན་རང་དགྲ་བཅོམ་པ་དེ་ཚོ་ཡིན་ན་ཡང་རེད་བ། ཉན་རང་དགྲ་བཅོམ་པ་ལ་འདི་ད་དེ་ང་ཚོ་བལྟས་ན་ད་དཔེ་མི་སྲིད་རྟོགས་པ་ཆེན་པོ་རེད་བ། རྟོགས་པ་མཐོ་པོ་རེད་བ། ཁོ་རང་ཚོས་ཀྱིས་རྟེན་འབྲེལ་གསུང་གི་ཡོད་རེད་དེ་གསུངས་པ་འདི་གཟིགས་ཤིང་འདོམས་པ་རེད། རང་ཉིད་ཀྱིས་ཇི་ལྟ་བ་བཞིན་དུ་གཟིགས་པ་རེད་ལབ་ན་དེ་ལབ་ཐུབ་ཡོད་མ་རེད། ཇི་ལྟ་བ་བཞིན་དུ་གཟིགས་པ་དེ་ལས་མ་རེད་ཟེར། བྱས་ན་རང་ཉིད་ཀྱིས་ཇི་ལྟར་གཟིགས་པ་ནང་བཞིན་བྱས་ནས་གསུངས་པ་དེ་ཉམས་མྱོང་གི་ཐོག་ནས་གསུངས་པ་ཟེར་གྱི་འདུག་ད་འདི་ཨིན་ཊེ་ལེག་ཅུ་ཨལ་ལབ་པ་དེ་འདྲ་པོ་རེད་དེ་འདི་ཤེས་ཡོན་རྐྱང་པ་ཆགས་ཀྱི་མི་འདུག་ཤེས་ཡོན་རྐྱང་པ་མར་བཅོམ་ལྡན་འདས་ཀྱིས་མར་གསུངས་བཞག་པ་འདི་གཅིག་སྤྱིར་བཏང་གི་ཤེས་བྱ་རྐྱང་པ་ཅིག་ཆགས་ཀྱི་མི་འདུག་ཤེས་བྱ་རྐྱང་པ་དེ་འདྲ་དེ་འདྲ་མི་འགྱུར་དེ་འདྲ་མི་འགྱུར་ལབ་པ་རྩིས་དེ་འདྲ་པོ་དེ་འདྲ་ཆགས་ཀྱི་མི་འདུག་སོ་སོ་གི་ཉམས་མྱོང་གི་ཐོག་ནས་མར་གསུངས་ཡོང་དུས། ད་འདི་གལ་ཆེ་ཤོས་དེ་རེད་བ། ད་གཟིགས་ཤིང་འདོམས་པ་ལ་སོ་སོའི་ཉམས་མྱོང་གི་ཐོག་ནས་གསུངས་པ་དེ་གསལ་པོ་དེ་ཡིན་འདུག་བྱས་ན་བཅོམ་ལྡན་འདས་ཀྱིས་མར་གང་གསུངས་པ་དེ་ཉམས་མྱོང་གི་ཐོག་ནས་གསུངས་པ་ཡིན་དུས། དེ་ལ་ཡང་ང་ཚོ་གིས་ཆ་འཇོག་བྱས་ཡོད་པ་དང་འདི་ལག་ལེན་བསྟར་སོང་ན་བཅོམ་ལྡན་འདས་ནང་བཞིན་གྱི་འབྲས་བུ་ཐོབ་ཀྱི་ཡོད་པ་ཅིག་འོ་དེ་འདྲས་ཟེར་བ། འོ་ད་འདི་ཚིག་འདི་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་འདི་བྱེད་ཀྱི་ཡོད་རེད་བ། ཚིག་ཁོ་རང་ཁ་ཐུག་འགྲེལ་བཤད་བརྒྱབ་ན། ཨ་ནི་ཡང་ང་ཚོ་གི་སྟོན་པ་བཅོམ་ལྡན་འདས་འདི་མཁྱེན་པ་བླ་ན་མེད་པ་དང་སྟོན་པ་བླ་ན་མེད་པ་ལ་ཞུ་ར། སངས་རྒྱས་བཅོམ་ལྡན་འདས་ལ་ཡོན་ཏན་ད་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་རེད་བ། ཡང་ན་རྟོགས་པ་ཕུན་ཚོགས་སྤངས་པ་ཕུན་ཚོགས་རང་དོན་ཕུན་ཚོགས། དེ་འདྲའི་གི་སྐད་ཆ་མང་པོ་བཤད་ཡོད་རེད། སྤངས་པ་ཕུན་ཚོགས་ལབ་ན། སྤང་དགོས་ཡ་རིགས་ཀྱི་ཚང་མ་ཡོངས་སུ་རྫོགས་པ་སྤངས་ཚར་བ། འདི་སྤངས་པའི་འགོག་བདེན། དེ་ལས་ལྷག་ད་སྤང་དགོས་ཡ་མེད་པ། དཔེར་ན་ཉན་རང་དགྲ་བཅོམ་པ་དེ་ཚོ་ཡིན་ན་ཉོན་མོངས་སྤངས་པ་རེད་དེ་ཁོ་རང་ཚོས་སྤངས་པ་དེ་སྤངས་པ་ཕུན་ཚོགས་ཆགས་ཡོད་རེད་ན་སྤངས་པ་ཕུན་ཚོགས་ཆགས་ཡོད་རེད། ད་དུང་ཡིན་ནའི་སྤང་རྒྱུ་ལྷག་བསྡད་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་སྤངས་པ་དེ་སྤངས་པ་ཕུན་ཚོགས། སྤང་དགོས་ཡ་རིགས་ཀྱི་ཡོངས་སུ་རྫོགས་པ་ཆ་ཚང་སྤངས་ཚར་བ་དེ་ལ་ཡང་སྤངས་པ་ཕུན་ཚོགས། ད་འདི་སྤངས་པ་ཕུན་ཚོགས་འདི་ག་ནས་བསྟན་གྱི་ཡོད་ལབ་ན་རྒྱལ་བ་ལ་བརྩི་གི་རྒྱལ་བ་ལབ་དུས། སྒྲིབ་གཉིས་ལས་རྒྱལ་བ། ཡང་ན་བདུད་བཞི་ལས་རྒྱལ་བ། རེད་བ། ལྷའི་བུའི་བདུད། ཨ་ནི་ཕུང་པོའི་བདུད། འཆི་བདག་གི་བདུད། ཉོན་མོངས་པའི་བདུད། བདུད་བཞི་ལས་རྒྱལ་བ། དེ་བྱེད་དུས་སྤངས་པ་ཕུན་ཚོགས་བསྟན་གྱི་ཡོད་རེད། སྤང་དགོས་ཡ་རིགས་ཀྱི་ཚང་མ་སྤངས་སོང་ཡར་སླེབས་པ་དེ། ན་བཅོམ་ལྡན་འདས་ལ་སྤངས་པ་ཕུན་ཚོགས་ཡང་མངའ་གི་འདུག་སྤངས་པ་ཕུན་ཚོགས་མངའ་བའི་བཅོམ་ལྡན་འདས་ཞེས་པ་དེ། ད་མཁྱེན་པ་བླ་ན་མེད་པ་ལ་དེ་རྟོགས་པ་ཕུན་ཚོགས་བསྟན་གྱི་ཡོད་རེད་བ། ད་རི་ལེ་ཤན་ཤིབ་ད་རྟོགས་པའི་རིགས་དེ་ཡོངས་སུ་རྫོགས་པ་རྟོགས་ཚར། དེ་ལས་ལྷག་རྟོགས་ཡ་མེད་པ་ཅིག་དེ་ལས་ལྷག་ཤེས་ཡ་མེད་པ་ཅིག་མཁྱེན་པ་མཐར་ཐུག་ཤེས་དགོས་ཡ་ཆ་ཚང་ཤེས་ཚར་བ་དེ་ལ་ཡ་ཨ་ནི་རྟོགས་པ་ཕུན་ཚོགས། རེད་བ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་རྟོགས་པ་ཕུན་ཚོགས་དང་སྤངས་པ་ཕུན་ཚོགས། དེ་འདྲས་ཅིག་མངའ་དེ་རེད། ཨ་ནི་འདི་སྒྲུབ་པའི་ཐབས་ཕྲིན་ལས་ཕུན་ཚོགས་ལ་གཞན་དོན་ཕུན་ཚོགས་ཅིག་བྱས་སོ། གཟིགས་ཤིང་འདོམས་པ། གཟིགས་ཤིང་འདོམས་པ་ལ་དེ་སངས་རྒྱས་བཅོམ་ལྡན་འདས་ལ་མཁྱེན་པ་ཕུན་ཚོགས་མངའ་བ་སྤངས་པ་ཕུན་ཚོགས་མངའ་བ་ཙམ་མ་ཡིན་པ། ཁོ་རང་ལ་ཡོན་ཏན་དེ་ཡོད་པ་ཙམ་མ་ཡིན་པར་ཡོན་ཏན་དེ་གཞན་ལ་ཡང་འདོམས་པར་མཛད་པ་ཡིན་དུས་འདི་གཞན་དོན་དེ་བྱེད་ཀྱི་ཡོད་ལ་དེ་དུས་ཐབས་ཕྲིན་ལས་ཕུན་ཚོགས་ཡང་ན་གཞན་དོན་ཕུན་ཚོགས། འོ་ད་སངས་རྒྱས་བཅོམ་ལྡན་འདས་མཁྱེན་པ་བླ་ན་མེད་པ་སྟོན་པ་བླ་ན་མེད་པ་མངའ་བ་གཅིག་པུ་མ་ཡིན་པ། ཨ་ནི་ཕུན་སུམ་ཚོགས་པ་གསུམ་མངའ་བ། ཕུན་སུམ་ཚོགས་པ་གསུམ་མངའ་བ། ཧ་གོ་སོང་ཨ། ཕུན་སུམ་ཚོགས་པ་གསུམ། ང་ཚོ་ད་གིན་གྲངས་ཀ་དེ་ཡང་བསྐྱར་ལབ་ན་སྤངས་པ་ཕུན་སུམ་ཚོགས་པ། རྟོགས་པ་ཕུན་སུམ་ཚོགས་པ། ཞི་ལྷག་ཕུན་སུམ་ཚོགས་པ། ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་མཆོད་པར་བརྗོད་པ་ཡིན་གསུངས་ཡོད་རེད། རེད་བ། ཨ་ནི། རེད། ད་འདི་ཡི་ཁ་ཐུག་དེ་ང་ཚོས་ད་སངས་རྒྱས་ལབ་ཡོང་དུས། རྣམ་མཁྱེན་ལབ་པ་ཡིན་ནའི་རེད། སངས་རྒྱས་ལབ་ཡོང་དུས། དང་པོ་མི་དཀྱུས་མ་ཅིག་བྱས། མི་ཐ་མལ་པ་ང་ཚོ་ནང་བཞིན་ཉོན་མོངས་གང་བསྡད་མཁན་མི་ཅིག་བྱས། འདི་མི་འདི་གིས་ཉམས་ལེན་བྱེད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 ་ནས་ཚང་མ་སྒྲིབ་པ་ཐམས་ཅད་སྤངས་པ། སྤངས་པ་ཕུན་སུམ་ཚོགས་པ་གསུམ་མངའ་མཁན་ཅིག་བཟོ་དགོས་རེད་བ། འདི་འདྲའི་ཡིན་པ་གི་ཚིག་གསལ་པོ་སྟོན་ཡག་གི་སངས་རྒྱས་བཅོམ་ལྡན་འདས་ཀྱི་མཆོད་བརྗོད་ག་རེ་ཡོད་ལབ་ན། ཚད་མ་རྣམ་འགྲེལ་ནང་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ་ཟེར་ཡག་ཅིག་ཡོད་རེད། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ། རེད་བ། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་གསུངས་ཡོང་དུས། ཚད་མར་གྱུར་པ་ལབ་དུས་གྱུར་པ་ལབ་དུས་དང་པོ་མེད་པ་ཅིག་དེ་ནས་ཡོད་པ་ཆགས་པ། ཡང་ན་དང་པོ་ཡོད་པ་ཅིག་བྱས་ནས་མེད་པ་ཆགས་པ་དེ་ནི་གྱུར་པ་ལ་ལབ་དགོས། གྱུར་པ་ལབ་དུས་དེ་རེད་བ། བྱས་ཙང་འདི་གིས་ད་ཚིག་ནུས་པ་ཆེན་པོ་ཞེ་པོ་སྟེར་གྱི་ཡོད། ད་ཚད་མར་གྱུར་པ་ལབ་དུས་དང་པོ་ཚད་མ་མི་བསླུ་བ་དང་ཚད་མ་མ་རེད། རེད་བ། ང་ཚོ་ནང་བཞིན་སོ་སོ་སྐྱེ་བོ་ཐ་མལ་པ་རེད། ད་དེ་ནས་ལམ་ཉམས་ལེན་བྱེད། སློབ་སྦྱོང་བྱེད། ལམ་ཉམས་ལེན་བྱེད། ཐོས་བསམ་སྒོམ་གསུམ་བྱས་ནས་ཉམས་ལ་ཉམས་བྱས་ནས་ཡར་ཕྱིན་ནས་ཨ་ནི་རྗེས་མ་ཨ་ནི་རྟོགས་པ་མཐོན་པོ་ཆགས་པ་རེད། སྤངས་པ་ཕུན་སུམ་ཚོགས་པ་གསུམ་ཡང་ཆགས་རེད། དེ་ནི་ཚད་མར་གྱུར་པ་ལབ་ཚིག་འདི། ཨོ་འདི། ང་ཚོ་ག་ལ་བ་ད་ཡིན་ན་པྲོ་སེ་སི་དེ་ཆ་ཚང་ཅིག་སྟོན་གྱི་འདུག་ཨ། དེ་མ་གཏོགས་ཡང་དཀོན་མཆོག་ལབ་དེ་ནོར་མཁན་འདྲ་པོ་ཡོད་རེད། འཇིག་རྟེན་བཀོད་པ་པོའི་དཀོན་མཆོག་ལབ་ན། དང་པོ་ཐོག་མ་ནས་ནམ་མཁའ་གང་ནས་མར་ཐོབ་ལ་བྱུང་། ཁོ་རང་གིས་མང་པོ་ཅིག་མར་བསྐྲུན་བཞག་ཅིག་བསམ་དགོས་འདུག་ཨ། སངས་རྒྱས་བཅོམ་ལྡན་འདས་ལབ་དེ་ལ་ག་དུས་ནས་འདི་བསམ་བློ་བཏང་གི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ལབ་དེ་དཀོན་མཆོག་ནང་བཞིན་ནམ་མཁའི་གང་ནས་མར་ཐོབ་དགོས་བྱུང་དེ་མ་རེད། ཚད་མར་གྱུར་པ། མ་ནས་ཟིན་སློབ་དང་པོ་ཚད་མ་མ་ཡིན་པ་གཅིག་སློབ་སྦྱོང་བྱེད་སློབ་སྦྱོང་བྱེད་ནས་ཉམས་ལེན་བྱེད་ནས་ཚད་མ་ཆགས། འོ་དེ་འདྲས་ཅིག་བསམ་བློ་བཏང་ཡོང་དུས་ང་རང་ཚོ་གི་འདོད་པའི་སངས་རྒྱས་སེམས་ཅན་ཐམས་ཅད་སངས་རྒྱས་ཡོད་ལབ་ཡ་སྐད་ཆ་འདི་དང་འབྲེལ་བ་དགོས་རེད་བ། འོ་ད་འདི་ཚིག་འདི། འདི་ཚིག་འདི་འདི་བ་ཅིག་བསྟན་གྱི་ཡོད་རེད་ཟེར་ན་ངས་མཐོང་ནས་ད་ལྟ་ཚིག་འདི་འདི་ལ་སྙིང་མི་འདོད། གང་ཞིག་ཚིག་ཞིག་གསུངས་པ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་འདོམས་པ་དེ་ལ་འདུད། འགྲེལ་པ་གཅིག་ནང་འདུག་འོ་དེ། ད་ལྟ་ཕ་གིའི་ཚད་མ་རྣམ་འགྲེལ་ནང་ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ལབ་ཡས་ཀྱི་ཚིག་དེ་ནུས་པ་གཅིག་པ་གཅིག་རྐྱང་དེ་ལ་ཡ་མཆོད་པ་བརྗོད་སྟངས་དེ་ནུས་པ་གཅིག་རྐྱང་ཚིག་པ་གཅིག་རྐྱང་རེད། འདི་ཁྱད་ཆོས་དེ་སྟོན་དགོས་ཡོད་རེད་ཟེར་གྱི་འདུག་ད་དེ། ད་གང་ལྟར་དེ་མཐོང་མ་སོང་ཁོང་ལ་ངས་དེ་ཡང་། ཨ་ནི་རྗེ་རིན་པོ་ཆེ་གིས་འོ་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་མཁྱེན་པ་བླ་ན་མེད་པ་དང་སྟོན་པ་བླ་ན་མེད་པ། ཡང་ན་ཕུན་སུམ་ཚོགས་པ་གསུམ་མངའ་བའི་སྒོ་ནས་མཆོད་པར་བརྗོད་པ་འདི་ནང་བཞིན་བྱས་ནས་གཙོ་བོ་དེ་ག་རེ། རྟེན་འབྲེལ་ཚིག་དེ་མཁྱེན་པ་བླ་ན་མེད་པ་ཆགས་སྟངས་གཙོ་བོ་དེ་རྟེན་ཅིང་འབྲེལ་བར་འབྱུང་བ་ཚིག་གི་དོན་རེད་བ། རེད་བ། འདི་དང་གཅིག་པ་གཅིག་རྐྱང་གཅིག་ཕ་གིའི་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་སྐོར་དུ་ཡོད་བ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འབྱུང་མེད་པ། ཐ་དད་དེ་མེད་ཅིང་། སྤྲོས་པ་ཉེར་ཞིའི་གཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི་དམ་པ། སྨྲ་བ་རྣམས་ཀྱི་དམ་པ། གསུངས་འདུག་རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི་དམ་པ་དེ་ལ་ཕྱག་འཚལ་ལོ་ཟེར། སྐད་ཆ་བཤད་མཁན་སྨྲ་བ་ལབ་ན་སྐད་ཆ་བཤད་པ་རེད་པ། སྐད་ཆ་བཤད་མཁན་མང་པོ་ཡོད་པའི་ནང་ནས་དམ་པ་ལབ་དུས་ད་ཕུལ་དུ་བྱུང་བ་མཆོག་ཏུ་གྱུར་པ་ལ་ཡིན་པ། སྨྲ་བ་རྣམས་སྨྲ་བ་པོ་མང་པོ་ཡོད་པའི་ནང་ནས་སྨྲ་བ་ཟླ་མེད་པ། སྨྲ་བ་དམ་པ། འོ་དེ་ག་འདྲས་སྨྲ་བ་དམ་པ་ཆགས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕར་ཕྱིན་10་གསུངས་ནས་སྨྲ་བ་དམ་པ་ཆགས་རེད། དཔེར་ན་སྦྱིན་པ་གཏང་དགོས་ཀྱི་རེད། ཚུལ་ཁྲིམས་སྲུང་དགོས་ཀྱི་རེད། བཟོད་པ་སྒོམ་དགོས་ཀྱི་རེད་གསུངས་ནས་སྨྲ་བ་དམ་པ་ཆགས་ཡོད་རེད་ན། དེ་མ་རེད། གང་ཡིན་ཟེར་ན་སྦྱིན་པ་གཏང་དགོས་རེད། བཟོད་པ་སྒོམ་དགོས་རེད། ཚུལ་ཁྲིམས་སྲུང་དགོས་རེད་ལབ་ཡ་དེ་ཚོ་ཆོས་ལུགས་གཞན་དག་གི་ནང་ལ་ཡོད་རེད། ཐར་པ་ཐོབ་དགོས་རེད་ལབ་ཡ་དེ་ཚོ་སྐད་ཆ་ཚོ་ཆོས་ལུགས་གཞན་དག་ནང་ལ་ཡོད་རེད། ཞི་གནས་སྒོམ་དགོས་རེད། ལྷག་མཐོང་ཐོབ་དགོས་རེད་ལབ་ཡ་དེ་ཚོ་ཆོས་ལུགས་གཞན་དག་ནང་ལ་ཡོད་རེད། རེད་བ། ད་ཆོས་ལུགས་གཞན་དག་ལ་རྩ་བ་ཉིད་ནས་སུ་གཅིག་གིས་ཆོས་ལུགས་གཞན་གྱི་སྟོན་པ་སུ་གཅིག་གིས་གསུང་མ་ཐུབ་ཡ་དེ། མ་གསུང་ཡ། གི་སྨྲ་བ་ཟླ་མེད་པ་དེ་གཙོ་བོ་ག་རེ་རེད་ལབ་ན་རྟེན་ཅིང་འབྲེལ་བར་འབྱུང་བ། ཡང་ན་སྟོང་པ་ཉིད། འདི་ད་སངས་རྒྱས་བཅོམ་ལྡན་འདས་ཁོ་ནའི་ཁྱད་ཆོས། སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་གཟིགས་པ། རང་ཉིད་མ་གཏོགས་སྟོན་པ་པོ་གཞན་གྱིས་གཟིགས་མེད་པ། སྟོན་པ་གཞན་རྣམས་ཀྱིས་གཟིགས་མེད་པ། ཨ་ནི་འདི་སྟོན་མཁན་དེ་མ་གདུལ་བྱ་ལ་མ་ལམ་སྟོན་གནང་མཁན་དེ་ཡང་ སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་མ་གཏོགས་གཞན་མེད་པ། ད་འདི་དག་ང་ཚོ་ཡང་བསྐྱར་ཡང་བསྐྱར་འགྲེལ་བཤད་རྒྱག་མ་གསལ་པོ་རེད་བ། ད་ཁོ་རང་ཚོ་ཆོས་བརྒྱུད་རེ་རེ་ལ་ཡང་སོ་སོའི་གཞི་འཛིན་ས་སྒྲུབ་ས་རེ་རེ་ཡོད་རེད། སྒྲུབ་ས་དེ་ཚོ་མར་བལྟ་ཡོང་དུས་ད་འདི་འདྲའི་གི་སྟོང་པ་ཉིད་ཀྱི་བཤད་པ་དེ་འདྲའི་ཡོད་མ་རེད་བ། ད་གལ་ཡོད་མ་རེད་ལབ་ནས་སྔོན་མ་ཡིན་ངས་ཞུས་ཡིན་དེ། བྷ་ག་ཝད་གீ་ཏ། འདི་བ་ག་ས། བཅོམ་ལྡན་ནག་པོའི་གླུ། བྷ་ག་ཝད་གீ་ཏ་ལབ་ཀྱི་བཅོམ་ལྡན་ནག་པོའི་གླུ་ལབ་ཀྱི་རེད་པས། ག་ཅིག་ཡིན་པ་རེད། ད་གི་དེ་ནང་རེད། བྷ་ག་ཝད་བཅོམ་ལྡན་རེད་བ། གீ་ཏ་ལབ་ན་གླུ་རེད་བ། བཅོམ་ལྡན་གྱི་གླུ། འོ་དེ་འདྲ་རེད། ད་བྷ་ག་ཝད་གீ་ཏ་ནང་ལ་ཡ། དེ་ཁ་ཤས་ཁ་ཤས་འདྲ་བོ་ཅིག་དེ་འདྲ་འདྲ་བོ་ཞིག་འདུག་ག་ས། ཀྲིཤ་ན་དེ་སྟོང་པའི་ངང་ནས་ཡར་ཤར་བཞག་པ་རེད་མ་གཏོགས་ང་ཚོ་འགྲོ་བ་མིའི་གི་འདྲའི་ནང་བཞིན་ཞིག་ནི་རགས་པ་དེ་འདྲ་གང་ཡང་མ་རེད། སྟོང་པའི་ངང་ནས་ཀྲིཤ་ན་ཤར་བཞག་པ་རེད་ལབ་དུས་ང་ཚོ་སྔགས་ཀྱི་ཉམས་ལེན་གྱི་ལྷ་སྐུ་ཤར་སྟངས་དེ་སྟོང་པའི་ངང་ནས་ལྷ་སྐུ་ཤར་སྟངས་ལབ་ཀྱི་དེ་འདྲ་བོ་ཞིག་དང་དེ་སྟོང་པའི་སྐད་ཆ་བཤད་ཀྱི་འདུག་ཡ། ཁ་སང་སྔོན་མ་ཅིག་ཞུས་ཡིན། སྔོན་མ་གི་འདི་ན་དུས་རབས་སྔོན་མ་སྔོན་མ་གི་གྷི་རིག་གི་ཕི་ལོ་སོ་ཕར་ཁོང་ལྟ་གྲུབ་སྨྲ་མཁན་མཁས་པ་ཁ་ཤས་ཀྱིས་ཡང་ང་རང་ཚོས་བཤད་བཤད་པའི་སྟོང་པ་དང་གཅིག་པ་གཅིག་རྐྱང་མ་རེད། འདི་འདྲ་བོ་ཞུ་དེ་འདྲ་གསུངས་བཞག་ལབ་ནས་དེ་འདྲའི་མི་གཅིག་གཉིས་དེ་ནས་ང་ཤེས་ང་ད་ཡི་ཁ་ཐུག་སློབ་མ་ཡིན་དེ་དེ་འདྲ་བཤད་བཞག་ལབ་འདུག་ད་དེ་བྱེད་དུས་སངས་རྒྱས་ཁོ་ནས་མཁྱེན་པའི་རྟེན་འབྲེལ་དེ་ག་འདྲ་ཞིག་རེད་དམ། སངས་རྒྱས་ཁོ་ནས་མཁྱེན་པའི་སྟོང་པ་ཉིད་དེ་ག་འདྲ་ཞིག་རེད་དམ། ད་འདི་ཁོ་རང་ཚོ་གི་བཤད་པ་དེ་དང་བསྡུར་དགོས་རེད་བ། རེད་བ། ད་ང་ཚོ་ནམ་རྒྱུན་བཤད་བསྡད་པ་རེད། སྟོང་པ་དབུ་མའི་ལམ་སྐད་ཆ་བཤད་མཁན་མང་པོ་ཡོད་རེད། གྲུབ་མཐའ་སོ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 འི་ལྟ་བ་དེ་ཡང་དག་པ་ཡིན་ལབ་ནས་དབུ་མའི་ལམ་སྐད་ཆ་བཤད་ཡོད། འདི་ལ་སོ་སོ་སོའི་ལྟ་བ་དེ་ཡང་དག་པ་ཡིན་ལབ་ནས་སྐད་ཆ་བཤད་ཡོད་རེད། དེ་ནང་བཞིན་བྱས་ནས་ཆོས་བརྒྱུད་སོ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 འི་ལྟ་བ་དེ་ཡང་དག་པ་ཡིན་ལབ་ནས་སྐད་ཆ་བཤད་ཡོད་རེད། ད་ང་ཚོའི་ངོས་ནས་ཐག་གཅོད་བྱེད་ག་འགྲོ་དུས། ལྟ་བ་དེ་ཡང་དག་པ་རེད་དང་རེད་མིན་ཐག་གཅོད་བྱེད་ག་འགྲོ་དུས། ཡང་ན་བྷ་ག་ཝད་གི་ཏ་དང་ཁོ་རང་ཚོའི་སྔོན་མ་གྷི་རིག་ཁོ་རང་ཚོས་གསུངས་བཞག་པའི་གི་སྟོང་པ་ཉིད་ལྟ་བུའི་ལྟ་བ་དེ་དང་སངས་རྒྱས་བཅོམ་ལྡན་འདས་གསུངས་བཞག་པའི་ལྟ་བ་དེ་ག་རེ་སུ་ཡང་དག་པ་རེད། སུ་ཡང་དག་པ་མ་རེད། ད་དེ་ང་ཚོ་ག་འདྲ་ཐག་ཆོད་ལབ་ན། སློབ་སྦྱོང་བྱེད་དགོས་ར། སྔོན་ལ་ཁོང་ཚང་མ་གོ་ཚོད་དགོས་ར། ད་གོ་ཚོད་པའི་ཐོག་ནས་ཉམས་ལེན་གང་གཅིག་གི་ཉམས་མྱོང་གང་ཕར་སྐྱེད་བྱས། ཉམས་ལེན་གང་ཕར་སྐྱེད་བྱས་བདེན་འཛིན་ལ་གནོད་ཀྱི་འདུག་ན་དེ་རེད། ད་བདེན་པར་འཛིན་པ་ལ་དེ་ལ་གནོད་ཀྱི་འདུག་ན། ད་དེ་དེ་རེད། ད་སྟོང་པ་དེ་སྟོང་པ་ད་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་པ་གསུང་ཡས་ཀྱི་ཆོས་ཚན་གསུངས་དེ་སྟོང་པ་གཙོ་བོ་དེ་བདེན་འཛིན་གྱི་གཉེན་པོར་གྱུར་པའི་སྟོང་པ་རེད། རེད་བ། བདེན་པར་འཛིན་པ་བདག་ཏུ་འཛིན་པའི་གཉེན་པོའི་སྟོང་པ་དེ་ཞེས་ཡོད། ད་འདི་ལ་གནོད་ཀྱི་འདུག་ན། ད་འདི་ལ་གནོད་ལབ་ཡས་དེ་ཡང་འདི་རེད། ད་ཡང་ཅིག་གི་གནས་སྐབས་མེད་པ་ཆགས་པ་ཙམ་གྱིས་མ་རེད། དཔེར་ན་སྣང་བས་མུན་པ་ལ་གནོད། མུན་པས་སྣང་བ་ལ་གནོད་ལབ་ཞེས་པ། ནག་ཁུང་ཅིག་ཡིན་ན་དེར་ཡན་ལག་ཅིག་སྤར་སོང་ན་ཡན་ལག་དེ་གི་ནག་ཁུང་དེ་མེད་པ་ཆགས་དུས་འདི་གནོད་ལབ་ཞེས་པ། དེ་འདྲའི་གི་སྐད་ཆ་མ་གནོད་ལབ་ཀྱི་ཁོ་རྩ་བ་ནས་སྤང་ཐུབ་མཁན་ཅིག་དགོས་རེད་བ། ཁོ་རྩ་བ་ནས་སྤང་ཐུབ་མཁན་གྱི་དེ་འདྲའི་གི་གཉེན་པོ་བྱས་ན་ད་དེ་གནོད་པའི་སྐད་ཆ་རེད། དེ་མ་གཏོགས་བྱ་རོག་འུག་པར་གནོད། འུག་པས་བྱ་རོག་གནོད། ཚ་བོས་གྲང་མོར་གནོད། གྲང་མོས་ཚ་བོར་གནོད་ལབ་ཡའི་སྐད་ཆ་དེ་གནོད་ཀྱི་རེད། དེ་དེ་ཟེར་གྱི་ཡོད་མ་རེད། གནོད་ལབ་དེ་གནོད་ལབ་དེ། ཚ་བོས་གྲང་མོར་གནོད་པ་རེད་དེ། ཡང་ཉི་མ་གཅིག་གྲང་མོ་ཤུགས་ཆེ་འགྲོ་ན་ཚ་བོ་ཕར་གནོད་རེད་བ། ད་འདི་གནོད་ལབ་དེ། གནོད་ས་བདེན་འཛིན་འདི་གཙང་མ་གཙང་མ་རྩ་བ་ཉིད་ནས་མེད་པར་བཟོས་རེད་བ། འོ་དེ་འདྲའི་ཅིག་བྱུང་ན་ནི་དེ་གནོད་རེད། འོ་དེ་དགོངས་པ་བཞེས་དགོས་འདུག་ཨ། གང་ཞིག་གསལ་ཞིང་སྲུང་བ་ཡིས། ཐོས་ན་དོན་མ་ལ་ནི། སྦྱོར་བ་དེ་ནི་གསལ་ཞིང་རིང་བ་དེ་ལ་དུས་དང་བཅས་པའི་ད་འདི་མགོན་པོ་ཀླུ་སྒྲུབ་ཀྱི་རྩ་ཤེས་ཀྱི་ཆོས་འབྲེལ་དང་མཐུན་གྱི་འདུག་ལ། ཁོ་རང་ཚོས་གསུངས་ན་ཚད་མར་གྱུར་པ་ལ་ཕན་ཞེས་པའི་གི་ཡང་མཐུན་གྱི་འདུག་གསུངས་སོང་། ངས་ད་ལྟ་ང་ཡང་འདི་རེད། ད་འདི་ནས་མཆོད་པ་བརྗོད་ནས་རེད་བ། ད་མ་གཞུང་དངོས་གཞི་འདི་མ་འདི་བར་མ་གསུངས་ཡོད་རེད་བ། ངས་དོན་དུ་དེ་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་རྟེན་འབྲེལ་གསུངས་པ་དེ་ལ་དགོས་པ་རྒྱུ་མཚན་མང་པོ་འདུག་གསུངས་ཡོད་རེད་བ། དགོས་པ་རྒྱུ་མཚན་མང་པོ་འདུག་ད། དགོས་པ་ག་རེ་འདུག་རྒྱུ་མཚན་ག་རེ་འདུག་སངས་རྒྱས་བཅོམ་ལྡན་འདས་རྟེན་འབྲེལ་དེ། དེ་དེ་འཇིག་རྟེན་རྒུད་པ་ཇི་སྙེད་པ་དེས་ལྟ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་རྟོགས་པ། རྟེན་ཅིང་འབྲེལ་བར་འབྱུང་བ་གསུངས། ད་དེ་པེ་ར་གྷ་རབ་གཉིས་པ་དེ་ཕར་ས་ཚིགས་བཅད་གཉིས་པ་དེ། ད་དེ་བྱེད་དུས། འཇིག་རྟེན་རྒུད་པ་ཇི་སྙེད་པ་དེས་ལྟ་བ་མ་རིག་སྟེ། ད་དོན་དག་ང་ཚོ་ཨ་ལས་ངས་དང་པོ་ཚིག་ཧ་གོ་དགོས་བྱུང་ན་རྒུད་པ་ལ་ཚིག་ཧ་གོ་དགོས་རེད། འཇིག་རྟེན་ལ་ཚིག་ཧ་གོ་དགོས་རེད། མ་རིག་པ་ལ་ཧ་གོ་དགོས་རེད། བ་དེ་ཚིག་དེ་ཧ་གོ་དགོས། སོ་འཇིག་རྟེན་ལ་ཡོང་དུས། ང་ཚོ་འཇིག་རྟེན་གཅིག་པུ་ལབ་ན་ག་རེ་གོ་གི་འདུག་ས་ཆ་དེར་གོ་གི་འདུག་འཇིག་རྟེན་ལབ་ན། འཛམ་བུ་གླིང་གི་འཇིག་རྟེན་དེ་རེད་བ། ཡང་འཇིག་རྟེན་པ་ལབ་ཀྱི་རེད་བ། ང་ཚོ་པ་སྣོན་པ་བརྒྱབ་ནས་འཇིག་རྟེན་པ་ལབ་ན། ས་ཆ་དེའི་ནང་བསྡད་མཁན་གྱི་མི་དེར་གོ་གི་རེད། འཛམ་བུ་གླིང་ཁོ་རང་ལ་འཛམ་བུ་གླིང་དེ་འཇིག་རྟེན་གཅིག་བྱས། ང་ཚོ་འཇིག་རྟེན་གྲངས་མེད་པ་ཡོད་ལབ་དུས་གླིང་ཕྲན་གྲངས་མེད་པ་ཡོད། འཇིག་རྟེན་གྲངས་མེད་གཅིག་སྐད་ཆ་གཅིག་པ་རེད་བ། གླིང་ཕྲན་གྲངས་མེད་པ་ཡོད། གླིང་ཕྲན་གཞན་དག་ཡོད། འཇིག་རྟེན་གཞན་དག་ཡོད། བྱས་ཙང་འཛམ་བུ་གླིང་དེ་འཇིག་རྟེན་གཅིག་རེད། བྱས་ཙང་འཇིག་རྟེན་ལབ་ཡ་དེ། ད་ལྟ་ཁ་ཤས་འགྲེལ་པ་ཁ་ཤས་ནང་འཇིག་རྟེན་ལབ་ཡ་དེ་འཇིག་རྟེན་པ་རང་ལ་བསམ་བློ་བཏང་བ་ཞིག་འཛམ་བུ་གླིང་འདིའི་ནང་བསྡད་གནས་བསྡད་མཁན་གྱི་འགྲོ་བ་བཅུད་ཀྱི་སེམས་ཅན་འགྲོ་བ་སེམས་ཅན་དེ་གའི་དེ་ལ་བསམ་བློ་བཏང་སྟེ་འདི་ག་རང་བཞག་ཡོད་པ། ད་ལྟ་སྐྱབས་མགོན་རིན་པོ་ཆེའི་འགྲེལ་པ་དེ་རེད། ཨ་ནི་ཡང་འགྲེལ་པ་ཁ་ཤས་ཤིག་ནང་ལ་ཡང་འཇིག་རྟེན་ལབ་ཡ་དེ་གཉིས་ཀ་ལ་གོ་བྱས། ནང་བཅུད་ཀྱི་སེམས་ཅན་དང་ཨ་ནི་ཕྱི་སྣོད་གཉིས་ཀ་ལ་ཡང་འཛམ་བུ་གླིང་འདི་གི་འཇིག་རྟེན་འདི་དང་འཛམ་བུ་གླིང་འདི་ནང་གནས་མཁན་གྱི་འགྲོ་བ་གཉིས་ཀ་འཇིག་རྟེན་ལབ་ཡ་ཚིག་འདི་གོ་གི་ཡོད་རེད་བ། འོ་འདི་གོ་གི་ཡོད་རེད་གསུངས་འདུག་འཇིག་རྟེན་ལ་མཚམས་མཚམས་འཇིག་རྟེན་ཚིག་གཉིས་འདི་ཁ་ཁ་ཐོན་འགྲོ་བ་བྱས་ནས་འཇིག་ལབ་དུས་ཨ་ནི། འཇིག་པའི་ཆོས་ཅན་གྱི་གནས་ལ་ཨ་ནི་བརྟེན་པའི་བཅུད་ཀྱི་སེམས་ཅན། འཇིག་པའི་ཆོས་ཅན་གྱི་གནས་ལ་འཇིག་ལབ་དུས་ང་ཚོ་འདི་རུ་བ་དེ་ཁྱད་པར་འདི་ཡོད་ལ་འོ་ཇ་གི་འཇིག་ལ་འཇིག་ལ་འཇིག་ལབ་དུས་ཁོ་སྐད་ཅིག་སྐད་ཅིག་ནས་མར་མེད་པ་ཆགས་པ་རེད་བ། འགྱུར་བ་འགྲོ་བ་མེད་པ་ཆགས་པ་དེ་ལ་འཇིག་ལབ་རེད་བ། ས་བརྒྱབ་ན་ད་ང་ཚོ་ཞེད་སྣང་ཚ་བོ་གི་འཇིག་འཇིགས་སྣང་དུ་ལ་འཇིག་རེད། བྱས་ཙང་ད་ལྟ་འདི་འཇིག་འདི་འགྱུར་བ་འགྲོ་བའི་འཇིག་འདི་ཡིན་དུས། འདི་འཇིག་འདི་ང་ཚོའི་བརྟེན་ས་ཀྱི་འཛམ་བུ་གླིང་འདི་ལོ་རེ་ནས་ལོ་རེ་འགྱུར་བ་འགྲོ་གི་ཡོད། ཟླ་བ་ནས་ཟླ་བ་འགྱུར་བ་འགྲོ་གི་ཡོད། ཉི་མ་ནས་ཉི་མ་འགྱུར་བ་འགྲོ་གི་ཡོད། འོ་འདི་འཇིག་པའི་ཆོས་ཅན་གྱི་རྟེན་གནས་འདི་ལ་འདི་ལ་བརྟེན་བསྡད་པ། འདི་ལ་ཡང་སྐྱབས་གནས་བསྡད་པ། འདི་ལ་བརྟེན་བསྡད་པའི་བཅུད་ཀྱི་སེམས་ཅན་ལ་འདི་ང་ཚོ་འགྲོ་བ་མི། འཇིག་རྟེན་ལ་ནི་ཁོ་གཉིས་ཁ་ཁ་དབྱེ་བ་ཕྱེ་བ་ཡིན་ན་འགྲིག་འདུག་ཨ། ད་ང་དྲན་གྱི་མི་འདུག་མ་གཏོགས་ཡང་ཁོ་འགྲོ་བ་སེམས་ཅན་གཅིག་པུ་ལ་ཁོ་རང་ལ་བལྟས་ཤར་འཇིག་རྟེན་ལ་ཡི་གཅིག་པུ་འགྲེལ་བཤད་རྒྱག་སོ། ད་ནི་ང་ཚོས་ལྟ་བ་སྐད་ཆ་བཤད་ཡོང་དུས་ལོག་པའི་ལྟ་བ་ལྔ་ནང་ལ་འཇིག་ཚོགས་ཀྱི་ལྟ་བ་ལ་ཞུ་བ། འཇིག་ཚོགས་ཀྱི་ལྟ་བ། འཇིག་ལྟ་ལ་ཞུ་བ། འཇིག་ཚོགས་ཀྱི་ལྟ་བ་འདི་འཇིག་འདི་ཕུང་པོ་བྱ་བ། འདི་ཕུང་པོ་འདི་གང་ཡིན་ཟེར་ན་ཁོ་འཇིག་པའི་ཆོས་ཅན། འགྱུར་བའི་ཆོས་ཅན། འཇིག་པའི་ཆོས་ཅན་ཚོགས་པ་འདི་འདྲའི་གཅིག་ལ་ཡ་ཨ་ནི་ངར་འཛིན་པ་ཡིན་འདི་ལ་ཡ་ཨ་ནི་འཇིག་ཚོགས་ལ་རོ། བྱས་ཙང་འདི་འདི་འདྲའི་དང་འདྲ་བོ་ཅིག་ང་ཚོ་འགྲོ་བ་སེམས་ཅན་འཇིག་རྟེན་གྱི་དོན་དག་དེ་བཤད་བརྗོད་ས་རེད། ད་གང་ལྟར་ཡང་ནི་ད་ལྟ་འཇིག་རྟེན་ལབ་ཡོང་དུས་གནས་དང་བཅུད་གཉིས་ཀ་ལ་ཡང་བཅུད་ཀྱི་སེམས་ཅན་གཉིས་ཀ་ལ་གོ་བྱས། ད་གཉིས་ཀ་ལ་ཡང་དགོས་པ་ཇི་སྙེད་ཅིག་ཡོང་གི་ཡོད་རེད། ཇི་སྙེད་ལབ་དུས་ཅིག་མང་པོ་ཞིག་གྲངས་གྲངས་རེད་བ། གནས་ལབ་ན་ད་མང་པོ་ཞིག་སྐད་བཤད་ཡོད་རེད་བ། ད་ཇི་སྙེད་ལབ་དུས། ཧ་ལོ། ཁོང་ན་རང་ང་དེ་དྲན་གང་ཅི་ད་སྙེད་ལབ་དུས་མང་ཚིག་ཅིག་ཇི་སྙེད་པ་ལབ་དུས་མཐའ་ལས་འདས་པ་དང་མང་པོ་ཞིག་རེད་སྐད་ཆ་ཞིག་ཡོད་པ། ད་རྒུད་པ་དེ་ལ་ཡ་རྒུད་པ་ལབ་དུས་ང་ཚོ་ག་ལ་ལུས་རྒུད་པ་ལབ་དུས་ག་ལ་ཡོད་རེད། ད་ནི་གཟུགས་པོ་ཐང་ན་ཡོད་གྲུང་པོ་ཡོད་རེད། ཡ་རྒན་གོག་ཆགས་ཡོང་དུས་ཨ་ནི་གཟུགས་པོའི་སྟོབས་ཤུགས་ཉམས་པ་དང་ཨ་ནི་གཟུགས་པོའི་གི་བཅུད་དེ་གི་དེ་མར་བརླག་ནས་གཟུགས་པོ་ཆུང་འགྲོ་ཡ་དང་ཨ་ནི་རྒུད་འགྲོ་ཡ་དང་དེ་གའི་དེ་ཆགས་ནས་རྒུད་པ་ལ་གྱུར་བ། ཡང་སྔོན་མ་དཔལ་འབྱོར་ཆེན་པོ་ཅིག་ཡོད་པ་བྱས་ཨ་ནི་མཇུག་གུ་ཡང་དཔལ་འབྱོར་དེ་གའི་དེ་མེད་པ་ཆགས་སོང་ན་ཡང་མི་དེ་རྒུད་པ་རེད། དཔལ་འབྱོར་རྒུད་པ་རེད། ལུས་རྒུད་པ། དཔལ་འབྱོར་རྒུད་པ། སེམས་རྒུད་པ། ད་ལྟ་ང་ཚོས་ད་འདི་རྒུད་པ་དེ་ང་ཚོ་དེ་ད་ལྟ་འདི་ཚིག་འདི་དང་འབྲེལ་བའི་རྒུད་པ་དེ་ག་རེ་རེད་ན། སྐྱེ་རྒ་ན་འཆི་གི་སྡུག་བསྔལ། སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ནི་ང་ཚོ་རྒུད་པ་བྱུང་རེད་བ། རྒུད་པ་ལ་རང་དབང་མེད་པ་དེ་ང་ཚོ་ག་ཚོད་རང་དབང་མེད་པ་དེ་ད་རང་དབང་མེད་པ་དེ་ཚང་མ་རྒུད་པ་རེད། བྱས་ཙང་། ད་འཇིག་རྟེན་ལ་ཆ་བཞག་པ་ན་རྒུད་པ་དེ་ལ་ཡང་འདི་ཡོང་གི་འདུག་བ། ག་ས། འབྱུང་བ་བཞི་འཁྲུགས་ནས་ས་ཡོམ་བརྒྱབ་སྟེ་དེ་འདྲ་དང་ཆུ་ལོག་བརྒྱབ་སྟེ་དེ་འདྲ་དང་ཨ་ནི་ཅིག་ཆར་པ་དུས་ཚོད་ལ་མ་བབས་ཡ་དང་ཅིག་དེ་ལ་བརྟེན་པའི་གི་ཨ་ནི་ས་བཅུད་གཙང་མ་མེད་ནས་མིའི་ལོ་ཏོག་དེ་ཚོ་ཏག་ཏག་སྐྱེ་མ་ཐུབ་ཡ་དང་དེ་ཚང་མ་བཅུད་སྣོད་ཀྱི་འཇིག་རྟེན་རྒུད་པ་རེད་བ། ད་བཅུད་ཀྱི་སེམས་ཅན་རྒུད་པ་དེ་ག་རེ། ད་བཅུད་ཀྱི་སེམས་ཅན་རྒུད་པ་དེ་ང་ཚོ་ཉི་མ་ཉི་མ་ནས་སྡུག་བསྔལ་དཔག་ཏུ་མེད་པ་ཡོང་བསྡད་པའི་ཚང་མ་རེད། བཅུད་ཀྱི་སེམས་ཅན་རྒུད་པ་རེད། དེ་ལ་རྒུད་པ་ཇི་སྙེད་ཡོད་པ་དེའི་རྩ་བ་མ་རིག་གསུངས་ཡོང་དུས། མ་རིག་པ་ལབ་ན་ནང་བསམ་བློ་སེམས་ཀྱི་སེམས་ལ་མ་ད་དེ་སེམས་ད་གང་ཅི་བདེན་འཛིན་གྱི་དེ་བཤད་ཡོང་དུས། ནང་གི་སེམས་ཀྱི་ཆ་ཤས་ཅིག་ཡོད་པ། མ་རིག་པ་ལབ་ཀྱང་། ནང་གི་སེམས་ཀྱི་ཆ་ཤས་འདི་ལ་བརྟེན་ནས་རྒུད་འགྲོ་མཁན་དེ་ལ་ཡང་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་གཉིས་ཀ་བཞག་པ། ད་དེ་ཚོ་འབྲེལ་བ་འགོ་ཚུགས་ཡོད་དོ། ད་ནང་དཔེར་ན་ནང་ཉོན་མོངས་ཤུགས་ཆེན་པོ་ཡོད་པ་ལ་བརྟེན་ནས་ང་ཚོ་སྐྱིད་པོ་མ་ཆགས་པ་དེ་བཅུད་ཀྱི་སེམས་ཅན་སྐྱིད་པོ་མ་ཆགས་པ་དེ་ང་ཚོ་ཡི་ད་གསལ་པོ་ཧ་གོ་ཐུབ། འཇིག་རྟེན་པ་འདི་ག་ས་བཅུད་ཀྱི་སེམས་ཅན་དེ་གི་དེ་སྐྱིད་པོ་མེད་པ་ངོ་སེམས་འགོ་ཚུགས་ཐུབ་པ། ད་འདི་གི་སྣོད་ཀྱི་འཇིག་རྟེན་རྒུད་པ་ཡོང་ཡ་རེད། ས་ཡོམ་རྒྱག་ཡ་དང་འབྱུང་བ་བཞི་འཁྲུགས་ཏེ་དེ་འདྲ་དང་ཨ་ནི་ཆར་པ་དུས་ལ་མ་བབས་ཡ་ལོ་ཏོག་དུས་སྐྱེ་མ་ཐུབ་ཡ་འདི་གའི་འདི་མ་རིག་པ་དང་འབྲེལ་བ་གང་འདྲ་ཞིག་ཡོད་རེད། འོ་འདི་བསམ་སྟངས་པ། ད་འདི། སྔོན་མ་ནས་མང་པོ་ཅིག་ཞུས་མྱོང་། ད་ང་ཚོ་ཕྱིའི་འབྱུང་བ་བཞི་དང་ནང་གི་འབྱུང་བ་བཞིའི་བར་དུ་འབྲེལ་བ་ཡོད་པ་ཅིག་ཕྱིའི་འབྱུང་བ་བཞིའི་འགྱུར་ལྡོག་ལ་བརྟེན་ནས་ཨ་ནི་ང་ཚོ་ནང་གི་འབྱུང་བ་བཞིའི་འགྱུར་ལྡོག་འགྲོ་གི་ཡོད་པ་དེ་ཅིག་དུས་ཚོད་འགྱུར་བ་ལ་བརྟེན་ནས་ཆམ་ནད་ཡོང་བསྡད་ཡ་དང་ཚ་བ་འཕར་བསྡད་ཡ་དང་གནམ་གཤིས་འགྱུར་ལྡོག་ལ་བརྟེན་ནས་དེ་གའི་དེ་ཕྱིའི་འབྱུང་བ་ལ་བརྟེན་ནས་ནང་གི་འབྱུང་བ་འཁྲུག་ཡོང་གི་ཡོད་རེད་པ། ད་ནང་གི་འབྱུང་བ་འཁྲུགས་པ་ལ་བརྟེན་ནས་ཕྱིའི་འབྱུང་བ་འཁྲུག་ཡ་དེ། ནང་ད་འདི་ང་ཚོ་ད་འདི་ག་ལབ་རེད། ད་པུ་རུབ་ལབ་པ་ཁུངས་སྐྱེལ་འདི་མངོན་སུམ་གྱི་ཐོག་ནས་འདི་ནི་ཁུངས་སྐྱེལ་འདི་ག་འདྲ་བྱེད་ཐུབ་ཡོད་མེད་མི་ཤེས། གང་ལྟར་ཡང་ངས་འདི་གསུངས་ཡོད་རེད། ང་ཚོ་ནང་གི་འབྱུང་བ་འཁྲུགས་ཡ་དེ་ནང་ལ་སེམས་ནང་ལ་ཉོན་མོངས་མང་པོ་བྱས། ཨ་ནི་དྲན་རྒྱུ་རྒོད་པོ་བྱས། མི་དགེ་བ་རྐྱང་རྐྱང་ལས་བྱེད་རིང་བྱེད་རོགས། འདི་གི་ང་ཚོ་ད་ག་ལབ་རེད། གནོན་ཤུགས་སྤྲད་བྱས་ཨེ་ཕེག་ཊི་བྱེད་བྱས། ཨ་ནི་འཇིག་རྟེན་འདི་ལ་ཡང་དེ་འདྲ་འཁྲུགས་བསྡད་ཡོང་གི་ཡོད་རེད་ཟེར་གྱི་ཡོད་རེད། ད་འདི་ལབ་དུས་བསམ་བློ་མང་པོ་བཏང་དགོས་ཡ་འདུག་ས་ཆ་ཁ་ཤས་ཐུག་ཡས་ཆེ་ཡ་མ་ག་དུས་ཡིན་ནའི་ཆ་ལ་མེ་ཏོག་སྐྱིད་པོ་བྱས་ཅིག་འདི་དངོས་གནས་ཚུལ་ཡོད་རེད། ས་ཆ་ཁ་ཤས་ནི་ག་དུས་ནས་འཁྲུགས་བསྡད་རེད། ད་འདི་ག་འདྲ་ཆགས་རེད་ལབ་ཡ་གི་དྲི་བ་ཅིག་ཡོང་གི་འདུག་ཨ་ནི་ནང་གི་བསམ་བློ་ཧེ་ཟེར་ན། ནང་མི་དགེ་བའི་བསམ་བློ་བཏང་མཁན་དེ། ས་ཆ་སྡུག་ཅག་རྩུབ་པོ་ཡོད་ས་གཅིག་པུར་སྐད་ཆ་མ་རེད། ས་ཆ་སྐྱིད་པོ་ཡོད་ས་ཚང་མར་བསྡད་མཁན་གྱི་མི་མང་ཆེ་བ་འདྲ་པོ་དེ་གཅིག་པ་རེད། ཁོ་བསམ་བློ་སྡུག་པ་རྐྱང་རྐྱང་བཏང་ལས་ཀ་དེ་མི་དགེ་བ་རྐྱང་རྐྱང་བྱེད་པ་དེ་གཅིག་པ་རེད། ས་ཆ་སྐྱིད་པོ་བསྡད་མཁན་དེ། རེད་བ། ད་ཁོ་རང་ཚོ་ལ་ཡ་བཅུད་ཀྱི་འཇིག་རྟེན་འདི་ག་ཚོད་སྣོད་ཀྱི་འཇིག་རྟེན་འདི་ཁོ་ཚོ་ལ་ཡ་འབྱུང་བ་འཁྲུགས་པ་དེ་འདྲ་མ་ཡོང་ག་རེད། གལ་སྲིད་ནང་གི་མ་རིག་པ་འདིའི་བརྟེན་ནས་ནང་གི་ཉོན་མོངས་པ་དང་ཕྱིའི་ཀུན་སྤྱོད་མ་ལེགས་པ་འདི་ལ་བརྟེན་ནས་ཨ་ནི་སྣོད་ཀྱི་འཇིག་རྟེན་འདི་ལ་ཡ་འཁྲུགས་པ་དེ་འདྲ་རྒུད་པ་ཡོང་གི་ཡོད་ན་ཨ་ནི་དེ་ཚོ་ག་འདྲས་བཟོས་ཡ་ལ་འབྲེལ་བ་གཅིག་ཡོང་གི་འདུག་ཨ། དྲི་བ་དེ་ཡོང་གི་འདུག་ཁྱེད་རང་སེམས་ཡོང་གི་འདུག་ཞིབ་ཚགས་པོ་ད་ཡོང་གི་རེད། བསམ་བློ་མ་བཏང་ན་ཡོད་མ་རེད། དྲི་བ་དེ་ཡོད་མ་རེད། བྱས་ཙང་འདི་གས་དེ་རེད། ད་འདི་གས་དྲི་བ་འདི་གས་དེ་སླེབས་དགོས་ཀྱི་ཡོད་རེད། གལ་ཆེན་པོ་རེད། ཨ་ནི་དྲི་བ་འདི་གས་དེ་ལན་རག་དགོས་ཡ་དེ་གལ་ཆེན་པོ་རེད། ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་ཏག་ཏག་དེ་གས་ཡོད་རེད། དེ་བྱེད་ཡོང་དུས། རེད། ད་ནང་གི་ཉོན་མོངས་འཕེལ་ཤུགས་ཆེན་པོ་དང་དེ་ལ་བརྟེན་པའི་གི་ལུས་ངག་གི་ཀུན་སྤྱོད་མི་དགེ་བ་ལ་སྤྱོད་པ་དེའི་རྐྱེན་པས་ཀྱི་ཨ་ནི་ཕྱི་ཡི་འབྱུང་བ་འཁྲུགས་ཡ་དེ། ད་ད་གིན་འདི་གཉིས་ཀྱི་དྲི་བ་འདི་ལ་ལན་འདི་འདྲ་ཅིག་ཡོང་གི་འདུག་ཨ། མ་རེད། ད་རིང་ཁོ་རང་ཉོན་མོངས་འཁྲུགས་ཉོན་མོངས་ཤུགས་ཆེན་པོ་ཡོད་རེད། དེ་ལ་བརྟེན་པའི་གི་ཀུན་སྤྱོད་མི་དགེ་བ་མང་པོ་ཡོད་རེད། ཡིན་ནའི་ཁོ་རང་ས་ཆ་སྐྱིད་པོ་རྐྱང་རྐྱང་ལ་སྐྱེས་བསྡད་ཡ་དེ། ས་ཆ་སྐྱིད་པོ་རྐྱང་རྐྱང་ལ་གནས་བསྡད་ཡ་དེ། ས་ཆ་འཁྲུགས་བསྡད་ནས་མ་གནས་པ་དེ། ད་ལྟའི་གི་འདི་གི་འབྲས་བུ་མ་རེད་ཟེར་ཟེར་བ། ཁོ་རང་གི་སྔོན་མའི་ལས་ཀྱི་འབྲས་བུ་ཅིག་སྔོན་མའི་ལས་ཀྱི་འབྲས་བུ་དེ་གི་ས་ཆ་དང་ཨ་ནི་ག་ས་ལུས་རྟེན་དང་ཕ་མ་དང་མང་པོ་ཅིག་ཐག་གཅོད་བྱེད་ཐུབ་ཀྱི་ཡོད་རེད་བ། སྔོན་མའི་ལས་དེ་གི་འབྲས་བུ་དེ་སྔོན་མའི་ལས་དེ་གི། དཔེར་ན་མིའི་དབང་པོ་རྒུད་པ་དེ་གས་དེ་ཡོང་གི་ཡོད་རེད། དབང་པོ་རྒུད་པ་དེ་གས་དེ་དབང་པོ་མ་ཚང་བ་དེ་འདྲའི་ཅིག་དཔེར་ན་ལུས་རྟེན་ཚོ་ཐག་གཅོད་བྱེད་ན་མང་པོ་དང་ལུས་ཡག་པོ་ལུས་སྡུག་ཅག་དབང་པོ་མ་ཚང་བ་དབང་པོ་ཚང་མཁན་ཡང་དབང་པོ་ཚང་ལ་མ་ཚང་བ་ཡིན་མཁན་དེ་འདྲའི་གི་མང་པོ་ཅིག་ཐག་གཅོད་བྱེད་དེ་སྔོན་མ་ལས་ཀྱི་ཐག་གཅོད་བྱེད་དགོས་ཡོད་རེད། འདི་གསུངས་ཡོད་ལ། ད་འདི་ནང་བཞིན་ས་ཆ་ག་བ་སྐད་ཅིག་མ་ཤེས། ཕ་མ་དང་ག་རེ་དང་ཐུག་མ་ཐུག་དེ་ག་ཚང་མ་སྔོན་མ་ལས་དེ་གི་ཐག་གཅོད་བྱེད་ཐུབ་ཡོད་བྱས་ཙང་། ཨ་ན་སྔོན་སྐྱེས་ཆེན་དམ་པ་ཚོ་གི་གསུང་ཡ་དེ་མང་པོ་ཅིག་ག་རེ་གསུང་དགོས་ན། ང་རང་ཚོ་ད་ལྟའི་གི་མི་ཚེ་འདི་ཚེ་ཕྱི་མ་གྲ་སྒྲིག་བྱེད་ཡ་གཅིག་པུ་ལ་བེད་སྤྱོད་བཏང་བ་མ་གཏོགས་ཚེ་འདི་ཞེ་པོ་ཅིག་བེད་སྤྱོད་བཏང་ཡ་ཞེ་དྲག་གང་ཡོད་མ་ཐག་ཆོད་ཚར་རེད་གསུང་ཡ་དེ་འདི་རེད་ད། ཚེ་འདིའི་གི་བདེ་སྡུག་འགྱུར་བ་ལོངས་སྤྱོད་ལ་ཡ་ཞེ་པོ་ཅིག་བསམ་བློ་དང་འབད་བརྩོན་བྱེད་པ་ཡིན་ནའི། སྔོན་མ་ལས་ཀྱི་ཐག་གཅོད་ཚར་ཤོས་ཀྱི་ཐག་གཅོད་ཚར་བའི་འབྲས་བུ་ཅིག་ཡིན་དུས། ཞེ་པོ་ཅིག་འགྱུར་ལྡོག་འགྲོ་ཡ་ཡོད་མ་རེད། སྔོན་མ་ལས་དེ་ཁྱེད་རང་ལ་དངུལ་རག་ཡ་གི་ལས་ཅིག་བསྐོས་བཞག་ཡོད་ན་ནི་དཀའ་ལས་ཞེ་དྲག་མ་བརྒྱབ་ནའི་རག་གི་རེད། སྔོན་མ་ལས་དེ་ཁྱེད་རང་ལ་དངུལ་རག་ཡ་གི་ལས་ཅིག་བསྐོས་མེད་ན་ནི་ཁྱེད་རང་མི་ཚེ་ཁོ་རང་དཀའ་ལས་བརྒྱབ་ནའི་དངུལ་རག་གི་མ་རེད། བྱས་ཙང་ཐག་ཆོད་ཚར་རེད་དེ་རེད་ལ། སྔོན་མ་ལས་ཀྱི་འབྲས་བུ་དེ་ཐག་ཆོད་ཚར་ཡོང་དུས་ད་ལྟའི་གི་མི་ཚེ་འདི་ལ་ཡང་ཅིག་བདེ་སྡུག་རྐྱང་རྐྱང་ཅིག་བསམ་བཏང་བསྡད་པ་ཡིན་ན། ཨ་ནི་ཕ་གི་ས་ཆ་ལེབ་ལེབ་ཁོད་སྙོམས་ཚར་མཁན་ཅིག་ལ་ཡང་བསྐྱར་ལེབ་ལེབ་ཁོད་སྙོམས་འདོད་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། རོ། ད་ས་ཆ་ལེབ་ལེབ་ཁོད་སྙོམས་ཚར་ཆོག་འདི་སྙོམས་ཡང་བསྐྱར་སྙོམས་འཇོག་མ་རྒྱག་ཚོ་འདིའི་སྟེང་ལ་རྩེད་མོ་རྩེ་ཡ་ཞིག་རོ། ད་ཁོད་སྙོམས་ཚར་བ་འདིའི་སྟེང་ལ་རྩེད་མོ་རྩེ་ནས་ང་ཚོས་འདི་ད་བདེ་སྐྱིད་སྟོན་ཡ་ཞིག་རོ། འོ་དེ་ནང་བཞིན་བྱས་ན་ང་ཚོའི་ད་ལྟའི་གི་ལུས་རྟེན་དང་མི་ཚེ་འདི་སྔོན་མ་ལས་ཀྱི་ཐག་ཆོད་ཚར་ཆོག་ཅིག་རེད། དེ་ལ་ཞེ་པོ་ཅིག་དཀའ་ལས་ཀྱང་ཡང་མ་བྱས་ནས་འགྱུར་ལྡོག་ཞེ་པོ་འགྲོ་ཡ་དེ་ཡོད་མ་རེད། འདི་ལས་ད་ལྟ་འདི་ལ་དཔེ་ལྟ་བྱས་མ་འོངས་པའི་གི་མི་ཚེ་ཡག་པོ་ཡོང་ཡ་ལ་ཡང་དུས་ཚོད་མང་ང་བཏང་ཤུགས་མང་ང་རྒྱག་གསུང་ཡ་ཅིག་ད་དེ་བླ་མ་གོང་མ་གཅིག་གཉིས་མ་རེད། ཆོས་བརྒྱུད་གཅིག་གཉིས་མ་རེད། ཚང་མས་གཅིག་གྱུར་གསུང་ཡོད་རེད་བ། བྱས་ན་ཐག་ཆོད་ཚར་བ་ཅིག་བྱས་འདི་ཡིན་དུས་སྔོན་མ་ལས་ཀྱི་འབྲས་བུ་ཡིན་པ་རེད་མ་གཏོགས་ད་ལྟའི་གི་ཉིན་མོ་འཁྲུག་པ་དེ་འདྲ་ཅིག་མ་རེད། ལབ་པ་ཡིན་ན་ག་འདྲའི་ཆགས་ཡོད་དོ། དེ་འདྲའི་ལན་ཅིག་ཡོང་སྲིད་དོ། ད་འདི་ལ་བརྟེན་པའི་གི་ད་མ་རིག་པ་འདིའི་རྐྱེན་པས་གི་ཕྱིའི་འཇིག་རྟེན་འདི་ལ་ཡ་སྒུལ་ཤུགས་འགྲོ་སྟངས་འདི་ད་བསམ་བློ་མང་པོ་ཞིག་བཏང་དགོས་ཡ་ཅིག་ཡོད་རེད་ད་འདི། ང་ཚོ་ལས་ཀྱི་ལས་སྐད་ཆ་བཤད་ཡོང་དུས། བདག་འབྲས། ཨ་ནི་བདག་འབྲས་སྐད་ཆ་བཤད་བདག་འབྲས་ལབ་ཡོང་དུས་འདི་རེད། འབྲས་བུ་གསུམ་ཡོད་བ། ལས་ཀྱི་འབྲས་བུ་དེ་ལ་རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། བདག་པོའི་འབྲས་བུ་ལ་ཡོད་བ། ད་རྣམ་སྨིན་གྱི་འབྲས་བུ་དེ་སོ་སོ་ག་བ་སྐྱེས་པ་ནས་འདི་རེད། གཅིག་དམྱལ་བ་ལ་སྐྱེས་པ་རེད། དུད་འགྲོ་ལ་སྐྱེས་པ་རེད། མི་ལ་སྐྱེས་པ་ག་བ་སྐྱེས་སོང་ན་སྐྱེས་ད་འདི་རྣམ་སྨིན་གྱི་འབྲས་བུ་རེད། རྒྱུ་མཐུན་གྱི་འབྲས་བུ་འདི་དཔེར་ན་མི་ལ་སྐྱེས་པ་ཡིན་ནའི་ཀུན་སྤྱོད་འདི་ཅིག་ཞེ་པོ་ཅིག་འཚེ་བ་མེད་པའི་ཀུན་སྤྱོད་རང་བཞིན་གྱི་ཆུང་ཆུང་སྒང་ནས་སླེབས་ཡ་དེ་རེད། ཡང་ན་ཆུང་ཆུང་སྒང་ནས་དམག་འཛིང་ཡ་དགའ་པོ་སླེབས་ཡ་དེ་སྐད་ཚང་མ་རྒྱུ་མཐུན་གྱི་འབྲས་བུ་རེད། བདག་པོའི་འབྲས་བུ་ལ་དེ་ལྟར་དུ་སོ་སོ་བསྡད་ས་ཀྱི་ས་ཆ་ཚུགས་པའི་དེ་རེད་བ། ས་ཆ་ཡག་ས། ཁོར་ཡུག་གཙང་ས། ཁོར་ཡུག་ཡག་ཉེས་ཀྱི་སྐད་ཆ་རེད། བྱས་ན་བདག་པོའི་འབྲས་བུ་དེ་ཁོར་ཡུག་སྐད་ཞིག་ཡོད་རེད། བྱས་ན་སྔོན་མ་ལས་དེ་གི་འབྲས་བུ་དེ་གསུམ་ཡོང་དུས་ཁོར་ཡུག་དེ་སྐད་ཞིག་ཡོད་རེད། བྱས་ན་ལས་དེ་ཡོང་ས་དེ་ཉོན་མོངས་ཀྱི་ཐོག་ནས་ནང་མ་རིག་པའི་ཐོག་ནས་ཡོང་ལ། ནང་མ་རིག་པའི་ཐོག་ནས་ལས་དེ་ཡོང་། ལས་དེ་གི་ཐོག་ནས་ཨ་ནི་ཁོར་ཡུག་འཇིག་རྟེན་དེ་གི་དེ་ལ་ཡང་འགྱུར་ལྡོག་འགྲོ་གི་ཡོད་ཙང་། དེའི་ཐོག་ནས་མ་རིག་པའི་འཇིག་རྟེན་ལ་ཕྱིའི་འཇིག་རྟེན་ལ་རྒུད་པ་བྱུང་བ་དེ་དེ་འདྲའི་ཅིག་བཤད་འདུག་ག་ན་བསམ་བཏང་དགོས་འདུག་འཇིག་རྟེན་རྒུད་པ་ཇི་སྙེད་པ་དེའི་རྩ་བ་མ་རིག་གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། རེད་བ། གང་ཞིག་མཐོང་བས་དེ་ལྡོག་པ་ལབ་ན། ད་རྟེན་འབྲེལ་གསུངས་པའི་རྒྱུ་མཚན་གཅིག་དེ་ག་ལབ་ན་མ་རིག་པ་ལྡོག་པ་བྱེད་ཀྱི་འདུག་རྒུད་པ་ཀུན་གྱི་རྩ་བ། རྒུད་པ་གམ་རྒུད་པ་གྲངས་ལས་འདས་པ་ཡོད་རེད། རྒུད་པ་གྲངས་ལས་འདས་པ་ཀུན་གྱི་རྩ་བ་དེ་མ་རིག་པ་རེད་ཤག་མ་རིག་པ་འདི་གིས་ཨ་ནི་འདི་ག་ས་མེད་པ་བཟོ་དགོས་འདུག་མ་རིག་པ་མེད་པ་བཟོ་ཡ་དེ་རྟེན་འབྲེལ་མཐོང་བ་ལ་བརྟེན་ནས་སྟོང་པ་ཉིད་མཐོང་བ་ལ་བརྟེན་ནས་མ་རིག་པ་མེད་པ་བཟོ་དགོས་འདུག་བྱས་ཙང་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་གསུངས་པ་དེ་དགོས་པ་ཆེན་པོ་འདུག་རྒྱུ་མཚན་ཆེན་པོ་འདུག་གང་ཞིག་མཐོང་བས་དེ་ལྡོག་པ་དེ་ལས་ལྡོག་ཐུབ་ས་དེ་ག་རེ་འདི་རེད། མ་རིག་པ་དེ་རེད། ལྡོག་པ་ལ་དེ་ཁོ་མེད་པ་ཆགས་ལ། Eliminate མེད་པ་ཆགས་འདུག་ག་གང་ཞིག་མཐོང་བས་དེ་ལྡོག་པ། ཨ་ནི་ག་རེ་རེད། དེ་ལྡོག་མཁན་དེ་ག་རེ་རེད་ལབ་ན་རྟེན་ཅིང་འབྲེལ་བར་འབྱུང་བ། དེ་ལ་རྒྱལ་བ་ག་ས་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པའི་ཡར་ལྟ་ལོག་བརྒྱབ་པ་ཡིན་ན་ཚིག་འདི་ཡར་ལྟ་ལོག་བརྒྱབ་པ་ཡིན་ན་འདུག་ཟེར་འདུག་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པ་རེད། ག་རེ་བྱས་གསུངས་པ་རེད་ལབ་ན། ཨ་ནི་རྩ་བ་མ་རིག་པ་ལྡོག་པའི་ཆེད་དུ་གསུངས་པ་རེད། རྩ་བ་མ་རིག་པ་ག་རེ་བྱས་ལྡོག་དགོས་རེད་ལབ་ན། རྩ་བ་མ་རིག་པ་དེ་འཇིག་རྟེན་རྒུད་པ་ཀུན་གྱི་རྩ་བ་རེད་ཟེར། དེ་ནི་འཇིག་རྟེན་རྒུད་པ་དེ་སུ་ཞིག་ལ་སྡོད་ཀྱི་ཡོད་མ་རེད། བྱས་ཙང་འདི་ལྡོག་ཡ། བྱས་ཙང་ཡོངས་རྫོགས་ཀྱི་ཞི་བདེ་བསྐྲུན་པའི་ཐབས་ལམ་ཕུལ་དུ་བྱུང་བ་དེ་རེད་ཤག་གང་ཡིན་ཟེར་ན་རྒུད་པ་ཀུན་གྱི་རྩ་བ་དེ་གཙང་མ་བཟོ་ཡ་དེ་རེད་ཤག་བྱས་ཙང་རྒྱུ་མཚན་ཆེན་པོ་འདུག་གསུངས་ཡ་དེ་རེད་བ། འཇིག་རྟེན་རྒུད་པ་ཇི་སྙེད་པ་དེའི་རྩ་བ་ནི་གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བ། རེད། ད་ཡང་ང་ཚོ་འདི་ཚིག་འདིའི་ནང་ལ་ཡ་ལྟ་གྲུབ་ཀྱི་ཚིག་བེད་སྤྱོད་བཏང་སྟངས་ཐོག་ནས་བསམ་བློ་བཏང་བ་ཡིན་ན། གྲུབ་མཐའ་སོ་སོའི་གི་ཚིག་བེད་སྤྱོད་བཏང་སྟངས་ཐོག་ནས་བསམ་བློ་བཏང་བ་ཡིན་ན། མ་རིག་པ་ལབ་ཡ་དང་རྟེན་ཅིང་འབྲེལ་བར་འབྱུང་བ་ལབ་ཡ་དེ་བསྐྱར་དུ་བསམ་བློ་བཏང་དགོས་ཡ་ཆགས་ཀྱི་ཡོད་རེད། རེད་བ། དངོས་གནས་བྱས་ན་ཁོ་རང་ཚོས་ག་རེ་གསུངས་ཡོད། འཇིག་རྟེན་ཀུན་གྱི་རྒུད་པ་ཀུན་གྱི་སྒོ་དེ་བདག་འཛིན་དང་བདེན་འཛིན་དེ་ཡིན་གསུངས་ཡོད་རེད། རེད་བ། འདི་གསུངས་ཡོད་མ་རེད། འཇིག་རྟེན་རྒུད་པ་ཀུན་གྱི་སྒོ་དེ། ང་ཚོ་འཁོར་བ་ནང་ཡང་ཡང་སྐྱེ་བ་ལེན་གཙོ་བོ་དེ་སུ་ཅིག་བདག་འཛིན་དང་བདེན་འཛིན་ཅིག་ཡོད་རེད་ཟེར་ཡོད་ལ། ད་འཇིག་རྟེན་རྒུད་པ་ཀུན་གྱི་སྒོ་དེ་འདི་རེད། བདག་འཛིན་དེ་རེད། བདེན་འཛིན་དེ་རེད། ད་བདག་འཛིན་དང་བདེན་འཛིན་ལབ་ཡོང་དུས་སེམས་སེམས་བྱུང་གཉིས་ཀྱི་ནང་ནས་སེམས་རེད། ད་ལྟ་མ་རིག་པ་ལབ་ཡོང་དུས། ད་ལྟ་ང་ཚོ་རྩ་བའི་ཉོན་མོངས་དྲུག་ཡོད་པ། སེམས་བྱུང་ནང་རྩ་ཉོན་དྲུག་ཡོད་པ་འདི་ནང་དྲངས་ཡོད། སེམས་བྱུང་གཅིག་ནང་དྲངས་ཡོད། སེམས་མ་རིག་པ་དེ་ཨ་ནི་འཇིག་རྟེན་རྒུད་པ་ཀུན་གྱི་སྒོ་ཆགས་ཀྱི་མི་འདུག་ད་དེ་དངོས་སུ་ཏན་ཏན་དུ་སྐྱོན་བརྗོད་བྱེད་མཁན་ཡོད་རེད། དེ་སྐྱོན་བརྗོད་བྱེད་པ་ནང་བཞིན་ཚིག་ཁོ་རང་ཐད་ཀར་ལྟ་ན་འགལ་འདུ་འགྲོ་མཁན་བཟོ་འདྲ་ཅིག་ཡོད་རེད། བདེན་འཛིན་དང་བདག་འཛིན་དེ་ཡིན་གསུང་གི་གསུང་གི་ཡང་མ་རིག་པ་དེ་ཡིན་གསུང་གི་ན་འགལ་འདུ་འགྲོ་མཁན་བཟོ་འདྲ་ཅིག་ཡོད་རེད། འདི་འགྲིག་གི་མི་འདུག་ད་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བའི་ཐོག་ནས་མ་རིག་པ་ལྡོག་ལབ་ཡ་དེ་འགྲིག་གི་མི་འདུག་མ་རིག་པ་ལྡོག་རྟེན་འབྲེལ་མཐོང་ལབ་ཡ་དེ་རྟེན་འབྲེལ་མཐོང་ཡ་དེ་ཀུན་རྫོབ་ཀྱི་ཆོས་རེད། དེ་དེ་གྲངས་གང་ཡིན་ཀུན་རྫོབ་ཀྱི་ཆོས་རེད། ད་འདི་གིས་མ་རིག་པ་དེ་ག་རེ་གཙང་མ་བཟོས་ཡོད། ང་ཚོ་གཞུང་ནང་གསུངས་ཡོང་དུས་མ་རིག་པ་གཙང་མ་བཟོ་ཡོང་དུས་མ་རིག་པ་མེད་པ་བཟོས་ཁར་མ་རིག་པ་བདེན་འཛིན་མེད་པ་བཟོ་ཡ་གི་བདེན་འཛིན་དང་འགལ་ཟླ་བྲལ་བའི་གི་བདེན་མེད་རྟོགས་པའི་ཤེས་རབ་དེ། སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་འདི་གིས་བདེན་འཛིན་མེད་པ་བཟོ་གི་རེད་ལབ་དེ་སྤྱི་སྐད་རེད། སྤྱི་བསྒྲགས་རེད་བ། ཡོངས་གྲགས་རེད། ད་འདི་ལས་ལོགས་སུ་ད་ལྟ་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་སོང་ན་ཨ་ནི་བདེན་འཛིན་ལྡོག་གི་རེད་ལབ་དེ་འདི་ག་འདྲ་རེད། ཕ་གིའི་གཞུང་ཚིག་བེད་སྤྱོད་བཏང་སྟངས་ཕ་གིའི་གཞུང་གཞན་དག་ནང་གསུངས་ཏེ་ཚིག་བེད་སྤྱོད་བཏང་སྟངས་ཆགས་ནི་རེད། དེའི་ནང་གསུངས་ཏེ་ནི་རྒྱག་གི་མི་འདུག་ད་མ་གཞི་ང་ཚོ་དེ་འདྲ་ཞིབ་ཚགས་པོ་འགྲོ་དགོས་འདུག་དགོས་མི་འདུག་ད། དེ་འདྲ་ཞིབ་ཚགས་པོ་འགྲོ་དགོས་འདུག་དེ་ཡང་ཁྱེད་རང་ཚོ་གསུངས་ཨ། དེ་འདྲ་ཞིབ་ཚགས་པོ་འགྲོ་ན་ཕན་གྱི་འདུག་ན་འགྲོ། ཕན་གྱི་མི་འདུག་ན་ཡང་ང་ཚོ་ཅིག་ག་ཚོད་ཅིག་ཨ་ནི་སྙིང་པོ་ལེན་ཐུབ་ཐུབ་ཅིག་འགྲོ། ཨོ་དེ་གནང་དང་། ཡང་ཁྱད་པར་ཅིག་ག་རེ་ཡོད་ལབ་ན། ད་ལྟ་ཁྱེད་རང་ང་ཚོ་རྟེན་ཅིང་འབྲེལ་བ་དེ་ཟེར་གྱི་ཡོད་རེད། རྟེན་ཅིང་འབྲེལ་བ་སློབ་སྦྱོང་གནང་གི་ཡོད་རེད། ཡང་གཞུང་ཁ་ཤས་ནང་ལ་ཡ། འདི་དང་འདི་ལ་འགལ་ཟླ་ཏག་ཏག་གསུངས་བཞག་པ་ཞིག་ཡོད་རེད། ཨ་ནི་མ་ཡིན་པ་གཉིས་གསུངས་ཡོང་དུས། ད་འགལ་འདུ་མང་པོ་ཅིག་ཚིག་འགལ་འདུ་མང་པོ་ཅིག་རེད། དོན་འགལ་འདུ་མང་པོ་ཅིག་མཐོང་ཡོང་དུས་ཨ་ནི། ང་ཚོ་ཉམས་ལེན་བྱེད་མཁན་ཅིག་ཡིན་ན། ཨ་ནི་ཉམས་ལེན་འགོ་བཙུགས་ཤེས་ཀྱི་མི་འདུག་ཨ། ཨ་ནི་འགྲིག་ག་དེ་ག་རེ་མ་འགྲིག་པ་དེ་ག་རེ་ལ་ལྷག་ཡོད་རེད། ད་འདི་ལ་ཕན་གྱི་ཡོད་ད། འགྲིག་པ་དེ་ག་རེ་མ་འགྲིག་པ་དེ་ག་རེ་ལ་ལྷག་མ་རོགས། ཁོ་གཞུང་གི་འགལ་འདུ་འདི་ག་ཚང་མ་གཙང་མ་ཅིག་བཟོས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནི་རེད། བླ་མ་རྩ་ཆེན་པོ་གིས་གསུངས་ནི་རེད། ད་དེ་མ་ཡིན་པ་གསུངས་ཤིག་ཕ་གི་མ་ཡིན་པ་གསུངས་ཤིག་ད་ང་ག་རེ་ཉམས་ལེན་བྱེད་དགོས་རེད། ངས་ག་པར་ལག་པ་འཆང་དགོས་རེད་རོ། ད་འདིའི་མགོ་འཐོམ་བསྡད་ཡོད་རེད། ང་ཚོས་ད་ལྟ་ཞིབ་ཚགས་པོ་ཞིག་འདི་སྐྱོར་བ་ནས་ཞིག་དོན་དག་ལ། དེ་ནས་ཅིག་ཡང་ཡིད་ཆེས་དད་པ་གཅིག་སྒང་ལ་འགྲོ་བ་ཡིན་ན། གཞུང་འདྲ་མ་འདྲ་ཀློག་ནས་དེ་འདྲས་ཅིག་མགོ་འཐོམ་ནས་འདི་ནས་མིན་པ་ཡིད་ཆེས་དད་པ་གཅིག་སྒང་ལ་འགྲོ་བ་ཡིན་ན་ཡང་ང་ཚོ་རྒྱུ་ཅིག་མ་སྙིང་པོ་ག་རེ་ལེན་ཐུབ་ཐུབ་ཅིག་འོ་ནས་འགྲིག་གི་ཡོད་ད། འོ་ད་ག་འདྲ་དེ་རེད། འོ་དེ་འདྲས་ཀྱི་དོགས་གཅོད་ཅིག་འདུག་ཨ། འོ་དེ་ཁྱེད་རང་ཚོ་དགོངས་པ་བཞེས་དང་། མ་རིག་པ་ལ་རྟེན་འབྲེལ་ལ་གི་གཞུང་གཞན་དག་དང་སྤྱི་ཡོངས་གཞུང་ནས་བཤད་ནས་འགྲིག་གི་ཡོད་མ་རེད། ཨ་ནི་རྗེ་རིན་པོ་ཆེ་དེ་མ་རིག་པ་གསུང་དགོས་རྒྱུ་མཚན་ག་རེ། རྟེན་ཅིང་འབྲེལ་བར་འབྱུང་གསུང་རྒྱུ་མཚན་ག་རེ། ཨ་འདི་ཁྱེད་རང་ཚོའི་ཧོམ་ཝོརཀ་ཡིན། ཨ་ནི་ཡང་དེ་འདྲ་རྗེས་མ་ལ་ཡང་ཅིག་བསྐྱར་དུ་ཅིག་བྱས་ན། དེ་རེད། ཨ་ནི་ད་མ་གཞི་དྲི་བ་དེ་ནི་འགོ་ཚུགས། ཨ་ནི་དྲི་བ་དེ་ལ་ཡང་ད་ད་ལྟ་འདི་ནང་ལ་ཡོད་ན་རེད། ཁ་སང་ང་ཚོ་ཨ་ནི་རྗེ་རྣམ་ཐར་མང་དུ་ཅན་གྱི་དྲི་བ་དེ་ནི་བྱེད་ཡ་རག་ཡོད་མ་རེད། དེ་ངས་ཁ་སང་འདི་ལ་དེ་ནས་དྲི་བ་ཡོད་ནའི་འགྲིག་གི་འདུག་ད་ལྟ་དེ་ནས་དྲི་བ་ཡོད་ནའི་འགྲིག་གི་འདུག་འོ་དེ་སྐོར་བྱས་ན། ལགས་སོ། དགེ་བཤེས་ལགས་ཐུགས་རྗེ་གནང་། དུས་རྒྱུན་ནང་བཞིན་ལྷན་རྒྱས་ཚོ་དྲི་བ་ཡོད་པ་ནས་ང་ལ་ཡང་དྲི་བ་ཡོད་ཞེས་ལན་བཏང་གནང་རོགས། ང་ལན་ཞུ་བར་དགའ་བའི་གོ་རིམ་ཞིག་ལས་གོ་སྐབས་ཕུལ་ཡིན། དགེ་བཤེས་ལགས་ད་ཁོ་རང་ཚོ་ང་དེ་ལན་ཡོད་ཟེར་གསུང་ཞུ་བ་ལ་ང་དྲི་བ་ཅིག་ཡོང་གི་ཡོད། མགྱོགས་པོ་མགྱོགས་པོ་ག་རེ་དྲི་བ་གསུངས་སོང་། གཞན་པ་ཚོ་གོ་སྐབས་ཕུལ། དེ་ན་ཟེར་ན་ང་ཚོ་མང་པོ་ཞིག་ན་གང་ཞིག་གང་ཞིག་ལ་ཐ་སྙད་མང་པོ་བེད་སྤྱོད་གནང་འདུག་དེ་གང་ཞིག་དེ་ཁོ་རང་ཁོ་རང་ཚིགས་བཅད་ལ་དཔག་པའི་གོ་ལོག་པ་ལོག་པ་གོ་དགོས་རེད་ཞེས་བྱ་དགོས་རེད། ང་ཚོ་འདི་ནང་ལ་ཡོད་པ་ག་ས། ལེགས་བཤད་ལྗོན་དབང་ནང་ཅི་ཅི་སུ་གང་སྤྱི་སྒྲ་རེད། ཅི་ཅི་སུ་གང་ལ་སྤྱི་སྒྲ་རེད། ག་བ་ཡིན་ནའི་གོ་ཆོག་ཡོད་ད། བ། ད་གོ་སྟངས་འདི་ག་འདྲ་གོ་ཁོ་རང་ཀོན་ཊེག་གི་ཚིག་འདི་ལྟར། ད་ད་ལྟ་འདི་གང་ཞིག་གཟིགས་ཤིང་གསུངས་པ་ཡིན་ལ་གང་ཞིག་འདི་འདི་ལ་གོ་དགོས་འདུག་ག་ས། རྟེན་འབྲེལ་ལ་གོ་དགོས་འདུག་ད་འདི་རྟེན་འབྲེལ་ལ་གོ་དགོས་པ་དེ་ག་འདྲ་ལབ་ན། གཟིགས་ཤིང་གསུངས་པ་ལ་ཚིག་འདི་མིང་འདི་རེད། འོ་བྱས་ན་གང་ཞིག་གང་ལ་དེ་སྤྱི་སྒྲ་རེད། ཅི་ཅི་སུ་གང་སྤྱི་སྒྲ་དེ་ལ་སྤྱི་སྒྲ་རེད། ད་འདི་སོ་སོ་སོ་གི་ཚིག་དང་འབྲེལ་བ་ཡོད་པའི་ཐོག་ནས་ད་མ་འདྲ་གོ་རྒྱུ་ཡོད། ད་ཅི་འདི་ཡོད་ས་ཚིགས་བཅད་གཉིས་པ་དེ་ལ་ཡང་གང་ཞིག་མཐོང་བས་དེ་ལྡོག་པ་ལ་ཞེས་པ། ང་དང་པོ་ག་རེ་ང་སེམས་པ་ལ་ག་རེ་འཁོར་ཟེར་ན། འཇིག་རྟེན་འདི་ང་ཚོ་རྒུད་པ་ཆགས་ཡ་འདི་གི་གཙོ་བོ་དེ་ནི་མ་རིག་པ་རེད། རྒུད་པ་ཆགས་ཡ་གི་རྩ་བ་མ་རིག་པ་མཐོང་བ་ཡིན་པ་སོང་ཙང་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པ་ལ་ཨེ་འདྲ་ཞིག་ང་དང་པོ་ཨེ་འདྲ་ཞིག་གོ་སོང་། གང་ཞིག་ལ་དེ་དགེ་བཤེས་ལགས་གསུངས་པ་གང་ཞིག་འདི། དགེ་བཤེས་ལགས་གསུངས་པ་ལས་གང་ཞིག་འདི་གི་རྟེན་འབྲེལ་འདི་ཨ་ནི་འདི་གི་ལྡོག་པ་ཡིན་པ་གཟིགས་པའི་ཚེ་ལ་རྟེན་འབྲེལ་གསུངས་པ་རེད་ཟེར་ཞིག་གོ་སོང་། ཚིག་གཉིས་པ་འདི་ལ་ཡིན་པས། ཚིག་གཉིས་པ་འདི། ཚིག་གཉིས་པ་འདི་གང་ཞིག་མཐོང་བ་དེ་ལྡོག་པ་གསུངས་ཡིན། གང་ཞིག་མཐོང་བ་ཡིན་ན། གཅིག་འདི་རྟེན་འབྲེལ་འདི་གི་མ་རིག་པ་ལྡོག་ཡས་ཀྱི་རྩ་བ་དེ་ཡིན་པ་གཟིགས་པ་སོང་ཙང་འདི་གསུངས་རེད་ཟེར་ཡ་དང་། ང་གོ་ཡ་ཡ་མ་རིག་པ་གི་རྒུད་པ་འདི་གི་རྩ་བ་མ་རིག་པ་ཡིན་པ་མཐོང་ཙང་ནི་འདིའི་རྩ་བ་ཞིག་རྟེན་འབྲེལ་གསུངས་རེད་ཟེར་འདི་རུ་རེད། གང་ཞིག་འདི་རྟེན་འབྲེལ་གོ་བ་ཚིག་གཉིས་པ་དེ་ནས་གང་ཞིག་འདི་རྟེན་འབྲེལ་གོ་དགོས་འདུག་ད་གང་ཞིག་མཐོང་སོང་ན་ཨ་ནི་མ་རིག་པ་དེ་ལྡོག་གི་རེད། ག་རེ་མཐོང་སོང་ན་མ་རིག་པ་ལྡོག་གི་ལབ་ན་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་དེ་མཐོང་སོང་ན་མ་རིག་པ་ལྡོག་གི་རེད་ཟེར་ལ། ཨ་ལས། ངའི་སེམས་པ་གང་ཞིག་ལ་འདི་ག་ནས་རྒུད་པ་འདི་གི་རྩ་བ་མ་རིག་པ་ཡིན་པ་དེ་ལས་གང་ཞིག་འདི་གཟིགས་པས། རྒུད་པའི་རྩ་བ་མ་རིག་པ་ཡིན་པ་མཐོང་བ་སོང་ཙང་ཨ་ནི་འདི་ལྡོག་པ་ཞིག་ལ་རྟེན་འབྲེལ། ཨ་ལས་གང་ཞིག་ལ་མ་རིག་པ་ལ་ཡར་སྦྱར་རེད། མ་རིག་པ་གི་རྒུད་པའི་རྩ་བ་མ་རིག་པ་ཡིན་པ་འདི་རེད་བྱ་ཞིག་ངས་འདི་བསམ་སོང་། འདི་ལ་ཁོ་ཚིག་ཁོ་རང་ལ་ག་ཚོད་གསལ་པོ་ཞིག་སླེབས་འདུག་འདི་ལ་འཇིག་རྟེན་རྒུད་པ་ཇི་སྙེད་པ་འདིའི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་ལ་དེ་དེ་ལྡོག་པ་ལ་དེ་འདུག་སོ་སོ་དེ་མ་རིག་པར་བཞག་པ། གང་ཞིག་མཐོང་བ་དེ་མ་རིག་པར་བཞག་ན། མ་རིག་པ་མཐོང་ཙང་མ་རིག་པ་ལྡོག་རེད་ལབ་འགྲིག་མ་རེད། དེ་ལྡོག་པ་དེ། མ་རིག་པ་དེ་གི་རྒུད་པའི་གི་རྩ་བ་ཡིན་པ་ལ་བཞག་ན་གང་ཞིག་ལ། གང་ཞིག་ལ་དེ་གཞི་གཅིག་ཏུ་འཛིན་དགོས་རེད། མ་རིག་པ་རྒུད་པའི་རྩ་བ་ཡིན་པ་དེ་ཁོ་བྱ་བ་ཅིག་སྐད་ཤེས་ཀྱི་འདུག་ཁོ་ནའུན་ཅིག་གི་སྐད་ཆ་བཤད་མི་འདུག་མ་རིག་པ་རྒུད་པའི་རྩ་བ་ཡིན་པ་ལ་དེ། ད་གང་ཅི་སུ་ལ་སུ་རེད་ལབ་དུས། ང་ཚོ་གང་ཟག་མང་པོ་ཅིག་གི་ཤི་རེད། ད་སུ་རེད་ལབ་དུས་གང་ཟག་ཅིག་གོ་འགྲོ་བ་ད། རེད་བ། སུ་རེད་ལབ་དུས་རྡོ་དང་རི་བྲག་དེ་འདྲ་སྒུག་མ་རེད་བ། ཁོ་གཞི་གཅིག་གོ་འགྲོ་བ། འོ་འདི་ནས་ཤེས་ཀྱི་ནི། ད་ལྟ་ཁྱེད་རང་འདི་ལ་སྐད་ཆ་གཉིས་འདུག་མ་རིག་པའི་ཨ་ནི་རྩ་བ་བྱས་ནས་རྒུད་པ་བྱུང་ཙང་ལབ་ཡ་འདི་གང་ག་བཞག་ན་འགྲིག་ཡོད་མ་རེད། ཨ་ནི་ཚིག་རྗེས་མ་དེ་དང་འབྲེལ་བ་གི་དེ་ལབ་ཡ་འདི་དང་། གང་ཞིག་མཐོང་བས་དེ་ལྡོག་པ་ལ་དེ་འདི་དེ་འབྲེལ་བ་དགོས་རེད། ག་རེ་གང་ཞིག་མཐོང་བས་དེ་ནི་མ་རིག་པའི་རྒུད་པ་ཀུན་གྱི་རྩ་བ་དེ་མཐོང་བ་ཡིན་ཙང་མ་རིག་པ་ལྡོག་པ་རེད་ལབ་ཐུབ་ཡ་དགོས་རེད་ལ། མ་རིག་ག་ཁྱེད་རང་གང་ཞིག་དེ་ནི་མ་རིག་པའི་རྒུད་པ་ཀུན་གྱི་རྩ་བ་ཡིན་པ་མཐོང་བ་དེ་བྱས་ན། མ་རིག་པ་དེ་རྒུད་པ་ཀུན་གྱི་རྩ་བ་ཡིན་པ་མཐོང་ཙང་མ་རིག་པ་ལྡོག་ལབ་དགོས་རེད། ལའོ། མ་རིག་པ་དེ་རྒུད་པའི་གི་རྩ་བ་ཡིན་པ་གཟིགས་པ་སོང་ཙང་མ་རིག་པ་ལྡོག་པའི་ཆེད་དུ་རྟེན་ཅིང་འབྲེལ་བར་འབྱུང་སོང་། མ་རིག་ལྡོག་པའི་ཕྱིར་དུ། གང་ཞིག་མཐོང་བས་དེ་ལྡོག་པ་དེ་ལྡོག་པ་ལ་ནི་ཐག་ཆོད་དོ། ཨ་ལས་རེད། ད་ང་ཐ་མ་ཚིག་ཐ་མ་དེ་ཞིག་ལ། དེ་དང་དེ་ལྡོག་པ་ལ་དེ་འོ་དེ་སྐྱོ་ད་མཐོང་ཡ་དེ་རྟེན་འབྲེལ་རང་མཐོང་དགོས། རྟེན་འབྲེལ་རང་ནི་མཐོང་པ་དེ་དེ་རེད། ད་ལྟ་སྣང་སྟོང་ཟུང་འཇུག་གི་རྟེན་འབྲེལ་དེ་བཞག་འདུག་ག་ལགས། དེ་ནས་ཀམ་བཀྲ་ཤིས་ལགས་དྲི་བ་ཞིག་གསུངས་དང་། ཀམ་བཀྲ་ཤིས་ལགས། དགོངས་དག་དང་པོ་ཁྱེད་ལས་དབང་ཕྱུག་ལྷ་མོ་ལགས་ལན་གནང་བྱ། དབང་ཕྱུག་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། དབང་ཕྱུག་ལྷ་མོ་ལགས་དྲི་བ་གནང་རོགས་གནང་། དེ་རྗེས་ལ་ཀམ་བཀྲ་ཤིས་ལགས་ཕུལ་ཡིན། དགེ་བཤེས་ལགས་དང་གོ་ས་ལགས་བཀྲ་ཤིས་བདེ་ལེགས། ད་ལྟ་གོ་ས་ལགས་ཀྱིས་ད་དེ་ཕུང་པོ་ལྔ་ཡི་ཡུ་ཊུབ་ནང་ལ་བཅུག་བྱས་མི་མང་པོས་གཟིགས་མཁན་ཅིག་ད་ལྟ་བྱུང་ཤག་ད་འདི་ཚོ་ཐུགས་ཕན་གསོས་ཡོད་ཀྱི་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་ང་ལ་འདི་ད་ལྟ་ཁ་སང་སྔོན་མ་དེ་ལ་དྲི་བ་ཁ་ཤས་ཅིག་ཡོད་པས། དྲི་བ་ཐུང་ཐུང་ཅིག་ཡོད་པས། ད་འདི་དང་པོ་དྲི་བ་གཅིག་ཞུ་ཡིན། ཨ་ནི་རྗེས་ལ་ཡང་ སློབ་ཕྲུག་ཚོ་ཡི་ད་ལྟ་དྲི་བ་དེ་མེད་ན་ག་མེད་ན་དུས་སྐབས་དེ་དུས་ཚོད་ལྷག་སོང་ན་ང་ལ་གོ་སྐབས་གནང་གནང་ཞུ་ཡིན། ལགས་སོ། ད་འདི་ནང་ལ་ད་ལྟ་དེ་དབེན་ས་སྙན་བརྒྱུད་ཟེར་ད་གསུངས་ན་ད་དབེན་ས་སྙན་བརྒྱུད་ཟེར་མཁན་དེ་ག་འདྲ་ད་ཡིན་ན་དེ་གཅིག་དེ་འགྲེལ་བཤད་འབུལ་ཞིག་དང་ཨ་ནི་ད་འདི་དབེན་ས་སྙན་བརྒྱུད་ཀྱི་ད་ལྟ་དེ། ད་ཚིག་དེ་ད་དངོས་གྲུབ་ཀུན་འབྱུང་བདེ་བ་ཅན་མི་བཞག་ཟེར་ན་ད་དྲུག་རྐང་པ་ལྔ་དང་དྲུག་དང་དེ་ཚོ་ཅིག་ད་ད་དེ་ཀ་ཕ་སྣོན་དེ་བྱས་པ་ཡིན་ན་ཡང་བླ་མ་ག་འདྲ་འདྲ་དེ་ཅིག་ད་ད་དེ་ཁ་ཕ་སྣོན་བྱས་པ་དེ་གང་ལོ་རྒྱུས་ཨ་ཡོད་ཟེར་ཅིག་དང་ད་ད་རྩ་བའི་ད་ད་དེ་ད་ད་དེ། ད་རྐང་པ་བཞི་དག་ག་ལ་ད་ལྟ་རྐང་པ་ལྔ་དྲུག་བསྣན་པ་དེ་ལ་བསྣན་པ་དེ་དེ་བཟོ་བཅོས་རྒྱག་པ་འདྲ་ཅིག་ལ་འགྲོ་གི་ཡོད་མ་རེད། དེ་ག་འདྲ་འདྲ་ཅིག་རེད་ཟེར་དེ་ཅིག་ག་དེ་ད་ལྟ་དེ་ཏོག་ཙམ་ཅིག་གནད་ལ་ཐེབས་པ་འདྲ་ཅིག་ད་ཤེས་འདོད་འདྲ་ཅིག་བྱུང་སོང་དེ་བྱས་ན། ལགས་སོ་ལགས། ད་དབེན་ས་སྙན་བརྒྱུད་ལབ་དེ་གཙོ་བོ་འདི་ཡིན་ཟེར་ག་སོང་། ད་གཙོ་བརྒྱུད་ས་དེ་རྗེ་རིན་པོ་ཆེ་ནས་མར་ད་བཀའ་གདམས་ཀྱི་ད་རྗེ་རིན་པོ་ཆེ་ནས་མར་བརྒྱུད་པ་རེད། ད་དེ་ནས་མར་གཉིས་བཞག་བརྒྱུད་པ་གཉིས། ད་གཅིག་དེ་དབེན་ས་སྙན་བརྒྱུད། དབེན་ས་སྙན་བརྒྱུད་དེ་ད་རྟོགས་ལྡན་འཇམ་དཔལ་རྒྱ་མཚོ། རྟོགས་ལྡན་འཇམ་དཔལ་རྒྱ་མཚོ་ནས་ད་རྗེ་རིན་པོ་ཆེ་གིས་མར་སྤྱི་ཡོངས་ཀྱི་ཉམས་ལེན་འདྲ་པོ་ཅིག་གསུངས་ཡོང་དུས། མི་སོ་སོའི་གོ་ཡ་ལ་ཁག་ཁག་གོ་འདུག་ལ། ཨ་ནི་དེ་ལ་བརྟེན་ནས་ཉམས་ལེན་ཁག་ཁག་ཆགས་འདུག་ལ། བྱས་ཙང་འདི་ཞུ་དུས་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ནས་མར་ད་ངས་འདི་འགྲེལ་བཤད་རྒྱས་ཤིང་རྒྱས་པ་ད་ང་ད་ལྟ་ཞུ་ཡ་མི་འདུག་འདི་ཏག་ཏག་ཞིག་དྲན་གྱི་མི་འདུག་ག་འདི་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ནས་མར་བརྒྱུད་པའི་གི་བརྒྱུད་པ་དེ་ལ་ཡ་དབེན་ས་སྙན་བརྒྱུད་ཞུ་གི་ཡོད་རེད། དེ་ན་དགའ་ལྡན་ལྷ་བརྒྱ་མ་དེ་དང་བླ་མ་མཆོད་པ་གཉིས་དེ་བརྒྱུད་པ་གཉིས་རེད། དབེན་ས་སྙན་བརྒྱུད་དེ་ཕལ་ཆེར། བླ་མ་མཆོད་པ་དེ་ཡིན་ས་རེད། ད་ལྟ་ང་དགེ་ལུགས་པ་ཞིག་ཡིན་མཆོད་པ་ཞིག་ཡིན་ད། འདི་ག་ས་བླ་མ་མཆོད་པ་ད་པཎ་ཆེན་ག་ས་འདི་མ་བྱས་ནས་པཎ་ཆེན་འདུག་སེ་མར་བརྒྱུད་ནས་ཡོང་བསྡད་པ་དེ། ད་གང་ལྟར་རྟོགས་ལྡན་འཇམ་དཔལ་རྒྱ་མཚོ་རེད། ད་དེ་གཉིས་བླ་མ་མཆོད་པ་དང་དགའ་ལྡན་ལྷ་བརྒྱ་གཉིས་དེ་དབེན་ས་སྙན་བརྒྱུད་དེ་བརྒྱུད་པ་གཉིས་བརྩི་གི་ཡོད་རེད། གཅིག་དེ་དབེན་ས་སྙན་བརྒྱུད་རེད། བླ་མའི་རྣལ་འབྱོར། བླ་མའི་རྣལ་འབྱོར་སྒྲུབ་སྟངས་དེ། ཁོ་རང་ནས་མར་བརྒྱུད་པ་དེ་རེད་བ། དེ་བྱེད་དུས། དེ་གཅིག་རེད། ཨ་ནི་ཞིབ་ཚགས་པོ་ད་ང་ལས་ཕན་ཐོགས་སོང་། ཨ་ནི་ཞིབ་ཚགས་པོ་ང་རང་ཡང་བསྐྱར་ཀློག་འདོན་བྱས་ཡོང་དུས་དེ་ཞབས་ནས་རེད་འདུག་ད་ཁོ་ད་ཡུན་རིང་པོ་སྐད་ཆ་རེད་བ། ཁོ་དྲན་པ་བརྗེད་འདུག་ད། ད་ཉམས་ལེན་བྱེད་ཀྱི་མེད་པའི་རྟགས་གསལ་པོ་རེད་ད། བརྒྱུད་པ་ག་བ་ཡིན་མིན་ཧ་མ་གོ་ཡ་ཡིན་དུས། ཉམས་ལེན་བྱེད་མཁན་ཚོས་ཚོགས་ཞིང་དེ་ག་དེ་མར་སྒོམ་རྒྱག་ཡ་དང་བརྒྱུད་པ་དེ་ག་དེ་ཕར་ཐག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 ་བཤད་ཡ་ཡོད་རེད། ཉམས་ལེན་བྱེད་མཁན་ཚོ་དངོས་གནས་ཡོད་རེད་ད། བརྒྱུད་པའི་བླ་མ་ཚོ་ལ་ཡ་གཅིག་ག་དུས་ནས་བསམ་བློ་གཏོང་བསྡད་འོང་ལ། ད་གང་ལྟར་གང་ཡིན་ན་འགྲིག་གི་འདུག་ད་དེ་ཡག་པོ་བྱུང་སོང་། ང་རྗེས་མ་ཀློག་ཆོག་ཨ་ནི་གང་ལྟར་རྟོགས་ལྡན་འཇམ་དཔལ་རྒྱ་མཚོ་མར་བརྒྱུད་པ་དེ་རེད། ཨ་ནི་དངོས་གྲུབ་འདི་སྣོན་པ་བརྒྱབ་པ་འདི་བཟོ་བཅོས་བརྒྱབ་པ་རང་། བཟོ་བཅོས་བརྒྱབ་སྤྱི་བཏང་ད་མང་ཆེ་དེ་གཞུང་གཅིག་བཞག་ནས་གཞུང་འདི་ལས་ཚིག་སྣོན་པ་བརྒྱབ་ཡོང་དུས་བཟོ་བཅོས་བརྒྱབ་པ་ལབ་དགོས་རེད། དཔེར་ན་ང་ཚོས་བྱང་ཆུབ་སེམས་མཆོག་རིན་པོ་ཆེ་འདོན་ཚར་བའི་རྗེས་ལ་ཡང་འདི་རྐུབ་སྟེགས་ག་རེ་བྱུང་ཡོད་རེད། སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ཨ་ནི་བྱང་ཆུབ་ག་ས་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་དང་། སེམས་ཅན་ཚང་མ་གང་ལ་སོགས་ཞུ་བ་དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་ལབ་ཚིག་འདི་བྱུང་ཡོད་རེད། འདི་ཚིག་འདི་མགོན་པོ་ཀླུ་སྒྲུབ་ཀྱི་ཚིག་བྱས་མ་གིའི་བསྟན་འགྱུར་ནང་ཡོད་རེད། ད་དེང་སང་ང་ཚོས་ག་རེ་བྱེད་ཀྱི་ཡོད་རེད། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ལབ་ཡོད་ད། ད་འདི་ང་ཚོ་སྐྱེས་བུ་དམ་པ་གཅིག་གིས་སྣོན་པ་བརྒྱབ་པ་ཡིན་པ་ཐག་ཆོད་རེད་བ། སྐྱེས་བུ་དམ་པ་གཅིག་གིས་སྣོན་པ་བརྒྱབ་པ་ཡིན། ཚིག་ཁོ་རང་རང་ལ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ཡོད་རེད། ཨ་ནི་ཕ་མ་སྣོན་པ་བཅུག་ཡ་འདི་ད་འདི་བཟོ་བཅོས་རྒྱག་རེད་ད། བཟོ་བཅོས་བརྒྱབ་པ་འདི་ཡང་དོན་ལ་གནས་ཀྱི་འདུག་གནས་ཀྱི་མི་འདུག་འདི་ལྟ་བ། བཟོ་བཅོས་བརྒྱབ་པ་དེ་ལ་ཡང་སོ་སོ་གི་ད་ག་ཁུངས་ལུང་རྩ་བ་ཉིད་ནས་མེད་པའི་བཟོ་བཅོས་རྒྱག་ཡ་ཅིག་ཡོད་རེད། ད་ཁུངས་དང་རྒྱུ་མཚན་དང་གཅིག་ཁོ་ཏག་ཏག་ཅིག་གནས་པའི་ཐོག་ནས་བཟོ་བཅོས་རྒྱག་ཐུབ་ན་འདི་འགྲིག་གི་འདུག་ཨ། བྱས་ན་འདི་ནང་བཞིན་བྱས་ནས་ཕ་མ་སེམས་ཅན་ཐམས་ཅད་ལ་ཕ་མ་ལ་སྣོན་པ་རྒྱག་ཡོང་དུས་བསམ་བློ་བཏང་སྟངས་ལ་ཡ། འགྲོ་བ་སེམས་ཅན་ཐམས་ཅད་དེ་རང་གི་ཕ་མ་ཡིན་པ་ཤེས་པའི་ཐོག་ནས་རང་གི་དེ་བསམ་བློ་བཏང་སྟངས་ལ་ཡ་ཕན་ཐོགས་ཞེ་དྲག་ཡོད་ཙང་ཕ་མ་ལ་སྣོན་པ་རྒྱག་ཡོང་དུས། འདི་བཟོ་བཅོས་རྒྱག་པ་དེ་རྒྱུ་མཚན་འདུག་ཡ། དེ་འདྲའི་གི་བཟོ་བཅོས་རྒྱག་པ་ནི་འགྲིག་གི་ཡོད་རེད། དེ་ནང་བཞིན་བྱས་ནས་ད་ལྟ་རྗེ་བཙུན་རེད་མདའ་བ་དང་དཔེར་ན་རྗེ་བཙུན་རེད་མདའ་བའི་དང་པོ་རྗེ་རིན་པོ་ཆེ་གིས་ཡ་རྗེ་བཙུན་རེད་མདའ་བ་ལ་བསྟོད་པ་ཕུལ་བ་དེ་ལ་ཡ་རྗེ་བཙུན་རེད་མདའ་བས་བཟོ་བཅོས་རྒྱབ་བྱས་མར་གནང་སོང་། དེ་ཡང་བཟོ་བཅོས་རྒྱབ་པ་ཞིག་རེད། དེ་ཏག་ཏག་ཞིག་གནས་པ་རེད། ད་དབེན་ས་སྙན་བརྒྱུད་ཡོད་ལ་ཁོ་རང་ཚོ་གི་འདི་སྒང་ལ་ཡང་རྗེ་འབུམ་མ་ལུས་འཇོམས་མཛད་གསང་བའི་བདག་ལབ་ནས་སྣོན་པ་བརྒྱབ་པ་དེ་བཟོ་བཅོས་བརྒྱབ་པ་རེད་དེ། དོན་ལ་གནས་པ་དེ་ག་རེ་རེད་ལབ་ན་ད་ལྟ་མདོ་རྒྱུད་མང་པོ་ཅིག་ནས་རྗེ་རིན་པོ་ཆེ་དེ་རིགས་གསུམ་གཅིག་བསྡུས་ཀྱི་སྐད་ཆ་བཤད་ཡོད་རེད། རིགས་གསུམ་གཅིག་བསྡུས་ལབ་དུས་རིགས་གསུམ་དེ་ཡོང་དུས་སྤྱན་རས་གཟིགས་འཇམ་པའི་དབྱངས་ཕྱག་ན་རྡོ་རྗེ་རེད་བ། རིགས་གསུམ་མགོན་པོ་ཟེར་ལབ་ཀྱི་ང་ཚོ་རིགས་གསུམ་མགོན་པོ། ཚེ་ལྷ་རྣམ་གསུམ་རིགས་གསུམ་མགོན་པོ་ལབ་དེ་འདྲ་གསུམ་གསུམ་མང་པོ་བརྩི་ཡ་རེད་བ། ད་འདིའི་རིགས་གསུམ་མགོན་པོ་དེ་འཇམ་པའི་དབྱངས་བྱས་སྤྱན་རས་གཟིགས་བྱས་ཕྱག་ན་རྡོ་རྗེ་ཁོ་རང་ཚོ་གསུམ་དེ་ཡོད་རེད་བ། རིགས་གསུམ་གཅིག་བསྡུས། རྗེ་རིན་པོ་ཆེ་དེ་རིགས་གསུམ་གཅིག་བསྡུས་ཀྱི་ནུས་པ་ཡོད་པ་འདྲ་བོ་ཅིག་བརྩི་གི་ཡོད་རེད། དེའི་ཆ་ནས་བྱས་ཡོང་དུས་རྗེ་འབུམ་མ་ལུས་འཇོམས་མཛད་གསང་བའི་བདག་ལབ་ན་ཏག་ཏག་ཅིག་རེད་འདུག་ཡོད་རེད། གཅིག་དེ་རེད། གཉིས་ནས་ད་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན། ད་སྤྱིར་བཏང་ཁོ་རང་གསང་བདག་གི་རྣམ་སྤྲུལ་ཅིག་གསུངས། རྗེ་རིན་པོ་ཆེ་ཁོ་རང་གསང་བདག་ལ་གཟིགས་པ་རེད། ཁོ་རང་གིས་རྗེ་རིན་པོ་ཆེ་སྤྱན་རས་གཟིགས་ལ་གཟིགས་པ་རེད། འདི་ནང་བཞིན་བྱས་ནས་རྗེ་རིན་པོ་ཆེ་ཡང་གསང་བདག་གི་ངོ་བོ་ལ་གཟིགས་མཁན་འདི་འདྲའི་སློབ་མ་འདི་འདྲའི་བྱུང་ཡོད་རེད། ཨ་ནི་ཡོངས་གྲགས་ལ་ཡང་རྗེ་རིན་པོ་ཆེ་རིགས་གསུམ་གཅིག་བསྡུས་ཡིན་ལབ་དེ་ད་རྗེ་རིན་པོ་ཆེ་གི་རྗེས་འཇུག་པ་སྐྱེས་བུ་སྐྱེས་ཆེན་དམ་པ་ཚོ་གིས་གཅིག་གྲགས་ཅན་གསུང་གི་ཡོད་རེད། དེ་རིགས་གསུམ་གཅིག་བསྡུས་ཡིན་ན་རྗེ་རིན་པོ་ཆེ་ཕྱག་ན་རྡོ་རྗེ་གི་ངོ་བོ་ཡིན་ཟེར་ཆོག་གི་རེད་བ། ཕྱག་ན་རྡོ་རྗེ་ངོ་བོ་ཡིན་ཟེར་དུས་རྗེ་འབུམ་མ་ལུས་འཇོམས་མཛད་གསང་བའི་བདག་ལབ་དེ་སྣོན་པ་རྒྱག་ཡ་དེ་ཏག་ཏག་ཆགས་ཡོད། བཟོ་བཅོས་རྒྱག་ཡ་དེ་ཏག་ཏག་ཆགས་ཡོད། འོ་དེ་འདྲའི་རིགས་ཡོང་གི་འདུག་ཨ། ལགས་སེ། ལགས་ལགས། དེ་ད་ལྟ་དེ་སྣོན་པ་རྒྱག་དེ་ད་ལྟ་ད་བླ་མ་སུས་རྒྱབ་མ་རྒྱབ་ད་འདི་ཞིབ་ཕྲ་གང་ཡང་ཡོད་ཀྱི་མ་རེད་ལ། བླ་མ་དེ་ད་དབེན་ས་སྙན་བརྒྱུད་ལབ་ཡོང་དུས་རྟོགས་ལྡན་འཇམ་དཔལ་རྒྱ་མཚོ་མར་བརྒྱུད་ནས་ཡོང་པ་རེད་དེ་ད་ཁོ་ན་སོ་ལྟ་དེ་ང་ལ་ཡང་མེད་གོ་ན། ཨང་གལ་ཆེ་ལ་ཐུགས་རྗེ་ཆེ་གནང་། ལགས་ལགས། དབང་ཕྱུག་བླ་མ་ཐུགས་རྗེ་ཆེ་གནང་། ནས་ཀམ་བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། ཀམ་བཀྲ་ཤིས་ལགས་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། དགེ་བཤེས་ལགས། ང་ད་རེས་འདི་ནས་ང་ད་ལྟ་རྟེན་འབྲེལ་བསྟོད་པ་འདི་དགེ་བཤེས་ལགས་འདི་འདྲ་བཤད་བྱས་ཞིབ་ཕྲ་འགྲེལ་བཤད་བསྐྱོན་པ་འདི་དཔེ་ཕན་ཐོགས་པོ་འདུག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ལགས། འདི་འདྲ་ག་ཚོད་ད་ལྟ་ཞིབ་ཚགས་བྱུང་ན་དུས་ཚོད་ཀྱི་ཡག་འདུག་ཐུགས་རྗེ་ཆེ་གནང་། ཨ་ནི་ང་འདི་བཀའ་འདྲི་འདི་ད་ལྟ་ད་རེས་འདི་སྐོར་ལ་ཞུ་ཡས་སྐལ་མི་འདུག་ཁ་སང་སྔོན་མ་ད་ལྟ་ཕུང་པོ་སྐོར་དེ་བཀའ་འདྲི་ཞུ་ཡས་ཡིན་ལགས། ད་འདི་ཁ་སང་དང་པོ་ནི་ཞེ་དྲག་ཞེ་དྲག་གོ་མ་ཚོད་ཅིག་ཆགས་ཤག་ད་ད་ལྟ་ག་ལེ་ག་ལེ་ཕ་གི་ད་ལྟ་ཡུ་ཊུབ་དེ་གཅིག་ནས་ཨ་ནི་དགེ་བཤེས་ལགས་བྲིས་བྱས་གནང་བཞག་པ་འདི་མར་གཅིག་ཀློག་བྱེད་དུས་ཏོག་ཙམ་ཏོག་ཙམ་མགོ་ཚོས་མཁན་འདྲ་པོ་བྱེད་ཀྱི་འདུག་ཡིན་ན་ད་དུང་མང་པོ་ཞུ་རྒྱུ་མགོ་ཚོས་མི་འདུག་ད་ད་ལྟ་ང་སྐབས་སུ་བབ་པ་བཀའ་འདྲི་ཞུ་ཡས་གཅིག་ལ་ཡ་འདི། གཟུགས་ཀྱི་ཕུང་པོ་འདིའི་ནང་ལ་འདི་ཚོ་ལ་གསུམ་པ་དེ་ལ། དམིགས་པ་ལ་བརྟེན་དུ་མེད་པ་མ་ཟད། རེག་ཐོགས་ཀྱང་མེད་པ། ཆོས་ཀྱི་སྐྱེ་མཆེད་པའི་གཟུགས་ལྔ་ཞེས་འདུག་ལ། དེ་གཟུགས་ལྔ་དེ་ག་རེ་རེད་དེ་འདྲའི་བལྟས་དུས་ཚིག་མཛོད་ནང་ནས། འདུས་པ་ལས་གྱུར་པའི་གཟུགས་དང་མངོན་པར་སྐབས་ཡོད་པའི་གཟུགས། ཡང་དག་པར་བླངས་པ་ལས་བྱུང་བའི་གཟུགས། ཀུན་བརྟགས་པའི་གཟུགས། དབང་གྱུར་པའི་གཟུགས་ཏེ་ལྔའོ། གྲངས་ཀ་འདི་འདི་འདྲ་ཞིག་རེད། ཡིན་ན་དོན་དག་ནི་བཅས་དྲུག་ཡིན་ན་འདི་དགེ་བཤེས་ལགས་གཅིག་རོབ་རོབ་ཅིག་བཀའ་གནང་ཡས་བྱུང་ན་ཕན་ཐོགས་ཡིན་ས་རེད་ཞུ་ཡས་ཡིན། ལགས། ད་ཁ་སང་ཉི་མ་འདི་གཅིག་པ་གཅིག་རྐྱང་ཅིག་དབང་ཕྱུག་བླ་མ་ལགས་ཀྱིས་ད་ག་རང་བྲིས་གནང་སོང་། ཆོས་ཀྱི་སྐྱེ་མཆེད་པའི་གཟུགས་འདི་ངེད་ཀྱིས་འདི་སྒྲ་བཤད་དང་སྦྲགས་ནས་འགྲེལ་བཤད་རྒྱག་ངེད་ཀྱིས་འདི་བྱུང་མ་སོང་ཞུས་པ་ཡིན། དེ་ནས་འདི་ཞུས་པ་ས། འདུས་པ་ལས་གྱུར་པའི་གཟུགས་དེ་ག་རེ་རེད། མངོན་པར་སྐབས་ཡོད་པའི་གཟུགས་དེ་ག་རེ་རེད། ཡང་དག་པར་བླངས་པ་ལས་གྱུར་པའི་གཟུགས་དེ་ག་རེ་རེད། འདི་ག་དེ་ཅིག་ཞུས་པ་རེད། ད་དེ་བསྐྱར་དུ་ཞུས་པ་ཡིན་ན། འདུས་པ་ལས་གྱུར་པའི་གཟུགས་ལ་དེ། ང་ཚོ་འདི་རེད་ད། མིག་གི་སྤྱོད་ཡུལ་དུ་མ་གྱུར་པའི་རྡུལ་ཕྲན་ཕྲ་མོ་དེ་གས་ཡོད་རེད་བ། དེ་གས་དེ་འདུས་པ་ལས་གྱུར་པའི་གཟུགས་བྱས། མངོན་པར་སྐབས་ཡོད་པའི་གཟུགས་ལ་དེ་ད་དེ། བར་གྱི་སྣང་བ་སྐྱ་སེང་བ། ཁོ། ནམ་མཁའ། སྤྱིར་བཏང་ནམ་མཁའ་དེ་ལ་ཡ་ཐོགས་རེག་མེད་པ་རེད། ནམ་མཁའ་ཡང་ང་ཚོ་མིག་གིས་མཐོང་ལ་དེ་འདྲའི་གང་ཡང་ཡོད་མ་རེད། ད་ང་ཚོས་སྟོང་ཆ་ཞིག་མཐོང་བསྡད་ཡ་དེ་ལ་ཡ་བར་གྱི་སྣང་བ་སྐྱ་སེང་བ་ལ་ཡོད། ད་དེ་ང་ཚོ་གཟུགས་ནང་བཞིན་གཟུགས་ཅན་རགས་པ་རང་ཡིན་པའི་གི་ཅིག་ལབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཆོས་ཀྱི་སྐྱེ་མཆེད་རེད། ད་ ད་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ལབ་དུས་སྤྱིར་བཏང་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ལབ་དུས་ང་ཚོ་དབང་པོ་ལྔ་ཡི་སྤྱོད་ཡུལ་དུ་གྱུར་མ་ཐུབ་མཁན་ཡིད་ཤེས་ཁོ་ནའི་གི་ཡུལ་དུ་གྱུར་མཁན་ཅིག་ལ་ཡང་ཆོས་ཀྱི་སྐྱེ་མཆེད་པའི་གཟུགས་ལབ་རེད་བ། ཡིད་ཀྱི་ཤེས་པའི་ཁོ་ནའི་གི་ཡིད་བྱེད་དགོས་ཡ་དེ་ལ། ན་མངོན་པ་སྐབས་ཡོད་པའི་གཟུགས་དེ་བར་གྱི་སྣང་བ་སྐྱ་སེང་པོ་དེ་ག་ལ་བ་རེད་ད། བར་གྱི་སྣང་བ་སྐྱ་སེང་པོ་ཁོ་རང་རང་ད་དབང་པོའི་སྤྱོད་ཡུལ་དུ་འགྱུར་གྱི་འདུག་ཨ། ད་དེ་ག་ཚོད་ཞུ་ཞུ་བྱས་བྱས་ས་ཞིང་། ད་དེ་གི་དེ། ནམ་མཁའ་དེ་ནམ་མཁའ་ཁོ་རང་ད་གཟུགས་མ་རེད། ཡིད་ཤེས་ཀྱི་ཁོ་ནའི་སྤྱོད་ཡུལ་དུ་གྱུར་པ་དེ། ད་ཡང་འདི་ཅེས་སུ་ཧོ་ལ་ཧོ་ལ། ད་ཡང་དག་པར་སྣང་བ་ལ་འཇུག་པའི་གཟུགས་དེ། ཡང་དག་པར་སྣང་བ་ལ་འཇུག་པའི་གཟུགས་དེ་ང་ཚོ་སྡོམ་པ་དང་ནི་ཆགས་ཡོད་རེད། དཔེར་ན་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ནའི་རེད། ཅིག་སོ་ཐར་གྱི་སྡོམ་པ་ཡིན་ནའི་རེད། ཅིག་གི་སྔགས་ཀྱི་སྡོམ་པ་ཡིན་ནའི་སྡོམ་པ་དེ་གའི་དེ་ཡང་དག་པར་སྣང་བ་ལ་འཇུག་པའི་གཟུགས། དེ། ད་དེའི་ཐོག་ལ་ཡང་ག་ཚོད་ཅིག་མདོའི་ནང་ལ་བཀའ་མོལ་མང་པོ་གནང་གི་ཡོད་རེད། དེ་སྡོམ་པ་དེ་ཡང་དག་པར་སྣང་བ་དེ་སྤྱིར་བཏང་ང་ཚོ་གི་མིག་མངོན་སུམ་དུ་མཐོང་རྒྱུ་གཟུགས་ཅན་རགས་པ་དེ་འདྲའི་གང་ཡང་མ་རེད། ལྷག་པར་ཡང་དག་པར་སྣང་བ་ལ་འཇུག་པའི་གཟུགས་ལབ་དུས་ཁོ་འབྲེལ་བ་ཡོད་ས་དེ་ལུས་ངག་གི་ལུས་དང་ངག་གི་ཀུན་སྤྱོད་དང་འབྲེལ་བ་ཡོད་རེད་བ། དཔེར་ན་སྡོམ་པ་ལབ་དུས་ངག་གི་མི་དགེ་བ་ངག་གི་དཔེ་མི་དགེ་བ་མི་བྱེད་པ། ལུས་ཀྱི་མི་དགེ་བ་མི་བྱེད་པ་དེ། རྫུན་མི་སྨྲ་བ་དེ་བ། མི་མ་བསད་པ་དེ་སྡོམ་པ་དེ་བ། བྱས་ཙང་དེ་ལུས་ངག་དང་འབྲེལ་བ་ཡོད་པའི་ཆ་ནས་ཁོ་ཅིག་གཟུགས་ཀྱི་ཁོངས་གཏོགས་འདྲ་པོ་བཞག་ཡིན་ནའི་ང་ཚོ་མིག་གིས་མཐོང་བསྡད་པའི་གཟུགས་མ་རེད། ཅིག་དེ་འདྲ་རེད། ད་སྡོམ་པ་དེ་གི་གཟུགས་དེ་བྱས། ད་ཀུན་བརྟགས་པའི་གཟུགས། ཀུན་བརྟགས་པའི་གཟུགས་དེ་གའི་དེ། ཨ་ཡོ་ཡ། མ་གཞི་ད་རྣམ་པར་རིག་བྱེད་མ་ཡིན་པའི། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལ་དང་ད་གྲུབ་མཐའ་སོ་སོའི་ཀུན་བརྟགས། དཔེར་ན་བྱེ་བྲག་སྨྲ་བའི་ཀུན་བརྟགས་པའི་གཟུགས་འདྲ་པོ་ག་རེ་ཡོད་ལབ་ན་ང་ཚོ་འདི་ཡོད་རེད་བ། ག་ས། ད་གིན་ཡང་མ་ཞུས་ཡིན་པ། ལུས་ཀྱི་ནང་ལ་ཡང་ལུས་མི་འདྲ་བ་གསུམ་བཞག་ཡིན། རྣམ་སྨིན་གྱིས་བསྐྱེད་པའི་ལུས་གཅིག་ཡང་ག་ས་རྣམ་པར་རིག་བྱེད་ཀྱི་ལུས་གཅིག་ཨ་ནི་ཡང་གཅིག་ཟས་དང་དེ་འདྲའི་ཕྱིའི་གི་ཟས་ལ་བརྟེན་ནས་ལུས་རྒྱས་པའི་གི་ལུས་གཅིག་ལུས་གསུམ་བཞག་ཡོད་རེད། ད་དེ་གི་དེ་གཟུགས་བཞག་ཡོད་རེད། བྱས་ཙང་རྣམ་པར་རིག་བྱེད་ཀྱི་གཟུགས་དེ་དཔེར་ན་གྲུབ་མཐའ་གོང་མ་ཚོས་ནི་རྣམ་པར་རིག་བྱེད་ལབ་རེད། དཔེར་ན་ལུས་འདུག་བྱས་ནས་ལག་པ་གཡུག་པ་དང་མགོ་འགུལ་སྐྱོད་བཏང་བ་དེ་ག་དེ་རྣམ་པར་རིག་བྱེད་རེད། དཔེར་ན་བསམ་བློའི་ནང་ལ་ཡ་གཅིག་ཡང་རྡོ་གཅིག་གཞུ་དགོས་བསམ་བྱས་ལག་པས་རྡོ་གཅིག་ཡར་ཀྱང་གཞུས་སོང་ན་རྣམ་པ་ག་རེ་རིག་གི་འདུག་ན་རྡོ་གཞུས་པ་དེ་ཁོ་རང་བསམ་བློའི་ནང་ལ་ཡ་རྡོ་གཞུ་འདོད་ཡོད་པ་གི་རྣམ་པ་དེ་རིག་ཡོང་དུས་རྣམ་པར་རིག་བྱེད་ཀྱི་གཟུགས་ལབ་ཀྱི་རེད། དེ་འདྲའི་རྡོ་གཞུ་ཡས་ཀྱི་རྣམ་པར་རིག་བྱེད་དེ་ང་ཚོ་རྣམ་སྨིན་གྱི་གཟུགས་ལས་ལོག་སྟེ་པའི་གཟུགས་ཅིག་ཡིན་ལབ་ཡོད་རེད། འོ་འདི་གི་དེ་ད་ཀུན་བརྟགས་པའི་གཟུགས་ཁོངས་སུ་མེད་རེད། ད་དབང་འབྱོར་བའི་གཟུགས་ལབ་དེ་དང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས། ད་རྣམ་པར་རིག་བྱེད་ཀྱི་གཟུགས་དེ་འདྲའི་ཅིག་འདུག་ད་རྣམ་པར་རིག་བྱེད་མ་ཡིན་པའི་གཟུགས། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལབ་དུས་གཟུགས་ཡིན་པ་གང་ཞིག་ལ་ཡ་ཨ་ནི་ཁོ་རང་གི་འདི་ལ་བརྟེན་པའི་ནང་གི་ཀུན་སྤྱོད་དེ་དཔོག་མ་ཐུབ་མཁན་གྱི་གཟུགས་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལ་བཞག་གི་ཡོད་རེད། ད་དེ་བྱེ་བྲག་སྨྲ་བ་བྱས་ན་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ག་རེ་བཞག་པ་རེད་ལབ་ན། ང་ཚོ་ད་ལུས་ངག་གི་སྡོམ་པ་དེ་གའི་རིགས་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ཡིན་ལབ་ཡོད། འོ་དེ་འདྲའི་འདྲ་པོ་ཅིག་ད་དེའི་གཟུགས་དེ་ཡིད་ཤེས་ཀྱི་ཁོ་ནའི་ཡུལ་དུ་གྱུར་པའི་གཟུགས་ཡིན་པ་ཅིག་ལ་ཡང་ཡིན་ཚུལ་ངོས་འཛིན་བྱས་མེད་ལ། ད་མངོན་པ་སྐབས་ཡོད་པའི་གཟུགས་དེ་ངས་ད་ནི་གསལ་པོ་ཞུ་ཐུབ་མ་སོང་ངས། འོ་ལ། ལགས་སོ། ཐུགས་རྗེ་ཆེ་གནང་དགེ་བཤེས་ལགས། ལགས་སོ་ལགས་སོ། སྐམ་དུ་ཞུ་བྱས་ན། འདི་དགེ་བཤེས་ལགས་ལྷན་རྒྱས་གཞན་པ་དུ་ཐུག་ཡོད། དགེ་བཤེས་ལགས་ཐུག་ཡོད་པ་ན་དབང་ཕྱུག་བླ་མ་ལགས་ཐུག་ཡོད། ལགས་སོ་ལགས་རེད། དབང་ཕྱུག་བླ་མ་ལགས་གསུང་རོགས་གནང་། དབང་ཕྱུག་བླ་མ་ལགས་ཐུག་གི་གནང་རོགས་གནང་། དགེ་བཤེས་ལགས་ང་འདི་རྗེ་ཙོང་ཁ་པ་ཆེན་པོ་ད་ལྟ་ཏོག་གཅིག་གཅིག་ག་ཚོད་རེད། ད་དེ་སྟོང་ཉིད་མ་རྟོགས་སྔོན་ལ་ད་གཅིག་དེ་ཁོ་རང་ནས་ད་ལྟ་དེ་ད་དགོངས་པ་ལ་ད་གཅིག་དེ་ལྟ་བ་དེ་ག་ཚོད་རེད། ཁས་ལེན་ཅི་ཡང་མེད་མཁན་གང་དུ་ཡང་གཟུང་དུ་མི་ཉན་པ་ཟེར་གྱི་ དེ་ལྟ་བ་ཡོད་རེད་བ། ད་དེ་ཁས་ལེན་ཅི་ཡང་མེད་པ་ཟེར་ནས་ད་སྔོན་མ་ང་ཚོས་ད་ལྟ་དེ་ལམ་གཙོ་རྣམ་གསུམ་ཁྲིད་དུས་ཙམ་པ་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་ཕྲ་བའི་གོ་བ་གཉིས་ཟེར་ནས་ཅིག་ཡོད་པ། ལགས་ལགས་ལགས། འདི་ཡི་གི་ཁས་ལེན་དེ་ད་ལྟ་དེ་དཔེ་བཞག་ན་སངས་རྒྱས་དང་ད་ལས་དང་རྒྱུ་འབྲས་དང་ཟེར་དུས་ད་མེད་པ་ཟེར་གྱི་དེ་ད་འདི་ནང་ལ་ཅིག་སླེབས་ཡོད་རེད། ཡང་འདི་ག་འདྲས་རེད་ཟེར་ཡ་ཅིག་དང་ཨ་ནི་རང་འདི། ད་རྗེ་རིན་པོ་ཆེ་ད་ལྟ་འདི་ད་ལྟ་བ་རྟོགས་བྱས་སྟོང་ཉིད་རྟོགས་བྱས་ད་འདི་རེད། དེ་རྗེས་ལ་ད་ནི་དགག་ཚིག་མཚམས་འཛིན། དགག་བྱ་དགག་ཚིག་མཚམས་འཛིན་ཟེར་གྱི་ད་ལྟ་དགག་བྱ་དེ་ད་བདག་མེད་པའི་ད་དེ་ཅིག་དེ་ལ་དེ་གོ་གི་ཡོད་འདྲ་བ་བསམ་གྱི་འདུག་ཨ་ནི་ད་ལྟ་འདི་མཚན་འཛིན་གྱི་དམིགས་གཏད་ཐམས་ཅད་ཞིག་པ་ཟེར་གྱི་ད་འདི་མཚན་འཛིན་གྱི་དམིགས་གཏད་ཐམས་ཅད་ཞིག་པ་ཟེར་གྱི་དང་། ཨ་ནི་དེ་ཁོ་ན་ཉིད་ཀྱི་དངོས་ལ་མཐའ་གཞན་དུ། མཐའ་གཞན་དུ་དོགས་པའི་དོན་རྟོགས་ཆོད་པ་ཟེར། ད་འདི་ཚོ་དེ་ག་འདྲ་ག་ཅིག་ཡིན་ན་ད་དེ་བྱེད་པ་གཅིག་གཅིག་ད་གཅིག་གཅིག་དང་གཅིག་ད་གང་སོགས་རེད། ཁོ་རང་ནི་ད་དངོས་མེད་ད་ལྟ་ལྟ་བ་ག་འདྲ་ཡིན་དང་ད་རྗེས་ལ་ཡིན་ད་དེ་ད་ཅིག་ཚད་མཐོ་པོ་ཆགས་ཡིན་ད་དེ་གཅིག་ཀྱང་འདྲ་གོ་ག་རེ་ག་འདྲ་ག་ཅིག་ཆགས་པ་ཡིན་ན་དེ་ཏོག་ཙམ་རེ་ཅིག་རྒྱབ་རེ་ཤེས་འདོད་རེ་བྱུང་སོང་གི་རྗེས་ལ་ཅིག་བཀའ་སློབ་ཅིག་གནང་ན་ཞུ་ཡིན། ད་ལྟ་དེ་ཁྱེད་རང་གསུངས་པ་ནང་བཞིན་སྟོང་པ་ཁས་ལེན་དེ་གོ་བ་གཉིས་ལས་ཁས་ལེན། སྟོང་པ་བཞག་ཡོང་དུས་ཨ་ནི་ལས་འབྲས་ལ་སོགས་པའི་རྣམ་གཞག་གང་ཡང་ཁས་མི་ལེན་པ་གི་སྐད་ཆ་བྱེད་པ་ལ་འདི་དང་རེད། སྟོང་པ་ཁས་ལེན་དེ་གོ་བ་ལ་དེ་ཁས་ལེན་མེད་ལ་དེ་ཅི་ཡང་ཡིད་ལ་མེད་ལ་དེ། དེང་སང་ཡིན་ན་ང་ཚོ་འདི་Zen Buddhist ཟེར་གི་འདི་སྒོམ་བསྡད་དེ་ཚོ། ཁོ་རང་ཚོས་ག་རེ་གསུང་གི་ཡོད་རེད་ལབ་ན། ང་རང་ཚོ་གི་སྟོང་པ་ཉིད་རྟོགས་ཡོང་དུས་ག་རེ། རིགས་པའི་དཔྱད་པ་མང་པོ་བྱས་ནས། རིགས་པའི་དཔྱད་པ་བྱས་དེ་ནས་བསམ་བློ་བཏང་ཡང་བསམ་བློ་བཏང་ཡང་བསམ་བློ་བཏང་། སྟོང་པ་ཉིད་དང་ནི་ག་ལེ་ག་ལེ་བདེན་འཛིན་ག་ཚོད་སྟོང་པ་ཉིད་ཤུགས་ཆེ་འགྲོ་བ་བདེན་འཛིན་ཤུགས་ཆུང་འགྲོ་བའི་སྐད་བཤད་ཀྱི་ཡོད་ལ། ཁོ་རང་ཚོས་འདི་གསུང་གི་ཡོད་རེད། འདི་ཆོ་མེད་པ་རེད། དཔེར་ན་ཁྱེད་རང་གི་ལག་པ་ལ་ཚེར་མ་ཞིག་ཟུག་ཡོད་ན། ཚེར་མ་གལ་ཆེ་ཤོས་ག་རེ་རེད་ན། ན་གི་འདུག་ན་ཚེར་མ་དེ་མར་བཏོན་ཡ་དེ་རེད། ཟེར་ན་ཁྱེད་རང་ད་ལྟ་སྟོང་པ་ཉིད་རྟོགས་ཡ་ལ་ཡ་རིགས་པ་མང་པོ་བཏང་ནས་བསམ་བཏང་བསྡད་དེ་ག་རེ་ལབ་ན། ཚེར་མ་ངས་ག་འདྲས་བཏོན་དགོས་ཡོད་ན་བསམ་པའི་བསམ་བཏང་སྟེ་ཚེར་མ་ཟུག་གི་དེ་མར་མ་བཏོན་པ་དེ་ཚེར་མ་དེ་ག་འདྲས་བཏོན་དགོས་ཡོད་ན་བསམ་པའི་བསམ་བློ་བཏང་བསྡད་པ་འདྲ་བོ་རེད། འདི་གི་ཚེར་མ་གི་ན་ཟུག་ཆག་ཡ་ཁོ་རང་ཡོད་མ་རེད་གསུངས་ཡོད་རེད། འདི་ད་བདེན་འཛིན་སྤང་ཐུབ་ཡ་ཁོ་རང་ཡོད་མ་གསུངས་པ་རེད། ད་དོན་དག་ལ་ག་རེ་ན་ཚེར་མ་དེ་མར་བཏོན་པ་དང་གཅིག་པ་དེ་ག་རེ་རེད་ལབ་ན། ཁོ་རེ་དོགས་ཐམས་ཅད་ཕར་བཀག་རྟོག་དཔྱོད་ཅི་ཡང་མེད་པ། བསམ་བློ་ཁྱོན་ནས་མ་བཏང་བ། ཡུལ་གང་ཡང་མེད་པ། ད་འདི་རེད་བ། ད་ཁས་ལེན་མེད་པ་ཅི་ཡང་མེད་པ་ལ། ཡུལ་གང་ཡང་མེད་པ། རྟོག་དཔྱོད་ཅི་ཡང་མེད་པ། བསམ་བློ་གཅིག་ཀྱང་མ་བཏང་བ་དེ་སོང་ན་བསམ་བློ་ཡག་ག་སྡུག་ག་ཚང་མ་བཀག་བསམ་བློ་ཡག་ག་སྡུག་ག་ཚང་མ་བཀག་ན་བདེན་འཛིན་ལ་སོགས་ཡོང་ས་ཡོད་མ་རེད། ད་ཚེར་མ་བཏོན་པ་དང་གཅིག་པ་རེད་ཟེར་གྱི་ཡོད་པ། དེ་ཉི་མ་བོད་ལ་ཆ་བཞག་ན་ཧ་ཤང་གི་ལྟ་བ་རེད། ཀ་མ་ལ་ཤཱི་ལ་མ་གཞུང་གི་ཧ་ཤང་ལྟ་བ་དེ། འོ་ད་དེ་དང་གཅིག་པ་ཞིག་ཀྱང་རྗེ་རིན་པོ་ཆེའི་དགོངས་པ་དེ་འདྲ་ཞིག་འཁྲུངས་ཡོད་རེད་ཟེར་གྱི་ཡོད་རེད། ད་མི་ཚེ་སྟོང་པ་བསམ་བློ་བཏང་ཡོང་དུས་ཨ་ནི་ཀུན་རྫོབ་ཀྱི་ཆོས་ཐམས་ཅད་བརླག་འགྲོ་ཡ་དེ། དེང་སང་ཡིན་ནའི་མང་པོ་ཅིག་གསུང་གི་ཡོད་རེད། རྗེ་རིན་པོ་ཆེ་ལྟ་བ་མ་འཁྲུངས་སྔོན་ལ་ཡ་འཁྲུངས་ཡ་དེ་དེ་རེད། ད་ད་ལྟ་ལྟ་བ་འཁྲུངས་པའི་རྗེས་ལ་ཡ་ལྟ་བ་ད་ཅིག་ལྟ་བ་དངོས་གནས་ལྟ་བ་ཡང་དག་པ་དེ་འཁྲུངས་པའི་རྗེས་ཀྱི་དགོངས་པ་བཞེས་ཆོས་དེ་ད་གཞུང་ཁ་སང་ཉི་མ་ངས་གཞུང་ནང་ཞུས་པའོ། དེ་ནང་དེ་ཚོའི་ནང་གསུང་ཡ་དེ་ག་ལབ་ན། དཔེ་ཆ་རྫུན་ཅིག་བཤད་ན། སྟོང་པ་བདེན་པར་མེད་ལ་བྱ་བྱེད་འཐད་པ་དེ་རེད་ད། སྟོང་པ་ཡིན་ན་ཡང་ཨ་ནི་ལས་འབྲས་ཀྱི་རྣམ་གཞག་འཐད་པ། སྟོང་པ་ཡིན་ན་ཡང་བྱ་བྱེད་ཀྱི་རྣམ་གཞག་འཐད་པ། དཔེར་ན་ཆུ་དང་མེ་ལ་ཡིན་ཚུལ། ཁོ་རང་གི་གནས་ཚུལ་འདི་སྟོང་པ་རེད། ཡིན་ནའི་ཆུ་ཡིས་སྐོམ་པའི་སྡུག་བསྔལ་སེལ་བ་དང་མེ་ཡིས་ཨ་ནི་ཚ་བའི་ལས་བྱེད་པ་དང་བྱ་བའི་ལས་བྱེད་པ་དེ་གནས་པ། དེ་གཉིས་གཉིས་ཚོགས་འདི་ལྟ་བ་རྙེད་ཚར་བའི་རྗེས་ལ་ཡང་། ད་འདི་ད་དབུ་མའི་ལམ་འདི་རོ་གཅིག་གཅིག་བརླག་སོང་ན་མཐའ་གཅིག་ལ་ལྷུང་ཐུབ་ཡོད་ལ། མཐའ་གཉིས་ཀ་ལ་མ་ལྷུང་ཡག་གི་ལྟ་བ་གཉིས་ཚོགས་དེ་འདྲས་ཅིག་ད་ཡང་དག་པའི་ལྟ་བ་དེ་འདྲས་ཅིག་བཞག་དགོས་རེད། བྱས་ཙང་ད་ཁོ་རང་ཚོ་མང་པོ་ཅིག་ག་རེ་གསུངས་ཡོད་རེད། སྟོང་པ་ཉིད་རྟོགས་ནས་བྱ་བྱེད་འཐད་པ་བཞག་ཡོང་དུས་བྱ་བྱེད་འཐད་པ་ལབ་དུས་བསམ་བློ་འཁོར་ཡོང་དུས། མིང་ཙམ་གྱི་མི་རང་ང་ཚོ་མིང་རྐྱང་བཏགས་ཡོད་ཙམ་གྱི་ཡོད་པ་ལ་ཞོར་མིང་རྐྱང་བཏགས་ཡོད་ཙམ་གྱི་རྣམ་གཞག་ཡོད་པ་ལ་ཟེར་ཡོང་ན། དོན་ལ་སྟོང་པ་ཉིད་དེ་རེད་དེ་ཕ་གི་ཡོད་པ་དེ་དཔེར་ན་མེ་དང་ཆུ་དེ་ཚོ་ཡོད་པ་དེ་མིང་ཙམ་གྱི་དབང་གིས་ཡོད་པ་རེད་ཟེར་ཏེ་བཤད་ཡོང་དུས། དེའི་བསམ་བློའི་ནང་ལ་ཡོད་ན། ཨ་ནི་བདེན་འཛིན་དེ་ཆ་ཚང་བཀག་ཐུབ་མི་འདུག་སྟོང་པ་བསམ་བློ་བཏང་གི་ཡང་བསམ་བློའི་ནང་ལ་ཡང་ལྷག་བསྡད་ཡ་ཅིག་འོ་དེའི་ཕ་གི་མིང་ཙམ་གྱི་འདུག་ཨ་ལ་ཡ་ཅིག་ལྷག་བསྡད་ཡ་ཅིག་ བདེན་འཛིན་ལྷག་བསྡད་ཡ་ཅིག་འདུག་མ་གཏོགས་བདེན་འཛིན་གཙང་མ་བཟོ་ཐུབ་མི་འདུག་བྱས་ཙང་བདེན་འཛིན་གཙང་མ་བཟོ་ཡ་ལ་ཡང་མིང་ཙམ་དེ་བསམ་བཏང་ཡ་མེད། ཚང་མ་ཁོ་འཁྲུལ་སྣང་གི་མིང་པ་ཅན་བཀག་དགོས་སོ། འོ་འདི་གསུང་གི་ཡོད་རེད། ཁ་ཤས་ཀྱིས་བྱ་བྱེད་ལས་བྱ་བྱེད་ཀྱི་རྣམ་གཞག་འཐད་པ་ལ་ཡང་སྟོང་པ་ཉིད་ཡིན་པ་ལ་བྱ་བྱེད་རྣམ་གཞག་འཐད་པ་ལ་དེ་འདྲ་གསུང་གི་ཡོད་རེད་དེ། ད་རྗེ་རིན་པོ་ཆེ་གིས་སྟོང་པ་ཉིད་ཡིན་པ་ལ་བྱ་བྱེད་རྣམ་གཞག་འཐད་པ་ཁུངས་གཏུགས་ས་དེ་ཀླུ་སྒྲུབ་ཡབ་སྲས་ཁོ་རང་ཚོའི་གཞུང་མང་པོ་ཡོད་རེད། གང་ཞིག་རྐྱེན་ལས་སྐྱེས་པ་འདུས་མ་བྱས་དེ་ལས་སྐྱེས་པའི་རང་བཞིན་ཡོད་མ་ཡིན་ལབ་རེད། ད་དེ་གཞུང་མང་པོ་ཡོད་རེད། ཨ་ནི་རྗེ་རིན་པོ་ཆེ་ཁོ་རང་གི་དགོངས་པ་ལས་ལྷག་གི་ལྷག་བཅུག་ན་ད་བདེན་འཛིན་ལྷག་གི་ཡོད་པ་དེ་ཁོ་རང་གི་དགོངས་པ་ལ་ཡོད་རེད། སྟོང་པ་ཉིད་རྟོགས་ལ་དེ་བདེན་འཛིན་གཅིག་ཀྱང་མ་ལྷག་པ་ཞིག་དགོས་རེད་བ། བྱས་ཙང་དཔེར་ན་ང་ཚོ་གཉིད་ཁུག་དེ་འདི་གཉིད་ལམ་འདྲ་མ་འདྲ་བཏང་གི་རེད། གཉིད་སད་ཡོང་དུས། སྔོན་མ་གཉིད་ལམ་བཏང་རྒྱུ་དེ་ལ་བདེན་པ་གི་བློ་ཅིག་སླེབས་ཀྱི་འདུག་གས། གཉིད་ལམ་བཏང་བ་དེ་ནི་གཉིད་ལམ་ནང་ལ་ཡང་སོ་སོ་ལ་གསེར་མང་པོ་ཅིག་རག་ཡོད་ན་གསེར་མང་པོ་དེ་ལ་ཡང་བདེན་པ་གི་བློ་གསེར་བདེན་པ་ཡིན་པའི་བློ་ཅིག་སླེབས་ཀྱི་འདུག་གས། དེ་སྐད་ཆ་ཅིག་ཡོད། བྱས་ཙང་གསེར་དེ་བདེན་པ་ཡིན་པའི་བློ་དེ་སླེབས་བྱུང་ན་སྡུག་ཅག་རེད་བ། ཡིན་ནའི་གཉིད་ལམ་ནང་བཏང་བའི་གསེར་དེ་ཡོད་མ་རེད་ལབ་ཐུབ་མ་རེད། གཉིད་ལམ་བཏང་སོང་ལབ་དགོས་རེད། གཉིད་ལམ་ནང་གསེར་བཏང་སོང་། གཉིད་ལམ་ནང་གསེར་རག་སོང་ལབ་དགོས་རེད། ཡིན་ནའི་འདི་གཉིད་ལམ་ནང་གསེར་བཏང་བའི་གསེར་དེ་བདེན་པ་གང་ལག་པ་གཅིག་གང་བདེན་པ་གཅིག་ཟིན་གཉིད་སད་དུས་དེ་ག་རང་བདེན་པ་ཡིན་པ་དེ་ཐུབ་མི་འདུག་བ། འོ་དེ། ཁོ་མིང་ཙམ་གྱིས་བཞག་པའི་གི་སྐད་ཆ་འདི་བསམ་བློ་ཤུགས་ཆེན་པོ་བཏང་སོང་ན་བདེན་འཛིན་ལྷག་ཡ་ཡོད་མ་རེད། བདེན་འཛིན་ལྷག་གི་ཡོད་མ་རེད། ཡིན་ནའི་ཁོ་རང་བདེན་འཛིན་ལྷག་གི་ཡོད་གསུང་གི་ཡོད་རེད་བ། དེ་བདེན་འཛིན་མ་ལྷག་ཡ་གི་ཆེད་དུ་རྗེ་རིན་པོ་ཆེ་གིས་དང་པོ་ལྟ་བ་གཏན་ལ་ཕབ་དུས་ཡོང་ནས་ཕབ་དུས་ནས་དགག་ཕྱོགས་ནས། བཀག་དགོས་ཡ་དེ་གི་དེ་འགོ་དང་པོ་བཙུགས་བྱས། སྒྲུབ་ཕྱོགས་ནས་འོ་འདི་སྟོང་པ་ཉིད་རེད། འདི་ཅིག་ག་ལབ་དགོས་རེད། སྟོང་པ་ཉིད་ལ་འདི་རེད། བདེན་པར་མེད་པ་ལ་འདི་རེད་ལ་སྒྲུབ་ཕྱོགས་ནས་བསམ་བློ་མ་བཏང་བ་བྱས། དགག་ཕྱོགས་ནས་བཀག་དགོས་ཡ་དེ་གི་དེ་བཀག་ནས་དཔེ་བཞག་པ་ཡིན་ན། དགག་བྱ་གི་བདག་འཛིན་བྱ་ཞིང་དགག་བྱའི་མཚམས་འཛིན་གསུང་ཡ་ཚོ་ལ་ན་དགག་བྱའི་མཚམས་འཛིན་ལ་དེ་བཀག་དགོས་ཡ་དེ་ག་རེ་དང་ག་རེ་བཀག་དགོས་ཡ་རེད། ག་རེ་བཀག་མི་དགོས་ཡ་རེད་ཀྱི་མཚམས་མཚམས་དེ་གསལ་པོ་ཧ་གོ་རེད་གསུང་དགོས་རེད་བ། དཔེར་ན་ང་ཚོས་གང་ཟག་གི་བདག་མེད་བསམ་བློ་བཏང་ཡོང་དུས་གང་ཟག་བཀག་བཞག་ན་འགྲིག་གི་ཡོད་མ་རེད། ད་འདི་མཚམས་མཚམས་ཧ་གོ་ཡོད་མ་རེད། ད་བཀག་དགོས་ཡ་དེ་སྔོན་ལ་ག་ལབ་ན། གང་ཟག་ཁོ་རང་མ་བཀག་པ་བྱས་ང་ཚོའི་རྣམ་རྟོག་ལ་ཡ་གང་ཟག་རང་དབང་གྲུབ་པའི་གི་བསམ་བློ་ཅིག་ཡོད་རེད། ངོས་འཛིན་ཅིག་ཡོད་རེད། འདི་བཀག་དགོས་རེད་གསུངས་ཡོད། དགག་བྱ་འདི་མ་བཀག་འདི་ལ་ངོས་འཛིན་བྱེད་དགོས། འདི་ག་འདྲས་ཅིག་ཏུ་ངོས་འཛིན་བྱེད་དགོས། འདི་ངོས་འཛིན་བྱེད་འདི་བཀག་སོང་ན་ད་བཀག་དགོས་ཡ་རིགས་འདི་གི་ཚང་མ་བཀག་སོང་ན་ཨ་ནི་འདི་ལ་ལྷག་ཡ་ཅིག་ཡོད་མ་རེད། སྒྲུབ་ཕྱོགས་ནས་བསམ་བློ་བཏང་མཁན་འདི་ལ་ལྷག་གི་རེད་གསུངས་ཡོད། དཔེ་བཞག་པ་ཡིན་ན། ས་ཆ་འདི་ནང་ལ་བུམ་པ་མི་འདུག་ཟེར་ལབ་ཡ། ད་དགག་ཕྱོགས་ནས་བསམ་བློ་བཏང་ན་ག་རེ། ས་ཆ་འདི་ལ་བུམ་པ་མེད་ལབ་རེད། ད་བསམ་བློའི་ནང་ག་རེ་བུམ་པ་མེད་པ་ད་ག་རང་བསམ་བློ་འཁོར་གི་རེད་མ་གཏོགས། བུམ་པ་མི་འདུག་དེ་མི་འདུག་བུམ་པ་མི་འདུག་དེ་མེ་ཏོག་འདུག་བུམ་པ་མི་འདུག་དེ་ཁང་པ་འདུག་འདི་སྐད་ཆ་བསམ་བློ་འཁོར་དགོས་ཡ་ཁོ་ན་མི་འདུག་ས་ཆ་འདི་ན་བུམ་པ་མེད་ལབ། ད་གཙང་མ་གཙང་རྐྱང་ཆགས་ཚར། ཐག་ཆོད་ཐག་ཆོད་ཚར། ས་ཆ་འདི་བུམ་པ་མེད་པ་དེ་བསམ་བློའི་ནང་ལ་བུམ་པ་མེད་པ་ད་ག་རང་རེད་མ་གཏོགས་གཞན་དག་ག་བསམ་བཏང་དགོས་མ་རེད་བ། ད་སྒྲུབ་ཕྱོགས་ནས་བསམ་བློ་བཏང་མཁན་ཅིག་ཡོད་རེད། ས་ཕྱོགས་འདི་ན་བུམ་པ་མེད་པ་འདི་བདེན་པ་རེད་འདུག་བསམ་པའི་བསམ་བློ་སླེབས་ཡོད་རེད། སྒྲུབ་ཕྱོགས་ནས་བསམ་བློ་བཏང་ན། ཅི་ན་ས་ཕྱོགས་འདི་ན་བུམ་པ་མེད་པ་འདི་བདེན་པ་རེད་འདུག་བསམ་པའི་བསམ་བློ་སླེབས་ཏེ། བུམ་པ་མེད་པ་འདི་བུམ་པ་འདི་ཕར་བཀག་རེད་དེ་བུམ་པ་མེད་པའི་གི་བདེན་པ་ཅིག་ཡ་བདེན་པར་འཛིན་པ་ཅིག་སླེབས་ཡོང་གི་འདུག་བྱས་ཙང་འདིའི་བསམ་བློ་བཏང་ནས་རྗེ་རིན་པོ་ཆེ་གིས་དགག་ཕྱོགས་ནས་བསམ་བློ་བཏང་བྱས་ལྟ་བ་གཏན་ལ་ཕབ་ཡོང་གི་ཡོད་རེད་བ། བྱས་ཙང་ཤུལ་དུ་ལུས་ཡ་དེ་རྗེ་རིན་པོ་ཆེ་གིས་བཞེད་ཀྱི་ཡོད་མ་རེད། བདེན་འཛིན་ལས་དགོས་ཡ་དེ་རྗེ་རིན་པོ་ཆེ་གིས་དགོངས་པ་བཞེས་ཀྱི་ཡོད་མ་རེད། དེའི་རྒྱུ་མཚན་ག་རེ་ལབ་ན་དགག་ཕྱོགས་ནས་གཙོ་བོ་ཅིག་ཤུགས་ཆེན་གཏན་ལ་ཕབ་དགོས་ཡ་དེ་འདི་རེད། དེ་ནས་བྱ་བྱེད་འཐད་པ་དེ་རྗེ་རིན་པོ་ཆེས་དགོངས་པ་བཞེས་ཀྱི་ཡོད་རེད། བྱ་བྱེད་འཐད་པ་དེ་བཞེས་པ་ཙམ་གྱིས་ཤུལ་དུ་ལུས་པ་གང་ཡང་ཡོད་མ་རེད། གཉིད་སད་ན་བདེན་པར་འཛིན་པ་དེ་ཡིན་མི་འདུག་ཨ། དེ་ཅི་ཙམ་མིང་ཙམ་གྱིས་བཞག་པ་བྱས། ད་རྗེ་རིན་པོ་ཆེ་ལྟ་བ་རྙེད་ཚར་བའི་ཤུལ་ལ་ཡང་དེ་རེད། ད་མཐའ་གཉིས་སུ་མི་ལྷུང་བའི་གི་དབུ་མའི་ལྟ་བ་དེ། སྟོང་པ་ཉིད་བདེན་པར་མེད་ལ་བྱ་བྱེད་ཀྱི་རྣམ་གཞག་འཐད་པ་ལ་དེ་རེད། ད་ཏིང་འཛིན་གྱི་དམིགས་གཏད་ཐམས་ཅད་ཞིག་པ། འདི་ཁ་སང་ང་རང་ཚོ་འདི་ནང་ལས་ལམ་གཙོ་རྣམ་གསུམ་ནས་སླེབས་ཡོད་རེད་བ། ཏིང་འཛིན་གྱི་དམིགས་གཏད་ཐམས་ཅད་ཞིག་པ་ལ་འདི་ཏིང་འཛིན་ལ་འདི་བདེན་འཛིན་རེད། བདེན་པར་འཛིན་པའི་གི་དམིགས་གཏད་ལ་འདི། དམིགས་པ་བདེན་པར་འཛིན་ས་ཅི་ཡང་མེད་པ། ག་འདྲ་ཞིག་མཐོང་སོང་ན་བདེན་པར་མེད་པ་མཐོང་གི་ཡོད། ག་འདྲ་ཞིག་སྣང་སོང་ན་བདེན་པར་མེད་པ་སྣང་གི་ཡོད་པ་འདི་ཏིང་འཛིན་གྱི་དམིགས་གཏད་ཐམས་ཅད་ཞིག་པ་ལ་ཟེར་བ། ཏིང་འཛིན་གྱི་དམིགས་གཏད་ཐམས་ཅད་ཞིག་དེ་ཁོ་ན་ཉིད་ཀྱི་དོན་ལ་མཐའ་གཞན་དུ་ལྡོག་སྒྲོ་འདོགས་ལྷག་པ་མེད། དེ་ཁོ་ན་ཉིད་ཀྱི་དོན་ལ་མཐའ་གཞན་དུ་ལ་དེ་མཐའ་གཞན་ལ་དེ་མཐའ་གཉིས་རེད་བ། མཐའ་གཅིག་དེ་རྟག་མཐའ་རེད། མཐའ་གཅིག་དེ་ཆད་མཐའ་རེད། མཐའ་གཉིས་ཀ་ཕར་བཀག་པའི་གི་སྒྲོ་འདོགས་ཆད་མཐའ་ཡང་མ་ཡིན་པ་རྟག་མཐའ་ཡང་མ་ཡིན་པ་སྒྲོ་འདོགས་ལྷག་མ་མེད་པར་དྲུངས་ཕྱུང་ཡ་ནི་ལྷག་ཡ་དེ་ག་གནས་ལུགས་གཏན་ལ་ཕབ་ཡ་དེ་ག་རེ་ལབ་ན། བདེན་པར་མེད་ལ་བྱ་བྱེད་ཀྱི་རྣམ་གཞག་ འོ་དེ་རེད་གསུངས་ཡོད་ད། ལགས་སོ། ཁྱེད་ལ་ཐུགས་རྗེ་ཆེ་ད། ཁ་ཁ་ཐོ། ལགས་སོ་ལགས། གསུང་གསུང་ཐུགས་རྗེ་གནང་། གཞན་པ་ཨ་ལས་ཨ་སུ་ལ། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པ་ལགས། དགེ་བཤེས་ལགས་ཀྱིས་འདིའི་སྐོར་ཅིག་གསུངས་སོང་། ད་གིན་སྟོན་པའི་ཡོན་ཏན་གསུངས་པའི་སྐབས་ལ་ཨ་ནི་བདུད་བཞི་ཅིག་གསུངས་སོང་། ཨ་ནི་འདི་གསལ་པོ་རང་བྱུང་མ་སོང་། ཨ་ལས་ལགས་སོ། ཐུགས་རྗེ་ཆེ་གནང་། ད་བདུད་བཞི་འདི་ལ་བདུད་བཞི་ཕྲ་བ་དང་རགས་པ་དེ་འདྲའི་བརྩི་གི་ཡོད། ད་བདུད་བཞི་སྤྱི་བཏང་གི་རགས་པའི་དོན་ཇི་ལྟར་འདི་རེད། ཕུང་པོའི་བདུད་ལབ་ན་ང་ཚོ་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་རེད། དེ་ཕུང་པོའི་བདུད་བྱེད་རོ། དེ་ནས་ཉོན་མོངས་པའི་བདུད་ལབ་དེ་ང་ཚོ་ནང་གི་ཉོན་མོངས་དེ་རེད་བྱེད་རོ། ཨ་ནི་འཆི་བདག་གི་བདུད་ལབ་བྱེད་རོ། འཆི་བདག་གི་བདུད་ལབ་དུས་ང་ཚོ་སྐྱེ་འཆི་ཡང་ནས་ཡང་དུ་བྱེད་དགོས། འཁོར་བ་དེ་ནང་ཤི་ནི་མ་འགྲོ་ནས་ཤི། ཨ་ནི་ཤི་བའི་དུས་ཚོད་མ་ཡིན་པར་ཤི། ཨ་ནི་དེ་གཅིག་ཡོད་ལ་འཆི་བདག་གི་བདུད་ལབ་དེ་རེད་ད། སྐྱེ་འཆི་བྱེད་དགོས་རེད། ཨ་ནི་ལྷ་ཡི་བུའི་བདུད་ལབ་དེ། ལྷ་ཡི་བུའི་བདུད་ལབ་དེ་ང་ཚོ་ནམ་རྒྱུན་གདོན་འདྲེ་དང་བདུད་ལབ་དེ་གཅིག་བདུད་ག་ར་དབང་ཕྱུག་ལབ་དེ་བདུད་གཅིག་བདུད་དེ་ཡང་བྱེད་བ། འོ་དེ་གས་དེ་བདུད་སྤྱི་བཏང་གི་བདུད་བཞི་དེ་བཞག་པ་རེད། ན་བཅོམ་ལྡན་འདས་བདུད་བཞི་འདི་ལས་རྒྱལ་ལབ་ན་བཅོམ་ལྡན་འདས་ཟག་བཅས་ཉེར་ལེན་གྱི་ཕུང་པོ་ལས། བཅོམ་ལྡན་འདས་ཀྱི་ཕུང་པོ་དེ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་མ་རེད། དེ་སྡུག་བསྔལ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། བཅོམ་ལྡན་འདས་ཉོན་མོངས་རྩ་བ་ནས་བཅོམ་པ་ཡིན་ཙང་ཉོན་མོངས་པའི་བདུད་དེ་ཡོད་མ་རེད། བདུད་ལས་རྒྱལ་བ་རེད། ཨ་ནི་བཅོམ་ལྡན་འདས་ཁ་ས་སྐྱེ་འཆི་བྱེད་ཡ་ཡོད་མ་རེད། ལས་ཉོན་གྱི་དབང་གིས་རང་དབང་མེད་པར་སྐྱེ་བ་དང་འཆི་བ་དེ་བྱེད་དགོས་ཀྱི་ཡོད་མ་རེད། སྐྱེ་འཆི་གི་བདུད་ལས་རྒྱལ་བ་རེད། ཨ་ནི་དེའི་སྟོབས་ཀྱིས་ཨ་ནི་ཕྱིའི་བདུད་དེ་ཚོ་གི་གནོད་པ་ཐུབ་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་བཅོམ་ལྡན་འདས་གཟུགས་པོ་དཀའ་ཐུབ་བྱེད་ཡོང་དུས་གནོད་པ་སྐྱེལ་མཁན་མང་པོ་ཡོད། གནོད་པ་ཐུབ་མེད་བ། དེ་ཕྱིའི་བདུད་ཀྱི་གནོད་པ་སྐྱེལ་ཐུབ་མ་འདི་ལས་རྒྱལ་བ་རེད། བྱས་ཙང་ཕྱི་དང་བྱས་ན་བདུད་བཞི་ལས་རྒྱལ་བ་དེ་དེ་རེད། ལགས་སོ། ཐུགས་རྗེ་གནང་། ལགས་སོ། རེད། ཨ་ནི་ང་ཚོ་འདི་འདྲའི་ཅིག་བཞག་པ་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་བའི་རྒྱུ། སྐྱེ་བ་རྣམས་མེད་པ་རྣམས། གོང་ནས་གོང་དུ་འཕེལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྐྱེ་བའི་འབྱུང་བ་འདི་ཉིད་བདག་གིས། ས་དེ་ཐུགས་བསྐྱེད་དཔག་ཏུ་བརྟན་གྱུར་ཅིག། ཡངས་པའི་ཡུལ་གྲུ་ཇི་ཙམ་གངས་ལྗོངས་འདིར། ཉོན་མོངས་དུག་གི་རབ་འབྱམས་འབྱུང་ཞིང་། འགྲོ་རྣམས་ཆོས་འབྱོར་བདེ་སྐྱིད་སོགས། ཕུན་ཚོགས་དཔལ་འབྱོར་ལེགས་ཚོགས་རྒྱས་གྱུར་ཅིག། དམ་པའི་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལགས་སོ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས་ཡོད། དེ་ནས་རྗེས་མ་མཇལ་ཡོང་། ལགས་སོ། ལྷན་རྒྱས་ཚོ། ཨ་ནི་ད་ལྟ་ང་ཚོའི་གི་བི་ཌི་ཡོ་རི་ཀོར་ཌིང་གི་ཡུ་ཊུབ་ནང་བླུགས་ཡས་དེ་དཔེ་ཅན་མང་པོ་ཞིག་ཐུགས་ཕན་གསོས་ཡོད་ས་རེད། བྱས་ཙང་ང་ཚོ་འདི་གང་མགྱོགས་མགྱོགས་ཅིག་བླུགས་ཡས་ཐབས་ཤེས་བྱེད་ཀྱི་ཡིན་ཞེས་མར་སྙན་སེང་ཞུ་བསམ་སོང་། ཨ་ནི་ཚང་མ་ལོ་འདི་ག་རྗེས་མའི་རེས་གཟའ་ཉི་མ་མཇལ་ཆོག་བཀྲ་ཤིས་བདེ་ལེགས།